ལགས་སོ། ཨ་ནི་ཆ་ཆེན་ནང་བཞིན་བྱས་རོགས། ཨ་ནི་ཐོག་མ་དེ་ཨ་ནི་ང་ཚོས་ཅིག་གྲུབ་མཐའི་གི་དེ་ད་ལྟ་མར་འགྲོ་ཡས་བྱས། ཁ་སང་ང་ཚོ་ད་ལྟ་སེམས་ཙམ་པའི་ལུགས་དེ་འགྲོ་བཞིན་པ་རེད་བ། ཨ་ནི་དེ་ནས་འདི་བྱས་ནས་ཨ་ནི་དབུ་མ་འཇུག་པའི་གི་བགྲོ་གླེང་འདི་བྱས་དེ་རེད། ཨ་ནི་སྤྱིར་བཏང་ད་རྣམ་པ་ལྷན་རྒྱས་ཚོ་མཁྱེན་གྱི་རེད། ཨ་ནི་ང་ཚོའི་དམིགས་ཡུལ་འདི་ད་ཅིག་ད་ངས་བསམ་བློ་བཏང་ཡོང་དུས་དམིགས་ཡུལ་ཕལ་ཆེར་གཉིས་ཆགས་ཀྱི་འདུག་རེད་བ། གཅིག་དེ་གང་ཐུབ་ཐུབ་ཅིག་ཨ་ནི་དགེ་བཤེས་ལགས་ཀྱིས་ཅིག་སློབ་ཁྲིད་གནང་བཞག་པའི་གཞིར་བཟུང་བྱས་ནས་ད་ཅིག་སོ་སོ་གིས་ད་མ་མཐའ་ནས་ཅིག་ལད་མོ་བྱེད་ཐུབ་ཀྱི་འདུག་དང་མི་འདུག་རེད་བ། དགེ་བཤེས་ལགས་གང་གསུངས་པ་དེ་སོ་སོའི་བློ་ལ་ཅིག་གཅིག་པ་གཅིག་རྐྱང་ཅིག་སོ་སོ་གིས་ལད་ཟློས་བྱེད་ཐུབ་ཀྱི་ཡོད་མེད་ཅིག་རེད་བ། དོན་ག་ཚོད་གོ་མིན་ལ་མ་ལྟོས་པར་རེད་བ། གང་ལྟར་ཡང་ནི་གནས་ཚུལ་གང་ཡིན་པ་འདི་ད་ཅིག་ང་ཚོའི་གི་ཅིག་ཇི་མ་ཇི་བཞིན་ཅིག་ལབ་ཐུབ་ཡ་འདི་གནད་འགག་ཆེན་པོ་རེད་དོ། འདི་ཤེས་ཡ་བྱས། ཨ་ནི་དེ་ནས་རིམ་པ་གཉིས་པའི་དབང་དུ་རོ་བཏང་བ་ཡིན་པ་ཡིན་ན། ཨ་ནི་དགེ་བཤེས་ལགས་ཀྱིས་ག་རེ་གསུངས་པ་བཞག་པ་དེ་ཐོག་ལ་ཨ་ནི་ད་སོ་སོ་གི་ཅིག་ཡང་དགོངས་པ་ཅིག་བཞེས་བྱས་རོ། ཨ་ནི་དེའི་རྒྱུ་མཚན་ད་སོ་སོ་གི་རྒྱུ་མཚན་ག་འདྲས་ཅིག་བཞེས་ཀྱི་ཡོད་ན་ཡང་དེ་ལ་རྒྱུ་མཚན་བཀོད་ཐུབ་ཀྱི་ཡོད་དམ་མེད་རོ། ཅིག་གསུངས་བཞག་པ་རེད་ཙམ་ལ་ཅིག་ཨ་ནི་འདོད་བློ་ཁེངས་པ་མ་ཡིན་པ་བྱས་རོ། ཨ་ནི་དཔྱད་པ་བྱས་ཏེ་ལྷག་པར་དུ་ད་དགེ་བཤེས་ལགས་ཀྱིས་ཡང་ནས་ཡང་དུ་ཅིག་བཀའ་སློབ་སྩལ་གནང་གི་ཡོད་རེད་བ། ཅིག་ལྷག་པར་དུ་དེ་ལྟ་བུའི་གི་ལྟ་གྲུབ་ལ་ཨ་ནི་ཅིག་སོ་སོ་རང་གིས་བསམ་བློ་བཏང་བྱས་རེད་བ། སོ་སོ་རང་གི་རྒྱུ་མཚན་དཔྱད་པ་བྱས་རྗེས་ཨ་ནི་ཅིག་ངེས་པ་རྙེད་ཐབས་མ་བྱས་པ་ཡིན་ན། ཨ་ནི་བློ་བཞག་པ་ཙམ་གྱིས་ཨ་ནི་སྤྱིར་བཏང་བག་ཆགས་བཞག་ལ་ཕན་གྱི་རེད་དེ། ཡིན་པ་ཡིན་ན་གོ་བ་གཏིང་ཟབ་ཅིག་རྙེད་ལ་ཡང་ཅིག་དེ་ཙམ་གྱིས་ཨ་ནི་དེ་ཙམ་གྱི་ནུས་པ་ཐོན་ཐུབ་མ་རེད་ཅེས་གསུངས་པ་དང་། ཨ་ནི་གལ་སྲིད་དཔྱད་པ་བྱས་པ་ཡིན་ན་ཨ་ནི་ཡང་ནུས་པ་ཐོན་ཡས་ཀྱི་དགེ་མཚན་ཆེན་པོ་ཡོད་པ་ཅིག་དགེ་བཤེས་ལགས་ཀྱིས་ཡང་ནས་ཡང་གསུངས་གནང་གི་ཡོད་རེད་བ། འདི་སྤྱིར་བཏང་ང་ཚོའི་ཅིག་ནང་ཆོས་ཙམ་མ་ཡིན་པ་རིག་གནས་གཞན་པ་ལ་སྦྱར་བ་ཡིན་ན་ད་ག་རང་གི་ཐོག་ནས་ཅིག་འགྲོ་དགོས་ངེས་རུ་ཆགས་ཀྱི་འདུག་འོ་དེ་འདྲའི་ཅིག་ང་ཚོས་དགོངས་པ་བཞེས་པའི་ཐོག་ནས་རེད་བ། ཨ་ནི་གང་ཐུབ་ཐུབ་ཅིག་ཕྱོགས་གཅིག་ནས་གནས་ཅིག་ག་རེ་ཞུས་པ་དེ་ཡང་ཅིག་དོན་དང་མཐུན་པ་བྱས། གཉིས་པ་ནས་ཡང་ཅིག་སོ་སོའི་དགོངས་ཚུལ་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་འགྲིག་པ་དང་ནོར་བ་དེ་གི་ཞེད་སྣང་དེ་མེད་པའི་ཐོག་ནས་རེད་བ། དེ་སོ་སོའི་དགོངས་ཚུལ་གང་ཡིན་པ་དེ་སོ་སོའི་རྒྱུ་མཚན་ག་རེ་བཀོད་ཐུབ་ཀྱི་འདུག་དེ་ཡང་ཅིག་ང་ཚོ་བགྲོ་གླེང་ལྷུག་པོ་ཅིག་ཆགས་ཡ་གི་ཆེད་དུ་ཨ་ནི་གང་ཐུབ་ཐུབ་ཅིག་གསུང་ཡའི་འབད་བརྩོན་གནང་རོགས་ཅེས་ཞུ་ཡ་ཡིན། འོ་ད་ངས་མང་པོ་ཞུ་མི་དགོས་ཙང་ནས་ཨ་ནི་ཐོག་མ་དེ་ང་ཚོ་ད་ལྟ་སེམས་ཙམ་པའི་ལུགས་དེ་ད་དེ་ནས་མར་མཇུག་བསྡུ་ཡ་ཡིན་རེད་བ། དེ་ངས་ཅིག་ད་ལྟ་སེམས་ཙམ་པའི་ལུགས་དེ་ད་ལྟ་ང་ཚོ་ག་པར་སླེབས་རེད། ངས་ཏན་ཏན་ང་ཚོ་ད་ལྟ་ཡུལ་ཅན་གྱི་འདོད་ཚུལ་དེ་ཕལ་ཆེར་ཚར་སོང་དྲན་གྱི་འདུག་ར། དེ་ནས་ཡུལ་ཅན་ཙམ་ཚིག་མ་རེད། ལམ་གྱི་འདོད་ཚུལ་དེ་ཕལ་ཆེར་ག་ལ་གང་འཚམ་ཞིག་བར་དུ་ཞིག་སླེབས་ཡོད་དྲན་གྱི་འདུག་ར། འབྲས་བུའི་གི་འདོད་ཚུལ་པོ་དེ་སླེབས་ཡོད་ན་ད་འབྲས་བུའི་རྣམ་གཞག་དེ་དྲན་གྱི་ཡོད་ན། ལའང་རབ་དགའ་ལགས། ཁ་སང་ང་ཚོས་འདི་ཡུལ་ལམ་གྱི་རྣམ་གཞག་འདི་དམིགས་པ་དང་ཨ་ནི་སྤང་བྱ། ཨ་ནི་གསུམ་པ་འདི་ག་རེ་ཟ་རྣམ་གཞག་དེ་སྐོར་དེ་རོབ་ཙམ་ཅིག་བཀའ་མོལ་བྱུང་བ་ཡིན་པ་ཡོད། ཨ་ནི་དེ་ནས་ཕར་ཁོ་འཕྲོས་བྱས་ཨ་ནི་གཞན་པའི་སྒང་ལ་ཕྱིན་སོང་ང་ལ། ཨ་ལས་ལགས་སོ། རེད་རེད་རེད། དེ་འདྲ་ཅིག་རེད་རེད། ལམ་གྱི་ཕལ་ཆེར་ལམ་གྱི་རྣམ་གཞག་དེ་ང་ཚོ་ཅིག་རོབ་ཙམ་ཅིག་ཕལ་ཆེར་ཕྱིན་པ་རེད་རོ། ངས་ད་ལྟ་སི་ཀི་རིན་ཤེར་བྱས་ཆོག་ཨོ་དེ། ལམ་གྱི་དམིགས་པ་སྤང་བྱ་ཨ་ནི་ལམ་གྱི་ངོ་བོ་ལ་བྱེད་རོ། གསུམ་པ་ལམ་གྱི་རྣམ་གཞག་ཨོ་དེ་གསུམ་པོ་དེ་ང་ཚོས་རོབ་ཙམ་རོབ་རོབ་ཕྱིན་ཡོད་རེད། ད་སྤྱིར་བཏང་ད་ལམ་ལ་ཡོང་དུས་ང་ཚོ་འདི་སྒང་ལ་ཡང་ཅིག་མུ་མཐུད་ཅིག་བགྲོ་གླེང་ཞུས་ན་མ་འགྲིག་ཡ་ཡོད་མ་རེད། དམིགས་བསལ་གྱི་ལམ་གྱི་དམིགས་པ་དང་སྤང་བྱ་འདི་གནད་འགག་ཆེན་པོ་རུ་ཆགས་ཀྱི་འདུག་སྤྱིར་བཏང་ལམ་གྱི་ངོ་བོ་ལབ་ན་མི་འདུག་རྣམ་གཞག་འདི་གལ་ཆེན་པོ་དེ་རེད་རོ། དེ་འདྲའི་ཅིག་ལམ་ལྔ་གི་རྣམ་གཞག་རེད། ས་བཅུའི་རྣམ་གཞག་ལབ་ཡ་དེ་ཚོ་ཡིན་པ་ནི་གལ་ཆེ་དེ་ང་རང་ཅིག་བསམ་ཚུལ་ལ་ཅིག་ལམ་གྱི་དམིགས་པ་རོ། ལམ་ཉམས་ལེན་བྱས་པ་ཡིན་ན་ག་འདྲའི་ཅིག་ལ་དམིགས་མཁན་ཅིག་དགོས་རེད་ལབ་བྱས། ད་དེ་དགོངས་པ་བཞེས་དང་། ཨ་ནི་ལམ་འདི་ཉམས་སུ་བླངས་པའི་རྐྱེན་གྱིས་ཨ་ནི་རང་རྒྱུད་ཀྱི་སྒྲིབ་པ་ཨ་ནི་སྤང་བྱ་ཡི་རིགས་ག་རེ་མེད་པ་བཟོ་གི་ཡོད་རེད། ཨོ་དེ་ཚོའི་ཐོག་ལ་ཡང་ཅིག་བསམ་བློ་བཏང་དགོས་དེ་གལ་ཆེན་པོ་རེད་དོ། ཨོ་དེ་འདྲའི་ཐོག་ང་ཚོ་ཅིག་རོབ་ཙམ་ཅིག་ངོ་སྤྲོད་འདྲ་ཅིག་ཕྱིན་ཡོད་རེད་བ། ཡང་དེ་སྒང་ལ་མུ་མཐུད་ཅིག་དོགས་འདྲི་ཡོད་ན། ང་ཚོ་དེ་སྒང་འགྲོ་ན་ཡང་ཆོག་གི་འདུག་ཨ་ནི་དེ་མེད་པ་ཡིན་ན་ཨ་ནི་ང་ཚོ་ཅིག་དེ་ནས་མར་ད་ལྟ་འབྲས་བུའི་རྣམ་གཞག་ལབ་བྱས་དེ་ནས་མར་ཅིག་རེད་དོ། ད་འབྲས་བུའི་རྣམ་གཞག་དེ་སྤྱིར་བཏང་གནད་འགག་ཆེན་པོ་དེ་རེད་འདུག་ར། ཨ་ནི་དེ་དགེ་བཤེས་ལགས་ཀྱིས་ཞིབ་ཚགས་པོ་བྱས་ནས་དེ་བཀའ་འདྲི་གནང་ཡོད་རེད་དེ། ཡིན་པ་ཡིན་ན་འདི་ནང་ལ་མང་པོ་ཅིག་ཡང་ད་ཁ་ཤས་དེ་གནད་འགག་ཆེན་པོ་དེ་འདུག་ར། ཅིག་བསམ་བཏང་ས་ཡོད་ཀྱི་འདུག་ཡིན་ན་མང་པོ་ཅིག་ཡང་ག་རེ་ཞུ་དགོས་རེད། ཡང་ གང་དགེ་བཤེས་ལགས་ཀྱིས་ག་རེ་གསུངས་པ་དེ་ད་ག་རང་ང་ཚོའི་ཡིན་པ་ཅིག་བཤད་པའི་ཐོག་ནས་འགྲོ་ཡ་ཅིག་མ་གཏོགས་ཞུ་ཞུ་ཅིག་ཡང་དཔྱད་པ་བྱས་ཡོད་ན་མེད་ན་འདྲ་ཅིག་ང་རང་ཏོག་ཙམ་ཐེ་ཚོམ་འདྲ་ཅིག་འདུག་རེད་བ། འདི་གམ་གྱི་ད་གཅིག་གཅིག་ནས་ཞིབ་ཚགས་པོ་ཅིག་ང་རང་ལྟ་མྱོང་ཡོད་མ་རེད་བ། ཡིན་ན་འདི་ག་ལ་ང་ཚོས་ངོ་སྤྲོད་ཀྱི་ཚུལ་དུ་འགྲོ་བཞག་ན་ཡང་སྐྱོན་མི་འདུག་དྲན་གྱི་འདུག་རེད་བ། འོ་དེ་འདྲས་ད་ངས་བཤད་མང་དྲགས་འདུག་དེ་ནས་རྣམ་པ་ལྷན་རྒྱས་ཚོ་འདི་ག་ལམ་ད་ལྟ་ལམ་ཡིན་ན་རེད། འབྲས་བུའི་རྣམ་གཞག་རེད། ག་རེའི་ཐོག་ལ་ཡིན་ན་དོགས་འདྲི་ཡོད་པ་ཡིན་ན་དེར་བཀོད་གནང་རོགས་བྱེད་རོགས། ད་ལྟ་སེམས་ཙམ་པའི་ལུགས་གཞིར་བཞག་བྱས་ནས་ད་ལྟ་འགྲོ་དང་འགྲོ་བཞིན་པ་རེད་བ། སྤྱིར་བཏང་ད་ལྟ་ང་ཚོ་ལམ་ལམ་ཞུ་ཡོང་དུས་ད་དེ་དངོས་དེ་ཁ་སང་དེ་འདྲ་དེ་བཀའ་མོལ་བྱུང་བ་རེད་དེ། ཡིན་པ་ཡིན་ན་དཔེ་ཆ་ཡིན་ན་ད་ང་ཚོ་ད་དེ་སེམས་ཙམ་པ་འདྲ་ཅིག་ཡིན་པ་ཡིན་ན། ད་སྤྱིར་བཏང་ཐེག་པ་ཆེན་པོའི་གྲུབ་མཐའ་སྨྲ་བ་ཅིག་ཡིན་དུས། ད་སེམས་ཙམ་པའི་གི་མཐར་ཐུག་དམིགས་ཡུལ་དེ་སེམས་ཙམ་པའི་ད་གྲུབ་མཐའ་ད་སྤྱིར་བཏང་སེམས་ཙམ་པའི་གྲུབ་མཐའ་འཛིན་པ་ཙམ་གྱིས་ཐེག་པ་ཆེན་པོའི་ལམ་ལ་ཞུགས་མཁན་གང་ཟག་ཡིན་པ་དེ་ཁྱབ་ཀྱི་མ་རེད་བ། ཡིན་པ་ནི་ཐེག་པ་ཆེན་པོའི་ལམ་ཞུགས་པའི་གང་ཟག་ཡིན་པ་ཡིན་པའི་དབང་དུ་བཏང་བྱས་རེད་བ། དེ་འདྲའི་གང་ཟག་ཅིག་ཡིན་པ་ཡིན་ན། དེ་འདྲའི་གང་ཟག་དེ་གི་དམིགས་ཡུལ་མཐར་ཐུག་དེ་ག་རེ་ཡིན་ན་རེད་བ། ཨ་ནི་དམིགས་ཡུལ་མཐར་ཐུག་དེ་ཐོབ་པ་ལ་ད་ཅིག་དམིགས་ཡུལ་མཐར་ཐུག་ཐོབ་ཡ་ལ་ཡ་དེ་ད་རང་གི་འབྲས་བུ་མཐར་ཐུག་དེ་རེད་བ། འོ་འདི་ཐོབ་པ་ལ་ཨ་ནི་ལམ་ག་འདྲས་ཅིག་ཉམས་སུ་བླང་དགོས་ཡོད་ན་རེད་བ། ཨ་ནི་ལམ་མཚན་ཉིད་ཚང་པ་ཅིག་ག་འདྲས་ཅིག་ལ་བརྩི་གི་ཡོད་ན། ཨ་ནི་ལམ་མཚན་ཉིད་ཚང་པ་ཅིག་ལ་ཞུགས་པ་ཡིན་ན་ཁོ་རང་ལམ་གྱི་དམིགས་པ་ག་འདྲས་ཅིག་བྱེད་དགོས་ཡོད་ན། ཨ་ནི་དེའི་དམིགས་པ་བྱེད་པའི་རྐྱེན་གྱིས་སྤང་བྱ་ག་རེ་སྤང་གི་ཡོད་ན། ད་དེ་འདྲའི་ཐོག་ལ་ཅིག་དགོངས་ཚུལ་གསུང་གི་ཡོད་ན། འོང་ད་རོགས་པ་ལ་ད་ཅིག་ཞུ་ཤེས་ཀྱི་མི་འདུག་འདི་ཚོ། ཨོ་ད་དེ་ད་ངས་ལས་སླ་བོ་ད་ལས་སླ་བོ་མ་ཞུ། ད་ངས་དྲི་བ་རེ་རེ་བཏང་ན་རོགས། ཡང་དྲི་བ་མང་དྲགས་ན་ཡང་ཅིག་དཀའ་ངལ་འདུག་ད་དཔེ་བྱས་ན་ཐེག་པ་ཆེན་པོའི་ལམ་ལ་ཞུགས་པའི་གང་ཟག་ཅིག་ཡིན་ན་རོགས། ད་ཐེག་པ་ཆེན་པོའི་ལམ་ལབ་པ་ཡིན་ན་ཨ་ལས་སྔོན་ལ་ང་ཚོ་ལམ་ལྔའི་རྣམ་གཞག་ཕལ་ཆེར་མཁྱེན་དགོས་ཡོད་ཀྱི་རེད་ར། ཚོགས་ལམ་བྱས། སྦྱོར་ལམ། མཐོང་ལམ། ཨ་ནི་སྒོམ་ལམ། མི་སློབ་ལམ། འདི་ལྔ་པོ་འདི་རེད་བ། འདི་གཅིག་པ་གཅིག་རྐྱང་མ་ཐེག་པ་དམན་པ་ལ་ཡང་སྦྱར་ཡོད་རེད་བ། ཐེག་དམན་གྱི་ལམ་ལྔ་བྱས། ད་ངའི་དྲི་བ་དང་པོ་དེ་འདི་ཡིན་འདི་རེད་བ། ད་ཐེག་པ་ཆེན་པོའི་ལམ་ལ་ཞུགས་མཁན་གང་ཟག་ཅིག་ཡིན་ན་ད། ཐེག་ཆེན་ཚོགས་ལམ་ལ་ཞུགས་པའི་གི་ཚད་ག་འདྲ་ཅིག་ལ་བཞག་པ་ད། ད་དེ་འདྲའི་ཅིག་རང་རྒྱུད་ལ་དེ་འདྲའི་ཅིག་ད་ལམ་ལབ་ན་རྟོགས་པ་རེད་བ། སེམས་ཀྱི་རྟོགས་པ་ཅིག་རེད་མ་གཏོགས་ཕྱི་ལོགས་ལམ་ང་ཚོ་གོམ་པ་རྒྱག་འགྲོ་ས་ལམ་ཅིག་མ་རེད་བ། ཡིན་ཙང་ནང་སེམས་ཀྱི་རྟོགས་པ་ལ་ད་ལམ་ལབ་ནས་ཐ་སྙད་བཏགས་རེད་བ། ཨ་ནི་དེ་རང་རྒྱུད་ལ་རྟོགས་པ་ག་འདྲས་ཅིག་འཁྲུངས་པ་ཡིན་ན་ད་དེ་ཐེག་པ་ཆེན་པོའི་ཚོགས་ལམ་ལ་ཞུགས་པའི་གང་ཟག་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ན། ཨོ་དེ་རབ་དགའ་ལགས། དེ་རེད་པས་ལགས། ག་རེ་ཟ། སྟོང་ཉིད། སྟོང་ཉིད་ཀྱི་མ་རེད། ད་དེ་བྱང་ཆུབ་སེམས་སྐྱེས་པ་ན་ཨ་ནི་ཚོགས་ལམ་ལ་ཞུགས་ཀྱི་ཡིན་ན། བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྐྱེས་པའི་གང་ཟག་དེ་ཨ་ནི་ཚོགས་ལམ་ལ་ཞུགས་པ་རེད་ཟེར་བ། ལགས་འོང་། དེ་འདྲ་བྱས་ན་སངས་རྒྱས་ལ། ཨོ་ཁེ། ཕལ་ཆེར་ད་མོས་མཐུན་ཡོད་ས་རེད་རྣམ་གྲོལ་ལགས། ཨ་ནི་དེ་འདྲ་ཡིན་པ་ཡིན་ན་རོ། ཨ་ནི་རང་བཞིན་གྱི་དྲི་བ་ཅིག་སླེབས་འདུག་ཨ་ནི་བྱང་ཆུབ་ཀྱི་སེམས་ལ་ག་འདྲས་ཅིག་རེད། ད་དེ་འདྲའི་གང་ཟག་དེ་ལ་ང་ཚོས་བྱང་ཆུབ་སེམས་དཔའ་ལབ་ནས་མིང་བཏགས་ཀྱི་རེད་བ། ཡིན་ན་བྱང་ཆུབ་ཀྱི་སེམས་ལབ་ན་ག་འདྲས་ཅིག་ལ་ངོས་འཛིན་བྱེད་པ་ཡིན་ན། བཀྲ་ཤིས་བདེ་ལེགས་ན་ནི། ཨོ་བཀྲ་ཤིས་བདེ་ལེགས་རྣམ་གྲོལ་ལགས། ནི་ཐོ་བ་ཐབས་ཤེས་བཏང་གི་ན། ཡིན། ག་སུ་བས། བྱང་ཆུབ་ཀྱི་སེམས་ལབ་ན་ག་རེ། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ལབ་ནས། ཨ་ནི་བྱང་ཆུབ་ཀྱི་སེམས་བསྐྱེད་པ་ཡིན་ན་ཨ་ནི་སེམས་ཅན་གཞན་གྱི་སྡུག་བསྔལ་མཐའ་དག་སེལ། རང་གི་སྡུག་བསྔལ་སེལ། སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་མཚན་དེ་སེམས་ཅན་གཞན་གྱི་སྡུག་བསྔལ་སེལ་དེ་གཙོ་བོ་བྱས་ནས་ཨ་ནི་ཆོས་ཐོས་བསམ་བྱས་འདྲ་པོ་བྱས། ཨ་ནི་བྱང་ཆུབ་ཀྱི་སེམས་བསྐྱེད་པ་ལ་ཨ་ནི་ག་རེ་རྒྱུ་འབྲས་མན་ངག་བདུན་དང་བདག་གཞན་མཉམ་བརྗེ་དེ་འདྲས་སྦྱངས་བྱས། ཨ་ནི་སེམས་ཐ་མ་དེ་ལ་བྱང་ཆུབ་ཀྱི་སེམས་ བཅོས་མ་མ་ཡིན་པ་སྐྱེས་པ་ཡིན་ན་བྱང་ཆུབ་སེམས་བསྐྱེད་པ། བྱང་ཆུབ་སེམས། ཨོ་འདི་དཔེ་ཡག་པོ་གསུངས་སོང་། དེ་ད་ལྟ་མངོན་རྟོགས་རྒྱན་གྱི་ཚིག་རོ། ད་ལྟ་དེ་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། དེ་ཡིན་ཙང་བྱང་ཆུབ་སེམས་ལབ་ཡ་དེ་འདུན་པ་གཉིས་ལྡན་གྱི་ནི་བྱང་ཆུབ་ཀྱི་སེམས་ལབ་ཡ་དེ་ཨ་ནི་ད་ལྟ་དེ་འདྲ་ཅིག་གསུངས་གནང་འདུག་སྙིང་རྗེ་གིས་ཨ་ནི་སེམས་ཅན་ལ་དམིགས། ཨ་ནི་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས་ལབ་ནས་དེ་འདྲ་ཅིག་གསུངས་གནང་གི་འདུག་ངས་ད་ད་ལྟ་ཨ་ཅག་ལགས་གསུངས་པ་དག་རང་རེད། གཞན་སེམས་ཅན་ཨ་ནི་ཐམས་ཅད་ཨ་ནི་སྡུག་བསྔལ་ལས་ཨ་ནི་གྲོལ་བའི་དོན་དུ་ཨ་ནི་རང་ཉིད་ཨ་ནི་མཐར་ཐུག་ཨ་ནི་སངས་རྒྱས་ཀྱི་གོ་འཕང་ཨ་ནི་ཐོབ་པར་བྱ་བའི་ཨ་ནི་དེ་འདྲའི་གི་ཀུན་སློང་བཅོས་མ་མ་ཡིན་པ་དེ་རོ། ཨ་ནི་འདི་སྐྱེ་ཡས་ཀྱི་ཐབས་ལ་ད་ལྟ་དཔེ་ཡག་པོ་གསུངས་གནང་སོང་། ད་ལྟ་རྒྱུ་འབྲས་མན་ངག་བདུན་གཅིག་བྱས་ཨ་ནི་བདག་གཞན་མཉམ་བརྗེ་རོ། དེ་འདྲའི་གི་ཨ་ནི་ཐབས་ཤེས་རོ་གཉིས་ཡོད་རྒྱུ་ཅིག་གསུངས་གནང་སོང་། དེ་འདྲ་ཡིན་ན་འདི་ཡག་པོ་འདུག་ཨ་ནི་རྒྱུ་འབྲས་མན་ངག་བདུན་འདི་ངོས་འཛིན་གནང་ཡ་ཡོད་ན་དེ་གནད་འགག་ཆེན་པོ་དང་ཅིག་བྱང་ཆུབ་སེམས་བསམ་བཏང་ཡ་དེ་ཡང་ཅིག་ད་ལྟ་འཕགས་པ་ཐོགས་མེད་ནས་མར་བརྒྱུད་ཡོང་རྒྱུ་རོ། རྒྱུ་འབྲས་མན་ངག་བདུན་གྱི་ཨ་ནི་ཐབས་ལམ་དེ། དེ་ག་རེ་རྒྱུ་འབྲས་མན་ངག་བདུན་པོ་དེ་ག་རེ་ག་རེ་ཡིན་མེད། ཨ་ནི་དེའི་ནང་ལོགས་ནས་རྒྱུ་ག་རེ་རེད་འབྲས་བུ་ག་རེ་རེད། དེ་འདྲའི་འདྲ་ཅིག་གསུང་ཡ་ཡོད་ན། རྒྱུ་འབྲས་མན་ངག་བདུན་དེ་ཨ་ནི་བྱང་ཆུབ་སེམས། ད་སེམས་ཅན་གཞན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དེ་ཨ་ནི་སེམས་བྱེད་ཀྱི་ཡིན་བསམ་པའི་སེམས་བསྐྱེད་ཡ་དེ་འབྲས་བུ་བྱས་ར། ཨ་ནི་གཞན་པ་རྒྱུ་འབྲས་མན་ངག་བདུན་གྱི་དང་པོ་དེ་ཨ་ནི་མར་ཤེས་དྲིན་དྲན་དྲིན་གཟོ། ཡིད་འོང་བྱམས་པ་སྙིང་རྗེ་ལྷག་བསམ། ཨ་ནི་གཞུག་ཐ་མ་དེ་ལ་ཨ་ནི་སེམས་བསྐྱེད་པ་ལབ་ན་ཨ་ནི་བྱང་ཆུབ་ཀྱི་སེམས། ང་སེམས་ཅན་དོན་གྱི་དོན་དག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་འདུག་བསམ་ནས། ད་དེ་སྐྱེ་ཡ་དེ་ལ་ཨ་ནི་བྱང་ཆུབ་ཀྱི་སེམས་བསྐྱེད་པ་ཟེར་ར། ཨ་ནི་རྒྱུ་འབྲས་མན་ངག་བདུན་གྱི་སྔོན་ལ་ཨ་ནི་སྔོན་འགྲོ་དེ་ལ་ག་ས་བཏང་སྙོམས་སྒོམ་ཡ་དེ་བྱས། ཨ་ནི་དེའི་རྗེས་ལ་མར་ཤེས་དྲིན་དྲན་དྲིན་གཟོ། ཨ་ནི་འདི་གའི་ཚང་མ་སྒོམ་དགོས་རེད། དཔེ་ཡག་པོ་གསུངས་སོང་། ལགས་སོ། དང་པོ་སྔོན་འགྲོ་གི་ཚུལ་དུ་བཏང་སྙོམས་སྒོམ་ཡས་དེ་གལ་ཆེན་པོ་རེད་ཟེར་བ། དེ་ནས་དེ་རྗེས་ནས་མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ། ཨ་ནི་སྙིང་རྗེ་ལྷག་བསམ། ཨ་ནི་སེམས་བསྐྱེད། དེ་བདུན་པོ་བྱས། འོ་ལགས་སོ། དེ་ཡག་པོ་ཞིག་གསུངས་སོང་། ད་དེ་ཡག་པོ་འདུག་ར། ད་དེ་ནས་ཡང་དྲི་བ་ཞིག་བཏང་ན་ར། ད་ད་ལྟ་ཨ་ཅག་ལགས་འདི་གསུངས་གནང་སོང་། ད་ལྟ་དེ་བྱང་ཆུབ་སེམས་ད་ལྟ་དེ་རྒྱུ་འབྲས་མན་ངག་བདུན་ནང་གི་སྙིང་རྗེ་ལ་ཞུ་དོ། དེ་སྙིང་རྗེ་ཆེན་པོ་ལ་ནི་སྙིང་རྗེ། དེ་ད་སྤྱིར་བཏང་ད་ལྟ་ང་ཚོ་ཡི་ཅིག་ཚད་མེད་བཞི་གི་ཉམས་ལེན་ཡོད་ར། ད་ལྟ་སྙིང་རྗེ་ཚད་མེད། བྱམས་པ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད་ལབ་ནས་དེ་ཡི་ཚད་མེད་བཞི་གི་ཉམས་ལེན་དེ་སྤྱིར་བཏང་ཐེག་པ་ཆེན་པོ་གཅིག་པུ་མ་རེད། ཐེག་དམན་གྱི་ལུགས་ལ་ཡོད་ར། ཡིན་ན་ཁོ་རང་ཚོ་གི་ད་ལྟ་ལུགས་ཀྱི་ད་ལྟ་ཁོ་རང་ཚོ་གི་ཉམས་སུ་བླང་ཡས་ཀྱི་སྙིང་རྗེ་ཚད་མེད་ལ་ཡང་སྙིང་རྗེ་དེ་དག་ད་ལྟ་རྒྱུ་འབྲས་མན་ངག་བདུན་གྱི་ནང་གི་སྙིང་རྗེ་དེ་བར་ལ་ཡང་ཁྱད་པར་ཡོད་ན། གཅིག་པ་རེད། ག་འདྲ་རེད། སྙིང་རྗེ་ཆེན་པོ་ལ་ཡང་དེ་དང་ཁོ་རང་ཚོ་རྒྱུད་ཀྱི་སྙིང་རྗེ་དེ། ནི་ཐེག་དམན་གྱི་ལམ་ཞུགས་མཁན་དེ་ཚོ་ཡིན་ན་ཁོ་རང་ཚོ་སྙིང་རྗེ་ཡོད་རེད་བ། སྙིང་རྗེ་ཚད་མེད་ཡོད་རེད་བ། ང་ཚོའི་སྙིང་རྗེ་དེ་ལ་ཨ་ནི་སེམས་ཅན་ཐམས་ཅད་མ་ཤེས་ཡིན་པ་དང་ཁོ་ཚོ་སྡུག་བསྔལ་ནས་བྲལ་བ་དེ་ངས་བྱེད་ཀྱི་ཡིན་ལབ་ཀྱི་འདུན་པ་གཉིས་ལྡན་དེ་ཡོད་ཀྱི་མ་རེད་བསམ་གྱི་འདུག་གཞན་པ་སྡུག་བསྔལ་ལས་ཐར་དགོས་འདུག་ད་བསམ་གྱི་རེད་བ། ང་སྡུག་བསྔལ་ལས་ཐར་པ་བྱེད་ཀྱི་ཡིན་བསམ་གྱི་མེད་འགྲོ། ཨ་ནི་དེ་ཞོར་ལ་ཡ་ཨ་ནི་སོ་སོ་ཤེས་པ་དེ་མི་ལ་ལབ་དགོས་རེད་བ། ད་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་ཀྱི་ཡིན་ལབ་དེ་ཨ་ནི་ཐེག་པ་ཆེན་པོ་བྱས། ཨ་ནི་བྱས་ཙང་ཐེག་པ་ཆེན་པོའི་གི་སྙིང་རྗེ་དེའི་ནང་ལ་ཚད་མེད་བཞི་ཡོད་པ་བྱས། ཨ་ནི་ཚད་མེད་བཞི་བསྒོམས་པ་ཙམ་གྱིས་ཨ་ནི་བྱང་ཆུབ་ཀྱི་སེམས་ཡོད་པ་མ་ཁྱབ་ལབ་ན་འགྲིག་གི་ཡོད་ན། དེ་ད་ལྟ་རྒྱུ་འབྲས་མན་ངག་བདུན་ནང་ལོགས་ཀྱི་སྙིང་རྗེ་བར་དུ་གཅིག་པུ་སླེབས་ན་བྱང་ཆུབ་སེམས་ཡོད་པ་ཁྱབ་ཀྱི་མ་རེད་བ། བྱང་ཆུབ་ལའོ། དེ་ད་ང་ཚོའི་གི་གོལ་དེ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་ཀྱི་ཡིན་བསམ་པའི་འདུན་པ་གཉིས་ཀྱི་ཡོད་པའི་ཐོག་ནས་སྙིང་རྗེ་དེ་ལ་ཐབས་ཤེས་བཏང་གི་ཡོད་རེད་བ། ཨ་ནི་གཞན་པ་དེ། ཡིན་ན་རྣམ་གྲོལ་ལགས་འདི་གསུངས་སོང་ལ། ད་རྒྱུ་དང་འབྲས་བུ་ལ་རོ། ད་རྒྱུ་འབྲས་མན་ངག་བདུན་ལ་དེ་ད་བྱང་ཆུབ་སེམས་དེ་ད་སྙིང་རྗེ་གི་འབྲས་བུ་རོ། དང་པོ་སྙིང་རྗེ་སྔོན་ལ་འགྲོ་དགོས་རོ། ལའོ། སེམས་ཅན་ལ་དམིགས་པའི་སྙིང་རྗེ་དེ་མེད་པ་ལ་ཨ་ནི་བྱང་ཆུབ་སེམས་སྐྱེ་དེ་ཁག་པོ་རེད་བ། ཨ་ནི་དེ་དང་པོ་སྙིང་རྗེ་སྔོན་ལ་འགྲོ་བ་དང་། ཨ་ནི་དེ་འདྲའི་གི་བྱང་ཆུབ་སེམས་ཀྱི་སྔོན་འགྲོ་གི་སྙིང་རྗེ་དེ་དང་། ཨ་ནི་ཐེག་པ་དམན་པའི་རྒྱུད་ཀྱི་སྙིང་རྗེ་དེ་གཉིས་པོ་ལ་ཁྱད་པར་ག་ཡོད་རེད། དམིགས་པ་གི་ཁྱད་པར་བྱས་ན་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད། དམིགས་པ་ཡི་ཁྱད་པར་ག་འདྲས། དམིགས་པ། སངས་རྒྱས་ཀྱི་གོ་འཕང་ཐོབ། སེམས་ཅན་གཞན་གྱི་དོན་དག་ལ་ང་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་འདུག་སྡུག་བསྔལ་མཐའ་དག་བྲལ་བ་ལ། ཨ་ནི་དེའི་ཐོག་ནས་ཨ་ནི་རྐྱེན་རྩ་རིམ་འཛེགས་ཀྱི་ཐོག་ནས་ཨ་ནི་སྙིང་རྗེ་ཡིན་དུས་ཙམ་པ་ལ་སྙིང་རྗེ་དེ་སྙིང་རྗེ་ཚད་ལས་འདས་པ་བྱས། ཨ་ནི་གཞན་པ་དེ་སྙིང་རྗེ་ཡིན་པ་ལ་ཨ་ནི་འཁོར་བའི་སྡུག་བསྔལ་ལས་ཐར་བ་བྱེད་དགོས་འདུག་བསམ་པའི་ཙམ་ཡིན་ས་རེད། གཞན་པ་དེ་གཞན་སེམས་ཅན་ལ་སྡུག་བསྔལ་ལས་ཐར་བ་ཤོག་བསམ་པའི་སྙིང་རྗེ་དེ་ཡོད་རེད། ཡིན་ན་གཞན་སེམས་ཅན་སྡུག་བསྔལ་ཐར་བའི་ཆེད་དུ་ང་རང་སངས་རྒྱས་གོ་འཕང་ཐོབ་པ་ཤོག་བསམ་པའི་དེ་གི་བསམ་པ་དེ་ཡོད་མ་རེད་གསུང་གི་ཡོད་རེད་བ། ཐེག་པ་དམན་པའི་ དེ་འདྲ་རེད་ཅེས་མེད་འགྲོ་བསམས། ཨོ། ད་དེ་ཡིན་ན་ད་དེ་ངས་ཡང་དྲི་བ་རྣམ་གྲོལ་ལགས་བཏང་བ་ཞིག་ནས་གཞན་པ་དེ་ཚོ་མཉམ་ཞུགས་གནང་ན་འགྲིག་གི་རེད་ད། ཡིན་ན་དེ་འདྲ་ཡིན་པ་ཡིན་ན་དང་པོའི་དེ་རེད་བ། ཐེག་པ་ཆེན་པོའི་རྒྱུད་ཀྱི་སྙིང་རྗེ་དེ་གཞན་སེམས་ཅན་ཐམས་ཅད་ཨ་ནི་སྡུག་བསྔལ་ལས་ཐར་བ་ཤོག་བསམ་པ་དེ་ཙམ་རེད་བ། གལ་སྲིད་གཞན་ཨ་ནི་སེམས་ཅན་དེ་ཐམས་ཅད་ངས་བྱེད་ཀྱི་ཡིན། མ་རེད་མ་རེད། གཞན་སེམས་ཅན་སྡུག་བསྔལ་ལས་ཐར་བ་དེ་ངས་བྱེད་ཀྱི་ལབ་ན་ལྷག་བསམ་སླེབས་ཚར་རེད་བ། སྙིང་རྗེ་གི་རྗེས་དེ་རེད་བ། ལའོ། ཨ་ནི་ལྷག་བསམ་དང་སྙིང་རྗེ་གཅིག་པ་མ་རེད་བ། དེ་འདྲ་བྱེད་ཀྱི་ཡིན་བསམ་པའི་དེ་གི་དམིགས་པ་དེ། དམིགས་པ་དང་གཅིག་པ་ཡིན་གྱི་རེད། དམིགས་པ་དང་གཅིག་པ་ཡོང་ཆོག་གི་རེད། ཡིན་ན་དཔེ་ཆ་བཞག་ན་རྒྱུ་འབྲས་མན་ངག་བདུན་ནང་ལོགས་ལ་ཨ་ནི་གལ་སྲིད་སྙིང་རྗེ་དང་ལྷག་བསམ་གཉིས་དེ་ཁྱད་པར་མེད་ན་གཅིག་གསུངས་ན་འགྲིག་གི་འདུག་ཡིན་ན་འདི་ལོགས་སུ་གསུངས་འདུག་ཨ་ནི་གཞན་སེམས་ཅན་གྱི་དོན་དུ་གཞན་སེམས་ཅན་སྡུག་བསྔལ་ཐར་བ་དེ་ངས་བྱེད་ཀྱི་ཡིན་བསམ་ཡས་དེ་ལྷག་བསམ་བྱས། ཨ་ནི་གཞན་སེམས་ཅན་སྡུག་བསྔལ་ཐར་བའི་ཆེད་དུ་ཐབས་དེ་ངོས་བཟུང་ནས་རེད་བ། ད་གཅིག་ཐབས་ལབ་ན་མི་འདུག་རང་ཉིད་སངས་རྒྱས་གོ་འཕང་མ་ཐོབ་བར་དུ་གཞན་སེམས་ཅན་སྡུག་བསྔལ་ཐར་བ་བྱེད་ཐུབ་ཀྱི་མ་རེད་བསམ་ཡས། སངས་རྒྱས་གོ་འཕང་ལ་དམིགས་པ་དེ་གཞན་སེམས་ཅན་གྱི་དོན་དུ་ཨ་ནི་སངས་རྒྱས་གོ་འཕང་ཐོབ་པར་ཤོག་བསམ་པ་དེ་ཨ་ནི་བྱང་ཆུབ་ཀྱི་སེམས་རེད་ལབ་པ་ཡིན་ན། ཨ་ནི་དེ་བྱང་ཆུབ་ཀྱི་སེམས་བར་དུ་སླེབས་རོགས་ད། འདི་སྙིང་རྗེ་ལ་རྦད་དེ་བརྒལ་ཚར་རོགས། ལས་ཨ་ནི་འདི་ཕལ་ཆེར་འདི་ཡིན་ས་རེད། ག་རེ་དབུ་མ་འཇུག་པ་གི་བདུན་དང་པོ་དེ་བ་ལ་སྙིང་རྗེ་གསུམ་ཡོད་རེད་བ། འདི་མེད་ཡིན་འདི་དང་འབྲེལ་བ་ཡོད་ན་སྙིང་རྗེ། ཨ་ལས་སེམས་ཅན་ལ་དམིགས། སེམས་ཅན་ལ་དམིགས་པའི་སྙིང་རྗེ། ཆོས་ལ་དམིགས་པའི་སྙིང་རྗེ། དམིགས་པ་ལ་དམིགས་པའི་སྙིང་རྗེ་ལ་ཟེར་བ། འདི་དང་འབྲེལ་བ་ཡོད་རེད། དེ་དང་འབྲེལ་བ་ག་འདྲས། འདི་གསུངས་དང་འབྲེལ་བ་ཡོད་དང་། སེམས་ཅན་ལ་དམིགས་པའི་སྙིང་རྗེ་དེ། སེམས་ཅན་ལ་དམིགས་པའི་སྙིང་རྗེ་དེ། ཚད་མེད་བཞི་གི་དེ་ལ་དེ་ལ་ཡོད་པ་བྱས། ཨ་ནི་སེམས་ཅན། ཆོས་ལ་དམིགས་པའི་སྙིང་རྗེ་དེ་མེད་པ་འདྲ་བོ་རེད་ཤག་ཚད་མེད་བཞི་གི་དེ་ལ། ཆོས་ལ་དམིགས་པའི་སྙིང་རྗེ་ལབ་ན་ག་རེ་རེད་ཨ་ནི། ཆོས་ལ་དམིགས་པའི་སྙིང་རྗེ་ལབ་ན་སེམས་ཅན། ཆོས་ལ་དམིགས་པ་ལ་སེམས་ཅན་ལ་མི་རྟག་པ་ཡིན་པ་ཙམ་གྱིས་ཡིན་ན། མི་རྟག་པའི་ཁྱད་པར་ཅན་གྱི་སེམས་ཅན་ལ་དམིགས་ནས་རེད་བ། སེམས་ཅན་ད་སེམས་ཅན་འདུ་བྱེད་རེད། འདུ་བྱེད་མི་རྟག་པ་རེད། ཨ་ནི་དེ་འདྲའི་གི་ཁྱད་པར་ཅན་གྱི་སེམས་ཅན་ལ་དམིགས་བྱས་ཨ་ནི་སྙིང་རྗེ་སྒོམ་པ་དེ་ད་དམིགས་པའི་ཆ་ནས་ཁྱད་པར་ཡོད་དེ། རྣམ་པའི་ཆ་ནས་ད་སེམས་ཅན་སྡུག་བསྔལ་ནས་གྲོལ་བར་ཤོག་བསམ་པ། སྙིང་རྗེ་གསུམ་ཀ་ལ་གཅིག་པ་ཡིན་གསུངས་རེད་བ། རྗེ་རིན་པོ་ཆེ། ད་དེ་ཡག་པོ་འདུག་དེ་ད་རྣམ་གྲོལ་ལགས་གསུངས་ན་དེའི་ཐོག་ནས་ཁྱད་པར་ཕྱེ་ཡོད་ས་རེད་གསུང་གི་ཡོད་རེད་བ། ཨ་ནི་དང་པོ་དེ། ལགས་ཡོད་ན་ག་འདྲ་ཡིན། ཚད་མེད་བཞི་གི་ནང་ལ་འདུས་པའི་སྙིང་རྗེ་འདི་ན། ད་དེ་གཞན་པ་དེ་འདྲའི་དགོངས་ཚུལ་གསུང་མཁན་ཡོད་ན། ཐེག་པ་ཆེ་ཆུང་གི་ཨ་ནི་སྙིང་རྗེ་ལ་ཁྱད་པར་ཡོད་མེད། སྙིང་རྗེ་ཚད་མེད་ལ་ནི་ཐེག་དམན་གྱི་ལུགས། ཐེག་དམན་གྱི་ཉམས་ལེན་ལ་ཡང་ཚུད་དེ་ཡོད་རེད་བ། ཚད་མེད་བཞིའི་ནང་ལོགས་ལ། ཡིན་ན་ཐེག་པ་ཆེ་བ་དང་ཐེག་པ་ཆུང་བ་ཡིན། ད་དེ་ངས་འགྲིག་ཡོད་མེད་དེ་ང་རང་ཅིག་བསམ་ཚུལ་ཞུས་ཆོག་རོགས། ཡིན་ན་འགྲིག་ཡོད་མེད་དེ་ངས་ཤེས་ཀྱི་མེད། ཡིན་ན་ངས་ང་རང་ལ་དེ་འདྲའི་འདྲ་ཅིག་བློ་ལ་ཤར་བསྡད་ཀྱི་འདུག་རོགས། ཡིན་ན་གཞན་པ་དེ་འདྲའི་གསུང་མཁན་ཡོད་ན་སྔོན་ལ་གསུང་རོགས་བྱེད། ཨོ་ཁེ། ལགས་སོ། ཕལ་ཆེར་སོང་། ཨ་ནི་ངས་དེ་འདྲ་དྲན་གྱི་འདུག་རྣམ་གྲོལ་ལགས། ད་ལྟ་འདི་སྙིང་རྗེ་ཆེན་པོ་ལབ་པ་ཡིན་ན་ད་ལྟ་དགེ་བཤེས་ལགས་སྐབས་རེ་གསུངས་སོང་དྲན་གྱི་འདུག་འདི་ལྷག་བསམ་དྲན་ནུས་ཀྱི་སྙིང་རྗེ་ལབ་ནས་དེ་འདྲའི་གསུང་གི་འདུག་ ལྷག་བསམ་འདྲེན་ནུས་མཁན་གྱི་སྙིང་རྗེ་ཅིག་ཡིན་ན་སྙིང་རྗེ་ཆེན་པོ་ཐེག་པ་ཆེན་པོའི་གི་ཉམས་སུ་བླངས་པའི་སྙིང་རྗེ་དེ་རེད། ཨ་ནི་དེ་ཡིན་ཙང་ལྷག་བསམ་ལབ་པ་ཡིན་ན་ད་སྙིང་རྗེ་དེ་གཞན་སེམས་ཅན་སྡུག་བསྔལ་ནས་ད་གྲོལ་བའི་བསམ་པ་དེ་རེད་བ། ཐར་བའི་བསམ་པ་བྱས། ཡིན་ན་འདི་གི་ཨ་ནི་འདི་སྐྱེ་བ་ཙམ་གྱིས་ད་ལྷག་བསམ་རྒྱུད་ལ་སྐྱེ་གི་ཡོད་དེ་ཁྱབ་མ་རེད་བ་དེ་རྗེས་ལ། ཡིན་ན་སྙིང་རྗེ་ཆེན་པོ་ཡིན་ན་དེ་མ་ཐག་ཏུ་ཨ་ནི་ཨ་ལ་ད་དེ་སེམས་ཅན་ཐམས་ཅད་སྡུག་བསྔལ་ཐར་བ་དེ་ངས་བྱེད་ཀྱི་ཡིན་བསམ་ཡས་ཀྱི་ད་སྙིང་སྟོབས་དེ་རེད་བ། དེ་འདྲའི་གི་སྙིང་སྟོབས་ཅིག་འདྲེན་ཐུབ་མཁན་གྱི་སྙིང་རྗེ་ཅིག་ཡིན་ན་ཨ་ནི་ཕལ་ཆེར་སྙིང་རྗེ་ཆེན་པོའི་ཁོངས་སུ་ཚུད་མེད་ན་དེ་འདྲའི་འདྲ་ཅིག་ངོས་འཛིན་བྱེད་འོ་མེད་ན། ར་སྤྱིར་བཏང་འོ་འདི་གི་ཆ་ནས་ཁྱད་པར་ཆེ་ད་ཁྱད་པར་ཆེ་སྟངས་དང་འདྲ་མ་འདི་ལས་ལྷག་པ་གཞན་པ་ཡོད་སྲིད་ཀྱི་རོ། ཡིན་ན་དེ་འདྲའི་འདྲ་ཅིག་ངས་དྲན་བསྡད་ཀྱི་འདུག་ར། ཅིག་ལྷག་བསམ་འདྲེན་ནུས་ཀྱི་ཡོད་དམ་མེད་ར། འོ་དེ་འདྲའི་འདྲ་ཅིག་དགོངས་པ་བཞེས་མེད་ན་བསམ་གྱི་འདུག་ཡིན་ན་ད་དེ་འགྲིག་ཡོད་མེད་དེ་ངས་མཐའ་གཅིག་ཏུ་ཤེས་ཡོད་མེད། དེ་འདྲ་བྱས་ད་འདི་ང་ཚོ་སྙིང་རྗེ་བྱས་ད་ལྟ་རྒྱུ་འབྲས་མན་ངག་བདུན་ནང་ལོགས་ར། ཨ་ནི་ལགས་སོ་ལགས་སོ། ད་དེ་ཡག་པོ་ཞུ་གསུངས་སོང་། ད་དེ་ད་ཐེག་ཆེན་ཚོགས་ལམ་ལ་ཞུགས་པའི་ཚེ་དེ་ཨ་ནི་རང་རྒྱུད་ལ་ད་བྱང་ཆུབ་སེམས་ད་བཅོས་མ་ཡིན་པ་དེ་སྐྱེ་མ་སྐྱེ་ལ་རག་ལས་ཀྱི་རེད་ཟེར་བ། འོ་དེ་བྱས། ལགས་སོ། ད་དེ་ལམ་གྱི་སྐད་ཆ་འདྲ་བོ་བྱས། འོ་དོགས་པ་གཞན་པ་དེ་འདྲ་ཡོད་ན་གསུང་རོགས་བྱེད། ཨོ་ད་གིན་དང་པོ་རབ་དགའ་ལགས་འདི་གསུང་ཡས་ཞུ་བ་ལ་ག་རེ་ཟ། རྒྱུ་དང་འབྲས་བུ། མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་གི་བྱམས་པ། སྙིང་རྗེ་ཆེན་པོ། ལྷག་བསམ། དེ་རྒྱུ་བྱས་འབྲས་བུ་དེ་ཐེག་ཆེན་སེམས་བསྐྱེད་དེ་ཡིན་ཟེར། དེ་འདྲ་དབྱེ་བ་ཕྱེ་ན་འགྲིག་གི་རེད་བ། ལའོ་ཕལ་ཆེར་དེ་འདྲ་ཡིན་པ་འདྲ་འདུག་ལའོ། ད་ལྟ་འདི་ག་རེ་ཟ་ཐེག་དམན་ཟེར་ན་ད་ཐེག་དམན་ཟེར་ཞུས་ན་འགྲིག་ཡོད་ཀྱི་རེད། ཐེག་པ་དམན་པའི་གི་སེམས། བྱང་ཆུབ་སེམས་དང་སེམས་ལ་འགྲིག་གི་ཡོད། སྙིང་རྗེ་དེ་དང་ཨ་ནི་ཐེག་ཆེན་གྱི་སྙིང་རྗེའི་ཁྱད་པར་དེ་ག་འདྲ་ཟེར་ཡང་བསྐྱར་ཅིག་གསུངས་དང་། ངས་ཀྱི་དེ་ཡག་པོ་ཅིག་གོ་སོང་། སྤྱིར་བཏང་སྙིང་རྗེ་ལབ་པ་ཡིན་ན་ད་དེ་རེད་བ། གཞན་སེམས་ཅན་སྡུག་བསྔལ་ནས་ཨ་ནི་གྲོལ་བའི་བསམ་པ་འདྲ་ཅིག་རེད་བ། དེ་འདྲའི་འདྲ་ཅིག་ལ་ད་སྡུག་བསྔལ་ནས་ཐར་བའི་བསམ་པ་འདྲ་ཅིག་ལ་སྙིང་རྗེ་ལབ་དགོས་རེད་བ། ཡིན་པ་ཡིན་ན་ད་ངའི་བློ་ལ་དེ་འདྲ་ཤར་བསྡད་འདུག་ཅིག་དགེ་བཤེས་ལགས་གསུངས་པ་དང་ཨ་ནི་དེ་གསུང་ཆོས་གཞན་པ་ནས་གོ་བསྡད་རྒྱུ་ཅིག་སྙིང་རྗེ་ཆེན་པོ་ཡིན་ན་ཅིག་ལྷག་བསམ་འདྲེན་ནུས་ཀྱི་སྙིང་རྗེ་རེད་ཟེར་བ། ཨ་ནི་དེ་མ་ཐག་ཏུ་ཨ་ནི་ཅིག་གཞན་སེམས་ཅན་སྡུག་བསྔལ་ནས་ཐར་བར་ཤོག་བསམ་པ་ཙམ་མ་ཡིན་པར་དེ་མ་ཐག་ཏུ་ཨ་ནི་སྡུག་བསྔལ་ནས་ཐར་བ་དེ་ངས་བྱེད་ཀྱི་ཡིན་བསམ་པའི་ལྷག་བསམ་དེ་དེ་འདྲའི་གི་སྙིང་སྟོབས་ཀྱིས་སོ་སོའི་རྒྱུད་ལ་འདྲེན་ཐུབ་ཡས་ཀྱི་ནུས་པ་ཅན། དེ་འདྲའི་གི་སྙིང་རྗེ་ཅིག་ཡིན་ན་སྙིང་རྗེ་ཆེན་པོ་ལབ་ནས་ད་དེ་འདྲའི་འདྲ་ཅིག་དགོས་ཡོད་ཟེར་བ། ཁྱད་ཆོས་དེ་འདྲ་ཅིག་དགོས་ཡོད་ཟེར་བ། སྤྱིར་བཏང་གཞན་སེམས་ཅན་སྡུག་བསྔལ་ནས་ཐར་བར་ཤོག་བསམ་པ་ཙམ་དེ་སྙིང་རྗེ་རེད་དེ་ཡིན་ན་ལྷག་བསམ་འདྲེན་མི་ནུས་པ་ཡིན་ན་སྙིང་རྗེ་ཆེན་པོའི་ཁོངས་ཚུད་ཀྱི་མེད་པ་འདྲ་ཅིག་ངས་དེ་འདྲའི་གོ་བསྡད་ཤག་བ། དེ་ཡིན་ཙང་ངས་དྲི་བ་བཏང་བ་ཡིན། ད་དེ་100%་འགྲིག་ཡོད་མེད་དེ་ད་ལྟ་གསལ་པོ་ཞུ་ཡ་མི་འདུག་ཡིན་ན་དེ་འདྲའི་ཡིན་པ་འདྲ་བོ་འདུག་ངའི་སེམས་ན། ཨ་ལས་ལགས་སོ་རབ་དགའ་ལགས། ལྷག་བསམ་ག་འདྲས་གསུངས་སོང་ཨ་ལགས། སྙིང་རྗེ། ལྷག་བསམ་བྲལ། འདྲེན་ནུས་པ། འདྲེན་ཧའོ་ཐ་ར་ཐ་རིམ་འདྲེན་ནུས་པ། ལའོ་འདྲེན་ནུས་པ། ཨ་ལས་འདྲེན་ནུས་པ། ཨོ་ལགས་སོ། འདྲེན་ནུས་ཀྱི་སྙིང་རྗེ་ལབ་ནས་དེ་འདྲས་ཅིག་གསུང་གི་འདུག་དེ་འདྲའི་ཐ་སྙད་ཅིག་ངས་གོ་མྱོང་འདུག་ཨ་ལས་ལགས་སོ་འདྲེན་ནུས་པ། ལགས་སོ། ཨ་ནི་ད་ལྟ་བདག་གཞན་མཉམ་བརྗེ་འདི་གི་ནང་ལ་ཡང་འདི་འདྲས་ཞིག་འདུག་ག་ག་རེ་ཟ་བདག་གཞན་མཉམ་བརྗེ་འདི་ད་ལྟ་དགེ་བཤེས་ལགས་ཀྱིས་མར་བཀའ་ཁྲིད་གནང་བ་འདི་རིམ་པ་དགུ་འདྲ་བོ་ཅིག་རེད་རེད། བདག་དང་གཞན་མཉམ་པ་བྱས། ཨ་ནི་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མའི་སྒོ་ནས་བསམ་པ་དང་། གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མའི་སྒོ་ནས་བསམ་པ། ཨ་ནི་སྙིང་རྗེ་དམིགས་པ་རྩལ་དུ་བཏོན་ནས་ལེན་པ་དང་། བྱམས་པའི་དམིགས་པ་རྩལ་དུ་བཏོན་ནས་གཏོང་བ། ཨ་ནི་བདག་གཞན་བརྗེ་བ་དངོས། ཨ་ནི་དྲིན་དྲན་ཁྱད་པར་བ་ཟེར་ཡས་འདུག་ག་ལ། དྲིན་དྲན་ཁྱད་པར་བ་ཟེར་ན་ག་རེ་འདྲ་ཅིག་གོ་གི་ཡིན་ན། ཨ་ལས་དྲིན་དྲན་ཁྱད་པར་བ། ཨོ་དེའི་ཐོག་ལ་ རྣམ་པ་ལྷན་རྒྱས་ཚོ་གཞན་པ་དེ་འདྲའི་གོང་དུ་གསུང་གི་ཡོད་ན། ཨ་ལོ་ངོས་ལ་དེ་ཡི་བདག་གཞན་མཉམ་བརྗེ་དེ་རིམ་པ་དགུ་ཆ་ཚང་པ་དེ་ཀརྨ་ལགས་ཀྱིས་གསུང་གི། དེ་ད་ལྟ་དྲིན་དྲན་ཁྱད་པར་བ་བྱས། ལགས་སོ། ཨ་ནི་དེ་བྱས། ད་ལྟ་བདུན་པ་དེ་དྲིན་དྲན་ཁྱད་པར་བ་བྱས། བརྒྱད་པ་དེ་ལྷག་བསམ་རྣམ་དག་ཨ་ནི་དགུ་པ་དེ་སེམས་བསྐྱེད་རོ། ཐེག་ཆེན་སེམས་བསྐྱེད་ལོང་། ལགས་སོ། ད་དེའི་ནང་ལོགས་ནས་ཨ་ནི་དྲིན་དྲན་ཁྱད་པར་བ་ལབ་ན་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད། ཨོ་དེ་ཅིག་གསུང་ངེས་ཡིན་ན། ཀརྨ་ལགས་བློ་ལ་ག་འདྲ་རུ་ཤར་ཡོད་ན། དྲིན་དྲན་ཁྱད་པར་བ་གསུངས་ནས་ཡོད་དུས། དྲིན་དྲན་ཁྱད་པར་བ་སྤྱིར་བཏང་ད་ལྟ་རྒྱུ་འབྲས་མན་ངག་བདུན་གྱི་ནང་ལ་དྲིན་དྲན་ཟེར་ཅིག་མགོ་དེ་སླེབས་ཀྱི་འདུག་བ་ལ། ད་དེ་ཡང་དྲིན་དྲན་ཁྱད་པར་བ་ཟེར་དུས་ཙམ་པ་ཨ་ནི། ག་འདྲས་ཅིག་ལ་གོ་ཡིན་ན་ད་ཧ་གོ་མ་སོང་ལ། སྤྱིར་བཏང་ད་དྲིན་དྲན་ཅིག་ཏུ་ཡིན་ཟེར་བ། གཞན་སེམས་ཅན་གྱི་བཀའ་དྲིན་དྲན་བྱས། འོ་དེ་དང་འབྲེལ་བསྡད་ཡོད་ཟེར་བ། ཡིན་ན་དྲིན་དྲན་པ་ཁྱད་པར་བ་ལབ་ཡོང་དུས་ད་ག་འདྲས་རུ་ཅིག་ལ་དགོངས་པ་བཞེས་དགོས་ཡིན་ན། དེ་རྣམ་པ་ལྷན་རྒྱས་ཚོ་གཞན་པ་དེ་ཚོ་ཅིག་དགོངས་ཚུལ་གསུང་ངེས་ཡིན་ན། ང་ཐབས་ཤེས་བྱས་བཏང་ཆོག་ཅེས་ཐུགས་རྗེ་གནང་། གསན་གྱི་ཡོད་ན། ཨོ་ལགས་འོ་རྣམ་གྲོལ་ལགས་གསུང་རོགས་གནང་། ག་ཟེར་བས། དྲིན་དྲན་ཁྱད་པར་བ་ལ་ར། སྤྱིར་བཏང་གི་ད་ང་རང་དེ་བྱང་ཆུབ་ཀྱི་སེམས་བསྐྱེད་ཀྱི་རྒྱུ་མཚན་གཙོ་བོ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་སྡུག་བསྔལ་མཐའ་དག་ལས་བྲལ་བ་དང་བདེ་བ་མཐར་ཐུག་ལ་འགོད་པ་སེམས་ཅན་ཐམས་ཅད་ཀྱི་དོན་དག་ར། ཨ་ནི་སེམས་ཅན་ཐམས་ཅད་ལ་ཨ་ནི་སྙིང་རྗེ་དང་བྱམས་པ་དེ་ཚང་མ་སྐྱེས་པ་ལ་ཨ་ནི་དེ་འདྲའི་གི་བསམ་པ་བསམ་པ་ལ་ཨ་ནི་ད་རྐྱེན་རྩ་རིམ་འཛེགས་ནང་བཞིན་བདག་གཞན་མཉམ་བརྗེ་རང་གཅེས་འཛིན་དེ་ཚོ་མེད་པ་བཟོས། གཞན་གཅེས་འཛིན་གལ་ཡིན་པ་དེ་ཚོ་ཚང་མ་སྐོར་ལ་བསམ་བློ་བཏང་ནས་ཨ་ནི་དེ་ད་དེ་ངའི་ལས་འགན་དེ་ངས་བྱེད་དགོས་བསམ་ཡས་ཀྱི་དེ་བསམ་པ་སྐྱེས་པ་ལ་ཨ་ནི་ཁོང་ཚོས་ཀྱི་ང་ལ་ག་རེ་ཕན་ཐོགས་ཡོད་རེད་ལབ་བྱས་ར། དྲིན་དྲན་འདི་དྲན་པའི་ཐོག་ནས་ཨ་ནི་ངས་ཀྱི་མ་དྲིན་དྲན་པའི་ཐོག་ནས་ཨ་ནི་ཁོང་ཚོ་ལ་ཕར་དེ་དྲིན་དྲན་པའི་ཐོག་ནས་ངས་ཀྱི་སེམས་ཅན་ཐམས་ཅད་ཀྱི་དོན་ལ་བྱེད་ཀྱི་ཡིན་ལབ་ར། ཨ་ནི་དྲིན་དྲན་ཡ་དེ་ལ་དགེ་བཤེས་ལགས་ཀྱིས་ང་འདི་སྟེབ་ཝའི་སི་ད་ཡག་པོ་བྱས་དྲན་གྱི་མི་འདུག་ར། ཨ་ནི་གནས་སྐབས་ཀྱི་དྲིན་དྲན་དང་ཨ་ནི་ལོང་ཊརམ་གྱི་དྲིན་དྲན་དེ་ཚོ་དྲན་པའི་ཐོག་ནས་ཨ་ནི་ཡང་གནས་སྐབས་དེ་ལས་གནས་སྐབས་ལ་ཨ་ནི་གནས་སྐབས་ཀྱི་ཆུང་ཆུང་དྲིན་དྲན་བཀའ་དྲིན་ཆུང་ཆུང་དེ་འདྲའི་དྲན་ཡོད་ར། གནས་སྐབས་ཀྱི་བདེ་བ་དེ་འདྲའི་ང་ཚོ་ད་སོ་སོ་ནང་མི་དང་ཕ་མ་དང་ཕྲུ་གུ་དང་དེ་ཚང་མ་གནས་སྐབས་ཀྱི་བདེ་བ་ལ་ང་ཚོ་ལ་ཕན་ཐོགས་ཀྱི་ཡོད་རེད། ཨ་ནི་གཞན་པ་སེམས་ཅན་གཞན་པ་དེ་ཚོ་དཔེར་ན་ཆ་བཞག་ན་ཨ་ནི་ང་ཚོ་མི་དེ་འདྲས་ནག་ཁུང་ནང་འགྲོ་ཡ་ལ་ཞེད་ཀྱི་ཡོད་ན་ཨ་ནི་མི་རོགས་པ་མང་པོ་ཡོད་ན་ཨ་ནི་ཞེད་ཀྱི་མ་རེད། ཁོང་ཚོས་ཀྱི་ཁ་ཐུག་ང་ཚོ་ལ་ཕན་མ་ཐོགས་ནའི་ཡིན་ནའི་ང་ཚོ་ལ་ཕན་མང་པོ་ཐོགས་ཀྱི་ཡོད་ར། ཨ་ནི་ལམ་ཁ་ཡག་པོ་དེ་འདྲས་བཟོ་མཁན་དེ་ཚོ་ང་ཚོ་ལམ་ཁ་དེ་ཚོ་སུས་བཟོས་ཡིན་ན་ང་ཚོ་ཧ་གོ་མ་ར། ཁོང་ཚོས་ཀྱི་ང་ཚོ་ལ་དཔེ་བཀའ་དྲིན་ཆེན་པོ་དེ་འདྲས་ང་ཚོ་ལ་བྱས་ཡོད་ར། ད་དེ་ཚོའི་བཀའ་དྲིན་དེ་ཚོ་ཕར་བསམ་བྱས་ཨ་ནི་གལ་སྲིད་ང་ཚོའི་གི་སོ་སོའི་ནང་ཕ་མ་དང་སོ་སོ་གི་འགྲོ་སོང་བཏང་བྱས་ལམ་ཁ་ཡག་པོ་དེ་འདྲས་བཟོ་ཡ་དང་མོ་ཊ་བཟོ་ཡ་དང་གནམ་གྲུ་བཟོ་ཡ་དང་དེ་འདྲས་བྱེད་ཐུབ་མ་ར། སློབ་གྲྭ་ཆེན་པོ་དང་རི་སར་ཆི་འདྲ་བོ་དང་ག་རེ་ཡིན་ནའི་ཨེ་འདྲས་བྱེད་ཐུབ་མ་ར། དེ་ཚོ་གི་བཀའ་དྲིན་དེ་ཚོ་ང་ཚོ་དྲན་པ་ཡིན་ན་ང་ཚོའི་གི་སེམས་ཅན་དེ་ཚོ་གི་སྡུག་བསྔལ་ང་ཚོ་གི་སེལ་གི་ཡིན་ལབ། དེ་འདྲས་བཀའ་དྲིན་སེམས་ཅན་གཞན་གྱི་བཀའ་དྲིན་དྲན་ནས་ཨ་ནི་ངས་ཀྱི་ཁོང་ཚོ་ངའི་གི་བདེ་བ་གནས་སྐབས་ཀྱི་བདེ་བ་དང་མཐར་ཐུག་གི་བདེ་བ་ཚང་མ་སེམས་ཅན་གཞན་གྱིས་སྒྲུབ་ཀྱི་འདུག་ཨ་ནི་དེའི་ཐོག་ནས་ངས་ཀྱི་ཁོང་ཚོའི་དྲིན་ལན་མ་འཇལ་ན་ཐབས་ཤེས་མི་འདུག་འདྲ་བོ་དེ་འདྲས་ཡིན་ན། ཐུགས་རྗེ་གནང་། ཨོ་ལགས་སོ། རྣམ་གྲོལ་ལགས་ཐུགས་རྗེ་ཆེ། ཕལ་ཆེར་ཡང་དེ་འདྲ་རུ་ཅིག་ཡིན་ན་ཡང་ང་ཡི་དེ་འདྲ་ཞིག་དྲན་བསྡད་ཀྱི་འདུག་ར། ཨ་ལས་ལོ་ལགས་སོ། འོ་གཞན་པ་དེ་འདྲའི་ཡོད་པ་ཡིན་ན་ད་ཆུ་ད་ལྟ་རྣམ་གྲོལ་ལགས་ཡིས་དེ་གསུངས་གནང་སོང་། དྲིན་དྲན་ཁྱད་པར་བ་ལབ་ན་ག་འདྲའི་ཅིག་ལ་ངོས་འཛིན་བྱེད་དགོས་ཡོད་མེད་ར། དགོངས་པ་བཞེས་དགོས་ཡོད་མེད། སྤྱིར་བཏང་དེ་འདྲ་ཡིན་ས་རེད། ངའི་བློ་ལ་ཡང་དེ་འདྲ་ཤར་བསྡད་ཤག་ཅིག་ད་སོ་སོས་ཅིག་དཔེ་ཆ་བཞག་ན། ད་ལྟའི་ཆ་ལ་ཅིག་ཆོས་ཕྱོགས་ཀྱི་བྱ་བ་བྱས་པ་ཡིན་ན་རེད་བ། ཨ་ལས་སྔོན་ལ་ཅིག་སོ་སོ་ཅིག་བསྡད་ས་བག་ཕེབས་པོ་རུ་བྱས་ཅིག་མེད་པ་ཡིན་ན་ཅིག་ཨ་ལས་སྔོན་ལ་ཆོས་བློ་ལ་ཤར་ཡ་ཡི་ཁག་པོ་རེད་བ། ཨ་ནི་བསམ་བཏང་བ་ཡིན་ན་སོ་སོ་ཅིག་ཟས་གོས་གནས་མལ་གྱིས་མཚོན་པའི་ད་ཅིག་གནས་སྐབས་ཀྱི་དྲིན་དྲན་པ་ལབ་ན་མི་འདུག་འདི་ཐམས་ཅད་གཞན་སེམས་ཅན་གྱི་བཀའ་དྲིན་གྱིས་སྐྱོང་བ་བྱ་རྒྱུ་ཅིག་རེད་བ། ཨ་ནི་སོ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 ་གི་ཅིག་ཁང་པ་རུ་ཅིག་བཟོས། དུག་ལོག་འདི་ཚོ་འཚེམ། ཨ་ནི་ཁ་ལག་འདི་ཚོ་ཅིག་བཏབ། དེ་འདྲ་རུ་བྱས་བསྡད་ཡོད་ན་སོ་སོ་བས་མི་ཚེ་ང་ཚོ་དེ་འདྲས་ཟད་འགྲོ་གི་རེད་བ། དེ་མ་ཡིན་པ་གཞན་སེམས་ཅན་གྱི་ད་ཅིག་བཀའ་དྲིན་གྱི་རྐྱེན་པས་ད་ཅིག་བཀའ་དྲིན་སྐྱོང་བའི་རྐྱེན་གྱིས་ནི་ད་སོ་སོ་ལ་དེ་འདྲས་ཅིག་ཚང་མ་ཅིག་ཟ་རྒྱུ་འཐུང་རྒྱུ་ཡོད་རྒྱུ་ཅིག་རེད་བ། ཅིག་མཐུན་རྐྱེན་ཚང་མ་ཅིག་ཡོངས་སུ་རྫོགས་པ་ཅིག་ཚང་བསྡད་མཁན་རུ་བྱས། དེ་འདྲས་ཀྱི་ཐོག་ནས་སོ་སོའི་གནས་སྟངས་ཡག་པོའི་འོག་ལ་ཡང་ཅིག་ཆོས་བྱེད་ཀྱི་གོ་སྐབས་ཅིག་ཐོབ། སོ་སོས་ཅིག་སྐབས་རེ་སྐབས་རེ་ང་ཚོས་ཅིག་ག་རེ་བྱས་ན་སོ་སོ་གིས་ཅིག་ཞེ་པོ་ཅིག་ང་རང་གིས་བྱས་ཡིན་བསམ་པའི་དེ་འདྲའི་བློ་ཤར་མ་སོང་མ་རེད། ཡིན་པ་ན་བསམ་བློ་ཡག་པོ་བཏང་པ་ཡིན་ན་སོ་སོ་གིས་ག་རེ་བྱས་པ་ཡིན་ན་འདིའི་རྒྱབ་ཀྱི་རྐྱེན། སེམས་ཅན་མང་པོ་ཅིག་གིས་དཀའ་ལས་རྒྱག་བྱ་རྒྱུ་ཅིག་རང་གི་ངང་གིས་ཅིག་ཡོད་པ་དེ་ཅིག་ཏོག་བསམ་བློ་བཏང་ན་ཅིག་བློ་ལ་ཤར་ཡ་ཡོད་པ་ཅིག་རེད་ད། འོ་དེ་འདྲའི་འགྲོ་ཐོག་ནས་ད་ཅིག་འདི་ད་གནས་སྐབས་ད་མཐར་ཐུག་ད་དེ་འདྲའི་གི་ཐོག་ནས་བསམ་བློ་བཏང་ཡ་ཅིག་རེད། ད་ཡིན་ན་དཔེ་མཚོན་གྱི་ཐོག་ནས་ཞུ་ན་ད་དེ་འདྲའི་འགྲོ་ཆགས་ཀྱི་མེད་ན་ར། དྲིན་དྲན་པ་དེ། ད་གཞན་སེམས་ཅན་གྱི་བཀའ་དྲིན་ཅིག་བཀའ་དྲིན་སྐྱོང་མེད་པ་ཡིན་ན་ད་སོ་སོ་ད་སྐར་མ་གཅིག་ཡ་སྐར་ཆ་གཅིག་ཡ་འཚོ་ཐུབ་ཡ་ཁག་པོ་ཡིན་པ་འདྲ་ཅིག་ར། དེ་འདྲའི་འགྲོ་ཅིག་བློ་ལ་ཤར་ཐུབ་ཀྱི་ཡོད་ན། ད་དྲིན་དྲན་པའི་ཕྱོགས་འགྲོ་གི་ཡོད་ས་རེད་བ། ཡིན་པ་ཡིན་ན་ད་ད་ལྟ་ཀ་མ་ལ་ཡིས་འདི་གསུངས་སོང་། ད་ལྟ་རྒྱུ་འབྲས་མན་ངག་བདུན་ནང་ལོགས་ཀྱི་དང་པོ་དྲིན་དྲན་པ་རེད་བ། དྲིན་དྲན་མར་ཤེས་གཉིས་པ་དེ་རེད་བ། དགོངས་དག་མར་ཤེས་དྲིན་དྲན་པ་རེད་བ། དྲིན་དྲན་ལབ་ཡ་དེ་དང་ད་ལྟ་དེ་བདག་གཞན་མཉམ་བརྗེའི་སྒོ་ནས་ནི་བློ་སྦྱངས་པ་གི་ཨ་ནི་བདུན་པ། དྲིན་དྲན་ཁྱད་པར་བ་དེ་གཉིས་ལ་ཡང་ཅིག་ཁྱད་པར་ཡོད་དམ་མེད་རེད་བ། དེ་ངས་གསལ་པོ་ཞུ་ཐུབ་མ་སོང་། ཡིན་ན་སྤྱིར་བཏང་དྲིན་དྲན་པ་དེ་འདྲ་ཅིག་ཡིན་ས་རེད་བ། འདི་ག་ཟེར་བའི་རྒྱུ་འབྲས་མན་ངག་བདུན་འདི་ཚེ་སྔ་ཕྱི་ལ་དད་པ་ཡོད་པ་འདྲ་བོ་ཅིག་དགོས་རེད་གསུངས་ར། ནི་དེ་མན་ངག་བདུན་འདི་ཨ་ནི་གལ་སྲིད་མི་གཅིག་སྐྱེ་བ་སྔ་ཕྱི་ལ་དད་པ་མེད་ནས་ཨ་ནི་ཁོང་ཚོ་འདིའི་ཐོག་ལ་བསམ་བློ་བཏང་ཐུབ་ཡ་ཅིག་ རེད་རེད་རེད། འདི་འདྲ་འདྲ་བོ་ཅིག་གནང་། ལགས་སོ། འོ་འདི་ཡག་པོ་གསུངས་སོང་རྣམ་གྲོལ་ལགས། རེད་རེད་རེད། བདག་གཞན་མཉམ་བརྗེ་འདི་སྐྱེ་བ་སྔ་ཕྱི་ལ་ཐད་ཀར་འབྲེལ་བ་མེད་པའི་ཐོག་ནས་བློ་སྦྱང་ཡ་ཡོད་པ་བྱས། རྒྱུ་འབྲས་མན་ངག་བདུན་དེ་རང་བཞིན་གྱིས་ཅིག་མར་ཤེས་ལ་ཡིན་དུས་ད་སེམས་ཅན་ཐམས་ཅད་ད་སྐྱེ་བ་འདི་ལ་སོ་སོ་མར་གྱུར་པ་དུ་མ་རེད་བ། འདི་ཚེ་སྐྱེ་བ་སྔ་ཕྱི་ཡི་སྐད་ཆ་དེ་རང་བཞིན་གྱིས་སླེབས་ཀྱི་འདུག་ཨ་ནི་དེ་ཡིན་དུས། སོ་སོ་ཨ་མ་བྱས་པའི་ཐོག་ནས་སོ་སོ་གི་དྲིན་དྲན་ཡ་ཅིག་མ་གཏོགས་ཡང་ཅིག་དྲིན་དྲན་སྟངས་དེ་ཏོག་ཙམ་རྒྱ་ཆུང་བ་ཡིན་ན། དེ་འདྲའི་གི་ཁྱད་པར་མེད་ན། ད་ཡང་རྒྱ་ཆུང་བ་དེ་གི་མཐའ་གཅིག་ཏུ་ཞུགས་མེད་ད། ཡང་བགྲོ་གླེང་བྱས་ཟེར། འོ་ལགས་སོ། དེ་འདྲ་བྱས་ན་ར། རྒྱུ་འབྲས་མན་ངག་བདུན་བདག་གཞན་མཉམ་བརྗེ། སྤྱིར་བཏང་ང་ཚོ་བྱང་ཆུབ་སེམས་ཐོག་ལ་བགྲོ་གླེང་བྱས་ན་ཡང་སྤྱིར་བཏང་ཡག་པོ་འདུག་བྱང་ཆུབ་སེམས་སྐྱེ་དགོས་པའི་རྒྱུ་མཚན། དེའི་ཐོག་ལ་ཡང་ཅིག་མང་པོ་ཅིག་དོགས་པ་ཡོད་སྲིད་ར། དེ་ད་ལྟ་ཡང་ལམ་དང་འབྲེལ་བ་ཡོད་ངེས་རེད་ཤག་ད་དེའི་ཐོག་ལ་ཡང་དྲི་བ་ཡོད་ན་བཏང་རོགས་བྱེད་ར། ཡང་ང་ཚོ་ཚང་མ་འདི་སྒང་ལ་བསམ་ཚུལ་ཞུ་ཡ་ཡག་པོ་འདུག་དེ་ཡིན་གཅིག་མིན་གཅིག་འགྲིག་དང་ནོར་སྐད་ཆ་གང་ཡང་ཡོད་མ་རེད། ཅིག་སོ་སོ་བློ་ལ་གང་ཤར་བ་དེ་ཞུས་པ་ཡིན་ན་གཞན་ལ་ཐུགས་ཕན་གསོ་ཡ་གི་ངའི་རེ་བ་ཡོད་དྲན་གྱི་འདུག་ར། སྤྱིར་བཏང་ད་ནམ་རྒྱུན་ང་ཚོ་ལྟ་བ་སྒང་ལ་མང་པོ་དཔྱད་པ་བྱེད་ཐུབ་ཀྱི་ཡོད་རེད། དེ་ཡིན་ན་ད་ཐབས་ཀྱི་ཆ་ལ་ཡང་ཅིག་བགྲོ་གླེང་བྱེད་གལ་ཆེན་པོ་ཡིན་ཟེར་ར། ད་གིན་རབ་དགའ་ལགས་ཀྱིས་འདི་ཚད་མེད་བཞི་དེ། ག་རེ་ཟེར་དགོས་རེད། ད་ལྟ་ཐེག་ཆེན་ཐེག་དམན་གཉིས་ཆ་ཐུན་མོང་གི་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་འདི་ལ་ཁྱད་པར་ཅིག་ཡོང་གི་རེད་བ་ལ། ཡོད་ན་ཨ་ནི་འདི་ག་རེ་ཁྱད་པར་འདི་ག་རེ་ཐོག་ནས་བཤད་དགོས་ཀྱི་ཡོད་ན། ཚད་མེད་བཞི་གི་རེད། ལགས་འོང་ལགས། སྤྱིར་བཏང་ཚད་མེད་བཞི་རང་ལ་ཁྱད་པར་ཡོད་ན་དེ་ངས་དྲན་མ་སོང་། གཞན་པ་དེ་འདྲའི་མཁྱེན་གྱི་ཡོད་ན། ག་རེ་དེ་གཉིས་ཐེག་པ་ཆེན་པོའི་གི་ཚད་མེད་བཞི་དང་ཐེག་དམན་གྱི་ཚད་མེད་བཞི་རེད། དེ་གཉིས་ལ་ཐད་ཀར་ཁྱད་པར་ཡིན་མིན་ངས་ད་ལྟ་བློ་ལ་ཤར་གྱི་མི་འདུག་ གཞན་པ་དེ་འདྲས་གསུང་མཁན་ཡོད་ན། ཕལ་ཆེར་གཞན་པ་མེད་པ་འདྲ། འོ་འདི་ཚོ་ངས་ད་ལྟ་གསལ་པོ་ཞུ་ཡ་བྱུང་མ་སོང་སྐར་མ་ལགས། འདི་ང་ཚོས་རྩད་གཅོད་བྱེད་དགོས་ཡ་ཞིག་རེད་ད། ལགས་སོ་ལགས། འོ་དེ་འདྲའི་བྱས། རེད། ད་འདི་ང་ཚོ་སྤྱི་བཏང་ད་དེ་ནས་མ་ད་ལྟ་སེམས་ཙམ་པའི་གི་ད་ཅིག་ལམ་གྱི་རྣམ་གཞག་དེ་ཁ་སང་ཕྱིན་ཚར་བ་ཅིག་རེད་བ། ཨ་ནི་ད་འབྲས་བུའི་རྣམ་གཞག་དེ་དེ་ནས་མ་ད་རོབ་ཙམ་ང་ཚོས་མགྱོགས་པོ་ཅིག་དེ་ནས་མ་འགྲོ་བཞག་པ་ཡིན་ན་རེད་བ། ཡང་དེ་ལ་ཞུ་ཞུ་བགྲོ་གླེང་ཞུ་ཡ་དེ་ཡོད་མེད་ཁག་པོ་རེད་ཤག་ཅིག་གཞི་གི་རྣམ་གཞག་འདྲ་ཅིག་ཡིན་པ་ཡིན་ན་ཡང་ཅིག་བགྲོ་གླེང་མང་པོ་ཞུ་ས་འདུག་ད་འབྲས་བུ་འདི་གང་ཡིན་པ་ད་ག་རང་རེད་བ། ཨ་ནི་ཞུ་ཞུ་ཞིག་བགྲོ་གླེང་ཞུ་ཡ་གང་ཡང་མི་འདུག་འདི་རེད་དང་མ་རེད་ལབ་ཅིག་འགྲོ་ཡ་ཅིག་མ་གཏོགས། ཡིན་ན་ད་འདི་ང་ཚོས་དེ་ནས་མར་ཀློག་བཞག་པ་ཡིན་ན། གསུམ་པ་འབྲས་བུ་མངོན་དུ་བྱེད་ཚུལ་ལ་ཨ་ནི་ཐེག་དམན་རིགས་ངེས་རྣམས་ཀྱིས་གང་ཟག་གི་བདག་མེད་ཀྱི་དབང་དུ་བྱས་པའི་ཡོངས་གྲུབ་སྒོམ་བྱའི་གཙོ་བོར་བྱས་ཏེ། ཨ་ནི་གོམས་པ་མཐར་ཕྱིན་པ་ན་ཐེག་དམན་གྱི་ཨ་ནི་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ལ་བརྟེན་ནས་ཨ་ནི་ཉོན་སྒྲིབ་མ་ལུས་པ་སྤངས་པ་དང་། དུས་མཉམ་དུ་ཐེག་དམན་དགྲ་བཅོམ་པའི་འབྲས་བུ་མངོན་དུ་བྱས་ལ། ད་ཐེག་དམན་རིགས་ངེས་ལབ་ན་ད་དང་པོ་ཁོ་རང་ནས་ད་ཐེག་དམན་རང་ལ་ཞུགས་མཁན་གང་ཟག་ཞུ་གི་ཡོད་ཟེར་བ། དེ་འདྲའི་ཁོ་རང་ཚོ་གི་ད་ལམ་གྱི་ཨ་ནི་དམིགས་པ་གཙོ་བོ་དེ་ད་གང་ཟག་གི་བདག་མེད་རེད་བ། ཨ་ནི་དེ་ལ་གང་ཟག་གི་བདག་མེད་ཞུ་ཡས་དེ་ད་དེ་ད་ལྟ་དབུ་མ་རང་རྒྱུད་པ་མན་ཆད་ཀྱི་གང་ཟག་གི་བདག་མེད་ལབ་ཡས་དེ་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པས་སྟོང་པ་དེ་ཞུ་གསུང་གི་ཡོད་རེད་བ། འོ་དེ་ཨ་ནི་སྒོམ་བྱའི་གཙོ་བོ་བྱས་ནས་ཨ་ནི་ད་ཐ་མ་དེ་ལ་ད་སྒོམ་ལམ་རེད་བ། དེ་ནས་ད་ཚོགས་ལམ་བྱས། ཨ་ནི་སྦྱོར་ལམ། ཨ་ནི་མཐོང་ལམ། མཐོང་ལམ་སྐབས་སུ་གང་ཟག་བདག་མེད་མངོན་སུམ་རྟོགས། ཨ་ནི་དེ་ནས་སྒོམ་ལམ་སླེབས་ཡོང་དུས་སྒོམ་ལམ་གྱི་ད་ཐ་མ་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན། ཨ་ནི་དེ་ལ་བརྟེན་ནས་ཨ་ནི་རང་གི་རྒྱུད་ཀྱི་ཉོན་སྒྲིབ་མ་ལུས་པ་དེ་གང་ཟག་གི་བདག་འཛིན་དེ་ད་ཁོ་ཚོ་གི་ཉོན་སྒྲིབ་ལ་བཞག་པ་རེད་བ། ཡིན་ཙང་གང་ཟག་བདག་མེད་བསྒོམས་པའི་སྟོབས་ཀྱིས་གང་ཟག་གི་བདག་འཛིན་ཨ་ནི་ད་ཅིག་མ་ལུས་པ་སྤངས་ཡོང་དུས་ཨ་ནི་ད་ག་རང་ལ་དུས་མཉམ་དུ་ཨ་ནི་ཐེག་དམན་དགྲ་བཅོམ་གྱི་གོ་འཕང་དེ་ཐོབ་ཡོང་གི་ཡོད་རེད་ཟེར་བ། དེ་ཅིག་གསུངས་འདུག་བ། དེ་ཐེག་དམན་གྱི་ལམ་བགྲོད་ཚུལ་བྱས། ཐེག་དམན་རིགས་ངེས་ཀྱི་ལམ་བགྲོད་ཚུལ་བྱས། ཨ་ནི་ཐེག་དམན་ལ་ཉན་ཐོས་དང་རང་རྒྱལ་གཉིས་ཡོད་དུས། ཨ་ནི་ག་རེ་གསུངས་ཤག་ཉན་རང་གཉིས་ཀྱི་བསྒོམ་བྱའི་བདག་མེད་དང་སྤང་བྱའི་ཉོན་མོངས་ལ་ཁྱད་པར་ཅུང་ཟད་ཀྱང་མེད་པས་ཉན་རང་གཉིས་ཀ་ལ་ཞུགས་གནས་བརྒྱད་ཀྱི་མཉམ་གཞག་འཐད་ཀྱང་ལ། ད་དེ་ཉན་ཐོས་དང་རང་རྒྱལ་གཉིས་ལ་རང་གི་བསྒོམ་བྱའི་གི་བདག་མེད་གང་ཟག་གི་བདག་མེད་དེ་དང་སྤང་ཡས་ཀྱི་ཉོན་མོངས་ད་ལྟ་ཉོན་སྒྲིབ་དེ་གཉིས་ལ་ཨ་ནི་ཁྱད་པར་ཡོད་མ་རེད་ཟེར་བ། ཁྱད་པར་མེད་པ་བྱས། འདི་གཉིས་ཀ་ལ་ཞུགས་གནས་བརྒྱད་ཀྱི་རྣམ་གཞག་འཐད་ལབ་ནས་གསུངས་དང་། ཞུགས་གནས་བརྒྱད་ལ་འདི་དྲན་གནང་གི་ཡོད་ན་ག་ཡིན་མེད། ཞུགས་གནས་བརྒྱད་ལ་འདི་ད་ལྟ་ང་ཚོ་འབྲས་བུ་བཞི་འདི་མཁྱེན་དགོས་ཡོད་ཟེར་བ་འདི། འདི་ག་རེ་ཡིན་མེད་ཅིག་ངོས་འཛིན་གནང་ཐུབ་མཁན་ཡོད་ན། འདི་ཉན་རང་གི་སྐབས་སུ་ཅིག་ཡོང་གི་འདུག་འབྲས་བུ་བཞི་འདི་ག་རེ་ཡིན་མིན་ཅིག་གསུང་མཁན་ཡོད་ན། ཨ་ལས་ལགས་སོ། འབྲས་བུ་བཞི་དེ་ད་ང་གཅིག་གི་དྲན་གྱི་མི་འདུག་ལ། གཞན་བརྒྱད་སྟོང་པ་ཀློག་དུས་འདི་ནང་ལ་མང་པོ་འདོན་ཡོང་གི་ཡོད་བ་ལ། འདི་ངས་དང་པོ་དེ་ངས་ཞུ་བ་རེད་བ། འདི་རྗེས་མ་གསུང་གི་ཕལ་ཆེར་ཀརྨ་ལགས་དྲན་སྲིད་རེད། དང་པོ་དེ་རྒྱུན་ཞུགས་རེད་བ། ཨོ་ལགས་སོ། ཏག་ཏག་རེད་ལ། རྒྱུན་ཞུགས་བྱས་ཨ་ནི། ཨ་ཙི་ད་དྲན་གྱི་མི་འདུག་ལགས་སོ། གཞན་པ་དེ་འདྲ་ཡོད་ན། དང་པོ་དེ་རྒྱུན་ཞུགས་བྱས། དེ་ནས་གཉིས་པ་དེ་འདི་རེད། ཕྱིར་འོང་ར། ཕྱིར་འོང་བ། དེ་ནས། ཨོ་ལགས་རེད། ཕྱིར་འོང་། ཕྱིར་མ་འོང་བ། ཕྱིར་མི་འོང་བ་བྱས། ཐ་མ་དེ་ད་ཁོ་རང་ཚོ་གི་ཐོབ་བྱེད་ཀྱི་གཙོ་བོ་དེ་ག་རེ། དགྲ་བཅོམ་པའི་གོ་འཕང་ར། དགྲ་བཅོམ། ད་རང་དེ། ལགས་སོ་ལགས་སོ། ཨ་ནི་འབྲས་བུ་རེ་རེ་ལ་ཞུགས་པ་དང་དེ་དེ་ལ་གནས་པ་ལ་བྱས་ད་དེ། དེ་འདྲའི་རུ་ད་དེ་ང་དྲང་པོ་བཤད་ན་ང་ཡི་གསལ་པོ་ཞེ་པོ་ཅིག་དྲན་གྱི་མི་འདུག་ར། ཡིན་ན་འབྲས་བུ་བཞི་དེ་ངའི་བློ་ལ་ཤར་གྱི་འདུག་ཡིན་ན་ད་ཞུགས་པ་དང་འབྲས་གནས་ལ་བྱས་ད་དེ་གཉིས་དབྱེ་བ་ཕྱེ་གནང་གི་འདུག་རྒྱུན་ཞུགས་ཞུགས་པ། རྒྱུན་ཞུགས་འབྲས་གནས། ཨ་ནི་ཕྱིར་འོང་ཞུགས་པ། ཕྱིར་འོང་འབྲས་གནས་ལ་བྱས། ཨ་ནི་ཕྱིར་མི་འོང་ལ་གཅིག་པ་བྱས། དགྲ་བཅོམ་པ། དེ་ཡིན་ཙང་ཞུགས་གནས་བརྒྱད་ཀྱི་རྣམ་གཞག་འདི་ཨ་ནི་བཞག་གི་རེད། ད་དེ་ཞུགས་གནས་བརྒྱད་ནང་ལོགས་ནས་ཕྱིར་འོང་བ་དང་ཕྱིར་མི་འོང་ལ་ནི་ཏེ། ཨ་ལས་སྔོན་ལ་རྒྱུན་ཞུགས་ལབ་ན་ད་མཐོང་ལམ་ཐོབ་ན་རྒྱུན་ཞུགས་ཡིན་ཟེར་བ། ངས་འདི་ངས་གསལ་པོ་དྲན་གྱི་འདུག་ར་བ། གཞན་པ་འདི་ཚོ་ཡང་ངས་ནོར་ཡོད་ན་འདི་ནོར་བཅོས་གནང་རོགས་བྱེད་རོགས། ད་དེ་ནས་ཕྱིར་འོང་དང་ཕྱིར་མི་འོང་ལ་ད་འདི་དབྱེ་མཚམས་འདི་ག་བ་ནས་ཕྱེ་གི་མི་འདུག་ང་གསལ་པོ་ཞེ་དྲག་དྲན་གྱི་མི་འདུག་ད། དེ་ནས་དགྲ་བཅོམ་པ་འདི་ཚོ་ལས་སླ་པོ་ར། དགྲ་བཅོམ་གོ་འཕང་ཐོབ་ཡོད་དུས་ཡིན་ན་འདི་དཀྱིལ་མ་འདི་ག་རེ་ག་རེ་ཨ་ནི་ག་བ་ལ་བཞག་གི་ད་ཚད་རུ་འདི་ག་བ་ལ་བཞག་གི་ཡོད་མེད་འདི་ང་གསལ་པོ་ཞེ་དྲག་དྲན་གྱི་མི་འདུག་ད་འདི་སྐོར་ལ་གསུང་ཡོད་ན་གསུང་རོགས་བྱེད་རོགས། ང་ཚོ་ཚང་མ་ལ་ཐུགས་ཕན་གསོས་རོགས། གཞན་པ་གཞུང་གནས་བརྒྱད་འདི་ཡང་རང་ཅག་ཅིག་དགེ་བཤེས་ལགས་ཀྱི་དཔེ་ཁྲིད་གནང་འདི་ད་ལྟ་ང་ཚོ་ལ་ཅིག་སློབ་ཁྲིད་གནང་བཞག་རྒྱུ་འདི་རང་ཅག་ཅིག་ལྟ་དགོས་ཡ་ཅིག་རེད་ཤག་ར། འདི་དགེ་བཤེས་ལགས་ཐེངས་མ་ཁ་ཤས་གསུངས་སོང་དྲན་གྱི་འདུག་ངས་ཡིན་ན་ད་ང་གསལ་པོ་རྩ་བ་ཉིད་དྲན་གྱི་མི་འདུག་གཞན་པ་དེ་འདྲ་ཡོད་ན་དེའི་ཚོ་ལ་ཡང་ཅིག་གསལ་བཤད་གནང་ངེས་དེ་ནས་གཞུང་གནས་བརྒྱད་ཀྱི་རྣམ་གཞག་སྐོར་ལ། ཞུ་ཐུབ་ས་མ་རེད་ར་པ་ལགས། ཐུགས་རྗེ་གནང་། ཨ་ལས་ལགས་སོ། ཨོ་གལ་མི་འདུག་ད་འདི་ང་ཚོ་ཅིག་རྩད་གཅོད་བྱས་ཨ་ནི། དེ་འདྲ་ཅིག་ཡོད་རེད་བསམ་པ་བྱེད་རོགས། ཨ་ནི་འདི་སོ་སོ་ཅིག་རྗེས་ལ་དུས་ཚོད་བཏོན་བྱས་ཅིག་རྩད་གཅོད་གནང་རོགས་བྱེད་མ་རེད། ཨ་ནི་དེ་ནས་ད་འདི་སྤྱིར་བཏང་ཉན་རང་གི་བསྒོམ་བྱའི་གི་བདག་མེད་ལ་ཡིན་ད་གང་ཟག་བདག་མེད་དེ་རེད་བ། ཨ་ནི་སྤང་བྱའི་ཉོན་མོངས་ལབ་ན་ཉོན་སྒྲིབ། དེ་གཉིས་ལ་ཨ་ནི་ཁྱད་པར་མེད། ཨ་ནི་དེ་གཉིས་ཀ་ལ་གཞུང་གནས་བརྒྱད་ཀྱི་རྣམ་གཞག་དེ་ཡོད་རེད། ཨ་ནི་དེ་ནས་རང་རྒྱལ་ལ་ཨ་ནི་རང་རྒྱལ་ནི་འདོད་པའི་རྟེན་ཅན་དུ་ངེས་པས་དགེ་འདུན་20་རྣམ་གཞག་བྱར་མེད་དོ་ལ། ད་ཡང་དགེ་འདུན་20་གི་རྣམ་གཞག་དེ་རང་རྒྱལ་ལ་ཡོད་མ་རེད་ཟེར་ལབ་ན། རང་རྒྱལ་དེ་འདོད་པའི་རྟེན་ཅན་དུ་ངེས་པས་ལབ་དོ། རང་རྒྱལ་ཡིན་ན་འདོད་པའི་རྟེན་ཅན་ཡིན་པས་ངེས་ཀྱི་ཡོད་ཟེར་བ། འོན་ཀྱང་ཉན་རང་གཉིས་ལ་ཁྱད་པར་མེད་པ་མ་ཡིན་ཏེ། ཁྱད་པར་མེད་པ་མ་རེད་ཟེར་བ། བསྐལ་པ་བརྒྱར་བསོད་ནམས་ཀྱི་ཚོགས་ཀྱི་གོམས་པ་བསྲིང་མི་བསྲིང་དང་། ཨ་ནི་དེའི་དབང་གིས་འབྲས་བུ་ལ་ཡང་མཆོག་དམན་ཡོད་པར་འདོད་དོ། དེ་ཡིན་ཙང་ཉན་ཐོས་དང་རང་རྒྱལ་གཉིས་ལ་ཡང་ཅིག་བསོད་ནམས་ཀྱི་ཚོགས་རྒྱ་ཆེ་ཆུང་གི་ཁྱད་པར་ཤུགས་ཆེན་པོ་ཡོད་ཟེར་བ། རང་རྒྱལ་ཡིན་པ་ཡིན་ན་བསྐལ་པ་བརྒྱ་ལ་སོགས་པ་ཨ་ནི་བསོད་ནམས་ཀྱི་ཚོགས་བསགས་པ་གིས་ད་བསགས་ཐུབ་པ་བྱས། ཨ་ནི་ཉན་ཐོས་ལ་དེ་ཙམ་ཡོད་ས་མ་རེད། ཨ་ནི་དེའི་དབང་གིས་འབྲས་བུ་ལ་ཡང་མཆོག་དམན་ཡོད་པར་འདོད་དོ་ལབ་དོ། དེ་ཡིན་ཙང་རང་གི་ཐོབ་བྱའི་འབྲས་བུ་དགྲ་བཅོམ་གྱི་གོ་འཕང་དེ་ལ་ཡང་ཨ་ནི་མཆོག་པ་དང་དམན་པའི་ཁྱད་པར་ཡོད་ས་རེད་ར། ད་རང་གི་བསོད་ནམས་ཀྱི་རྒྱབ་རྟེན་དེ་ཡོད་མེད་ལ་དཔག་པས། ཨ་ནི་ལུང་གི་རྗེས་འབྲང་སེམས་ཙམ་པའི་གི་ཨ་ནི་ཐེག་དམན་དགྲ་བཅོམ་པ་ཞི་བ་བགྲོད་པ་གཅིག་པུ་བ་ཐེག་ཆེན་ལམ་དུ་འཇུག་པ་མི་འདོད་ཅིང་། བྱང་ཆུབ་ཡོངས་གྱུར་པའི་དགྲ་བཅོམ་པ་ཐེག་ཆེན་ལམ་དུ་འཇུག་པར་འདོད་དེ། ད་དེ་ཡང་ཏིས་ཉོར་ཚོད་དོ། ད་དེ་ལུང་གི་རྗེས་འབྲང་དོ་ར། ལུང་གི་རྗེས་འབྲང་སེམས་ཙམ་པ་ལབ་ན། ད་ལྟ་སེམས་ཙམ་པ་ལ་ལུང་གི་རྗེས་འབྲང་རིགས་པའི་རྗེས་འབྲང་གཉིས་ཡོད་པ་ནང་ལོགས་ནས་ར། ལུང་གི་རྗེས་འབྲང་སེམས་ཙམ་པའི་གི་ཐེག་དམན་གྱི་དགྲ་བཅོམ་པ་ཞི་བ་བགྲོད་པ་གཅིག་པུ་བ་ཨ་ནི་ཐེག་ཆེན་ལམ་དུ་འཇུག་པ་མི་འདོད་ཅིང་ར། དེ་ཐེག་དམན་དགྲ་བཅོམ་པ་ཞི་བ་བགྲོད་པ་གཅིག་པུ་བ་དེ་ཚོ་ཨ་ནི་ཐེག་ཆེན་ལམ་དུ་རང་ཚོ་ཞུགས་མ་རེད་ཟེར་བ། ད་ཁོ་རང་ཚོ་ད་ག་རང་རེད། མཐར་ཐུག་ཐེག་དམན་དགྲ་བཅོམ་པའི་གོ་འཕང་ཐོབ་ད་ག་རང་ཞུགས་དགོས་རེད་བ། ཨ་ནི་བྱང་ཆུབ་ཡོངས་གྱུར་པའི་དགྲ་བཅོམ་པ་ཐེག་ཆེན་ལམ་དུ་འཇུག་པར་འདོད་དེ། དེ་ཡང་ལྷག་བཅས་ནས་ཡིན་གྱི་ལྷག་མེད་ནས་འཇུག་པ་མ་ཡིན་ཏེ། མཐར་ཐུག་ཐེག་པ་གསུམ་དུ་འགྲུབ་པར་འདོད་པའི་ཕྱིར། ད་དེ་ལུང་གི་རྗེས་འབྲང་སེམས་ཙམ་པ་ཡིན་ན་མཐར་ཐུག་ཐེག་པ་གསུམ་དུ་འདོད་ཀྱི་ཡོད་པ་དེ་ད་ཁོ་རང་ཚོའི་གི་ཁས་ལེན་རེད་དོ། ཁོ་རང་ཚོའི་འདོད་ཚུལ་ཅིག་ཡིན་ས་རེད་རོ། མཐར་ཐུག་ཐེག་པ་ཨ་ནི་གསུམ་ཡོད་རེད་ཟེར་བ། ཉན་ཐོས་ཀྱི་ཐེག་པ་བྱས། རང་སངས་རྒྱས་ཐེག་པ་ཨ་ནི་ད་འདི་ནས་ད་ཐེག་ཆེན་ལབ་པ་རེད་བ། ད་སོ་སོ་ཅིག་མཐར་ཐུག་གི་གོ་འཕང་ཅིག་ལོགས་ཀ་ལོགས་ཀ་ཡོད་པ་ཅིག་བཤད་ཀྱི་ཡོད་ཟེར་བ། ཨ་ནི་འདིའི་ནང་ལོགས་ནས་ད་ལྟ་ཡང་འདིའི་སྐད་ཆ་ཞིག་སླེབས་ཀྱི་འདུག་ལྷག་བཅས་དང་ལྷག་མེད་ལབ་ཅིག་སླེབས་ཀྱི་འདུག་འདིའི་ང་ཚོས་དབྱེ་བ་དཔྱད་པ་དེ་གལ་ཆེན་པོ་ཡིན། ལྷག་བཅས་ལྷག་མེད་ཀྱི་དབྱེ་བ་འདི་ག་འདྲས་ཅིག་ཕྱེ་གནང་གི་ཡོད་ན་དེ་འདི་དྲན་གྱི་ཡོད་ན། ལྷག་བཅས་དགྲ་བཅོམ་དང་ལྷག་མེད་དགྲ་བཅོམ་ལབ་ན་ག་འདྲས་ཅིག་ལ་ངོས་འཛིན་བྱེད་དགོས་ཡོད་མེད། ང་རག་པ་ལ་ང་དྲི་བ་གཅིག་བཀོད་ན་འགྲིག་གི་རེད། ཨ་ལས་ལགས་སོ་ལགས་སོ། ཡིན་རེད། དེ་སྔོན་ལ་དེ་རང་རྒྱལ་ནི་འདོད་པའི་རྟེན་ཅན་དུ་ངེས་པས་གསུངས་པ་རེད་བ། ལགས་ལགས། དེ་འདོད་པའི་རྟེན་ཅན་དུ་ངེས་པས་གསུངས་ན་ག་རེ་ལབ་ཡོད་ན། ཨ་ལས་འདོད་པའི་རྟེན་ཅན་ལབ་ན་འདི་རེད་བ། འདོད་ཁམས་ཞུ་གི་ཡོད་ས་ངས་བསམ་ན་རེད་བ། འདོད་ཁམས་ཀྱི་རྟེན། ད་འདོད་ཁམས་ན་སྐྱེ་བ་བཞེས་མཁན་གསུང་གི་ཡོད་ས་རེད། ད་མདོར་བསྡུས་ན། ཡིན་ཙང་རང་རྒྱལ་ཡིན་པ་ཡིན་ན་འདོད་ཁམས་ཀྱི་སྐྱེ་བ་བཞེས་ཡིན་པ་ཅིག་ད་ངེས་ཀྱི་རེད། ད་ཡིན་དགོས་ཀྱི་རེད་ཟེར་བ། དེ་འདྲས་ཅིག་གསུང་གི་ཡོད་ས་རེད། ད་འདི་ནང་ལོགས་ནས་ཕལ་ཆེར་རང་རྒྱལ་ཡིན་པ་ཡིན་ན་ད་ཅིག་འདོད་ཁམས་ནང་ལོགས་ནས་ད་ག་རེ་ཞུ་དགོས་རེད། ད་ལྷ་དང་མི་ཡི་གོ་འཕང་བཞེས་ཀྱི་ཡོད་རེད་མ་གཏོགས་རེད་བ། ཕལ་ཆེར་མ་ད་ངན་འགྲོ་གི་གོ་འཕང་དུ་ཕལ་ཆེར་གླིང་མ་ད་དེ་འདྲའི་སྐྱེ་བ་དུ་བཞེས་ཀྱི་ཡོད་མ་རེད་བ། ངན་འགྲོ་ལམ་ཕལ་ཆེར་ཞུགས་མ་རེད། ཡིན་ན་འདོད་པའི་རྟེན་ཅན་ལབ་དུས་འདོད་ཁམས་ནང་ལོགས་ལ་སྐྱེ་གི་ཡོད་པ་ཅིག་ད་ད་ག་རང་གིས་གསུང་གི་ཡོད་ས་རེད་དྲན་གྱི་འདུག་ངས་བསམ་ན། ད་ལབ་ན་གཟུགས་ཁམས་དང་གཟུགས་མེད་ཁམས་ལ་སྐྱེ་བ་བཞེས་ཀྱི་ཡོད་ས་མ་རེད། ད་མདོར་བསྡུས་ན་རང་རྒྱལ་ཡིན་ན་རེད་བ། ཨོ་ནོ་ནོ་ཐུགས་རྗེ་གནང་། དེ་འདྲ་ཡིན་པ་འགྲོ་ད། ད་འདི་གཅིག་ནི་དགེ་འདུན་20་ལ་གསུངས་དང་དགེ་འདུན་20་དེ་ང་རྩ་བ་ཉིད་ནས་དྲན་གྱི་མི་འདུག་ར། ད་ལྟའི་ཆ་ལ་རྦད་དེ་ད་ལྟ་ནག་ཁུང་རེད་ཤག་དེའི་ཚོ་ལ་ཡང་གཞན་པ་དེ་འདྲའི་གསུང་མཁན་ཡོད་ན་གསུང་རོགས་བྱེད། དེ་མིན་ད་གལ་ཆེ་ཤོས་དེ་འབྲས་བུའི་རྣམ་གཞག་ནང་ལོགས་ནས་ལུང་གི་རྗེས་འབྲང་ཡིན་ན་མཐར་ཐུག་ཐེག་པ་གསུམ་འདུས་མཁན་རེད་དོ། དེ་ནང་ལོགས་ནས་ཅིག་ཐེག་དམན་གྱི་དགྲ་བཅོམ་ལ་ཞི་བ་བགྲོད་པ་གཅིག་པུ་བ་དང་བྱང་ཆུབ་ཡོངས་ཤེས་དགྲ་བཅོམ་པ་ལ་ནི་གཉིས་སུ་ཕྱེ། ཞི་བ་བགྲོད་པ་གཅིག་པུ་བ་ཡིན་ན་ད་ཁོ་རང་ཚོ་ཅིག་དགྲ་བཅོམ་པའི་གོ་འཕང་ཐོབ། དེ་ནས་ཐེག་ཆེན་ལམ་དུ་ད་འཇུག་གི་ཡོད་ས་མ་རེད་ར། ད་རང་ཐེག་དམན་དགྲ་བཅོམ་གོ་འཕང་ཐོབ་ད་ད་རང་ཡིན་ཟེར་ར། ཁོ་རང་ཚོ་གི་འདོད་ཚུལ་གཞི་བཞག་བྱས་ན། བྱང་ཆུབ་ཡོངས་གྱུར་པའི་དགྲ་བཅོམ་པ་ལབ་ན་ཐེག་ཆེན་ལམ་དུ་འཇུག་པ་ཡོད་ས་རེད། ཡིན་ན་འཇུག་པ་ལ་ལྷག་བཅས་ཀྱི་གནས་སྐབས་སུ་འཇུག་པ་མ་གཏོགས་ལྷག་མེད་ཀྱི་གནས་སྐབས་སུ་འཇུག་པ་ཡོད་མ་རེད། དེ་ཡིན་ཙང་ད་ལྷག་བཅས་ལྷག་མེད་ཀྱི་དབྱེ་བ་དེ་ག་འདྲ་ཕྱེ་གི་ཡོད་ན། དགྲ་བཅོམ་པས། ལྷག་བཅས་དགྲ་བཅོམ་དང་ལྷག་མེད་དགྲ་བཅོམ་ལབ་ན་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་ཡིན་ན། ལྷག་བཅས་ལྷག་མེད་དེ་དེ་འདྲའི་འདྲ་བོ་ཅིག་དྲན་བསྡད་ཀྱི་འདུག་ད་ལྟ། ག་རེ་ཟེར་དགོས་རེད། སྐྱེ་བ་འདི་ལ་ཡང་ཨ་ནི་དགྲ་བཅོམ་པའི་གོ་འཕང་ཐོབ། ཡིན་ན་ཡང་ད་ཕུང་པོ་ཁོ་ད་ལྟའི་ད་ག་རང་ལྷག་བསྡད་ཀྱི་ཡོད་རེད། འདི་ལ་ཡང་ལྷག་བཅས་བྱས། ཨ་ནི་ད་འདི་ནས་སྐྱེ་བ་འདི་ཕར་འཕོས་བྱས། ཨ་ནི་སྐྱེ་བ་གཞན་པ་འདི་ལེན་ཡོང་དུས་ཙམ་པ་ཨ་ནི་ལྷག་མེད་དགྲ་བཅོམ་ཡིན་ན། ད་དེ་ཕལ་ཆེར་ད་ཏག་ཏག་རུ་གསུངས་ཚར་བ། ཡིན་ན་ད་ད་ལྟ་དེ་སྐྱེ་བ་འདི་ལ་ད་ད་ལྟ་སྐྱེ་བ་འདི་ལ་ད་ལྟ་ཨ་ནི་དགྲ་བཅོམ་པའི་གོ་འཕང་མ་ཐོབ་གོང་ལ་རང་གི་ད་ཕུང་པོ་ཅིག་ཡོད་རེད་བ། ཕུང་པོ་ལྔ་པོ། ཨ་ནི་འདི་ད་ལྟ་ག་རེ་གི་འབྲས་བུ་ཡིན་ན། ད་སྤྱིར་བཏང་ད་འདི་ངས་དེ་འདྲ་ཞུས་ན་འགྲིག་གི་འདུག་འདི་དེ་འདྲའི་གི་ཕུང་པོ་འདི་རྟེན་བྱས་བྱས་ཨ་ནི་དགྲ་བཅོམ་པའི་གོ་འཕང་ཐོབ་རེད་བ། གང་ཟག་འདི། འདི་ཐོབ་ཡོང་དུས་དེ་འདྲའི་གང་ཟག་དེ་ལ་ཨ་ནི་ལྷག་བཅས་ལབ་དང་། ལྷག་བཅས་ལབ་ན་ཅིག་ལྷག་མ་དང་བཅས་པ་ལབ་དགོས་རེད་བ། ཨ་ནི་ལྷག་མ་དང་བཅས་པ་ལབ་པའི་རྒྱུ་མཚན་གང་ཡིན་ན། ཕུང་པོ་ཡོད་པ་ཙམ་གྱིས། ལྷག་མ་དང་བཅས་པ། ལྷག་བཅས་དེ་ཨ་ནི་ཕུང་པོ་ལྔ། ཕུང་པོ་ལྔ་ཟེར་ན་རྣམ་པར་ཤེས་པ་དེ། ད་དཔེར་ན་བྱས་ན་ཁོ་རང་གཟུགས་ཕུང་པོ་ཡིན་ན་རེད་བ། འདི་དཔེ་ཆ་བཞག་པ་ཡིན་ན་ད་འདི་ད་ཁོ་རང་གི་ལུས་འདྲ་བོ་ཅིག་ཡིན་པ་ཡིན་ན་ད། འདི་ལུས་འདི་ད་འདི་དེ་རེད་བ། ཁོ་རང་གི་རྒྱུད་ཀྱིས་བསྡུས་པའི་རེད་བ། ད་ཅིག་རྒྱུད་ཀྱིས་བསྡུས་པ་རེད་བ། དེ་ཡིན་དུས་ད་དེ་འདྲའི་གི་གང་ཟག་དེ་གི་ལུས་འདི་ཨ་ནི་ག་རེ་གི་འབྲས་བུ་རེད། དེ་ལས་དང་ཉོན་མོངས་ཀྱི་རེད་བ་ལ། ལས་ཉོན་གྱི། དེ་འདྲའི་རེད་ཞེས་ལབ་པ་རེད། འོ་དེ་ཡིན་ཙང་དེ་འདྲའི་གི་ཕུང་པོ་དེ་ད་ལྟ་ད་གང་ཟག་ཁོ་རང་ད་རྒྱུད་ལ་ད་དགྲ་བཅོམ་པའི་རྟོགས་པ་དེ་འཁྲུངས། ད་སྤྱིར་བཏང་ད་གང་ཟག་དེའི་རྒྱུད་ཀྱི་ཉོན་སྒྲིབ་ཐམས་ཅད་ཟད་རེད་དེ། ཡིན་པ་ཡིན་ན་ཁོ་རང་གི་ད་ལྟའི་གི་ཕུང་པོ་དེ་ཨ་ནི་རྒྱུན་འདྲ་བོ་ཅིག་མཐུད་པ་ཡིན་ན་དེ་སྔོན་གྱི་དགྲ་བཅོམ་པའི་གོ་འཕང་མ་ཐོབ་ཀྱི་སྔོན་གྱི་ཕུང་པོ་དེ་གི་རྒྱུན་དེ་ད་ག་རང་བསྡད་ཡོད་རེད་བ། ཨ་ནི་དེའི་ཕུང་པོ་དེ་ག་རེ་གི་རྒྱུན་དེ་ག་རེ་གི་འབྲས་བུ་རེད་ལབ་པ་ཡིན་ན། སྔར་བསགས་པའི་ཨ་ནི་ལས་ཉོན་གྱི་འབྲས་བུ་རུ་བཞག་པ་རེད་བ། ཨ་ནི་དེ་འདྲ་ཡིན་པ་ཡིན་ན་དེ་ཟག་བཅས་ཉེར་ལེན་གྱི་ཕུང་པོ་རེད་ཤག་ཟེར་བ། ཕལ་ཆེར་ལྷག་བཅས་ཡིན་སྟངས་དེ་འདྲ་ཞིག་ད་ལྟ་ཀ་མ་ལ་གསུངས་པ་ནང་བཞིན་ཡིན་ས་རེད། དེ་འདྲའི་ད་ལྟའི་དགྲ་བཅོམ་པའི་གོ་འཕང་ཐོབ་ཡིན་ན་ད་ལྟའི་རང་གི་རྒྱུད་ད་ལྟ་སྐྱེ་བ་དེ་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་ཡོད་ཙང་ནི་ལྷག་བཅས་རེད། ཨ་ནི་ད་དེ་ནས་མྱ་ངན་ལས་འདས། འདས་ཚར་བའི་རྗེས་ལ་ཨ་ནི་ད་སོ་སོ་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་ད་སྤངས་པ་འགྲོ་རོ། མེད་པ་ཆགས་སྤངས་ཡོང་དུས་ཨ་ནི་ད་སོ་སོ་ད་དེ་ནས་ལྷག་མེད་དགྲ་བཅོམ་པ་ཆགས་རེད་ཟེར་བ། ད་ལྷག་མེད་དགྲ་བཅོམ་པ་ལ་ཅིག་ཕུང་པོ་ཡོད་དམ་མེད་ད་དེ་ཚོ་ངས་དྲང་པོ་བཤད་ང་རང་ཧ་གོ་གི་མི་འདུག་ར། ཡིན་ན་ད་ད་ལྟ་འདི་བཤད་སྟངས་བྱས་པ་ཡིན་ན་ལྷག་བཅས་ཡིན་པའི་གནས་སྐབས་སུ་ད་ལྟ་བྱང་ཆུབ་ཡོངས་གྱུར་པའི་དགྲ་བཅོམ་པ་ཡིན་ན། ཨ་ ཨ་ནི་ད་ལྟ་ཟག་བཅས་ཉེར་ལེན་ཕུང་པོ་རྒྱུད་ལྡན་གང་ཟག་ཅིག་ཡིན་པ་ཡིན་ན། དེ་འདྲའི་གང་ཟག་དེ་དགྲ་བཅོམ་པའི་གོ་འཕང་ཐོབ་ན་ཨ་ནི་ཐེག་པ་ཆེན་པོའི་ལམ་ལ་ཞུགས་པ་ཡོང་སྲིད་ཀྱི་རེད་ཟེར་བ། ཞུགས་པ་ཡོད་རེད། ཡིན་ན་ད་དེ་ནས་མྱ་ངན་ལས་འདས་ནི་ལྷག་མེད་ཀྱི་གནས་སྐབས་སུ་ནི་འཇུག་པ་ཡོད་མ་རེད་ཟེར་འདི་འདྲའི་ཅིག་གསུངས་གནང་གི་འདུག་འོ་འདི་གི་ཆ་ནས་ད་ཅིག་འདི་རེད་ཤག་ད་ལུང་གི་རྗེས་འབྲང་གི་སེམས་ཙམ་པའི་གི་ཨ་ནི་ཅིག་ཐེག་དམན་དགྲ་བཅོམ་གྱི་ཨ་ནི་ད་ལྟ་རྣམ་གཞག་དེ་བྱེད་སྟངས་དེ་རེད་དོ། འོ་དེ་འདྲའི་རོ་ཅིག་ནི་རིགས་པའི་རྗེས་འབྲང་དེ་བ་ལ་དེ་འདྲའི་གསུངས་འདུག་རིགས་པའི་རྗེས་འབྲང་རྣམས་ཀྱིས་ཐེག་དམན་གྱི་དགྲ་བཅོམ་པ་ཐེག་ཆེན་གྱི་ལམ་དུ་འཇུག་པར་འདོད་དོ། འདོད་དེ་མཐར་ཐུག་ཐེག་པ་གཅིག་ཏུ་གྲུབ་པར་ཁས་ལེན་པའི་ཕྱིར། ད་རིགས་པའི་རྗེས་འབྲང་ཡིན་པ་ཡིན་ན། ཨ་ནི་ཐེག་དམན་གྱི་དགྲ་བཅོམ་ཡིན་ན་ད་དེ་ནས་གང་ལྟར་ཡིན་ནའི་མཐར་ཐུག་ལ་ཨ་ནི་ཐེག་ཆེན་གྱི་ལམ་དུ་འཇུག་གི་རེད། འཇུག་ནས་ཨ་ནི་ད་ནམ་ཅིག་མ་གཏོགས་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཨ་ནི་ཐོབ་པ་བྱེད་ཀྱི་རེད་བ། དེ་ཡིན་དུས་ཁོང་ཚོས་མཐར་ཐུག་ཐེག་པ་གཅིག་མ་གཏོགས་མཐར་ཐུག་ཐེག་པ་གསུམ་འདོད་ཀྱི་ཡོད་ས་མ་རེད་རེད་བ། དེ་ཡིན་དུས་དེའི་ཐོག་ནས་ཁྱད་པར་ཡོད་ས་རེད། ལུང་གི་རྗེས་འབྲང་དང་རིགས་པའི་རྗེས་འབྲང་རེད་བ། འོ་ད་དེ་རིང་འབྲས་བུའི་རྣམ་གཞག་དེ་ང་ཚོ་དེ་ལ་བཞག་བཞག་ན་རེད་བ། ཨ་ནི་དེ་ནས་མར་ད་ལྟ་ཤོག་ལྷེ་གཅིག་ལྷག་འདུག་བ། དེ་ཨ་ནི་རྗེས་མ་བདུན་ཕྲག་ཕལ་ཆེར་མཇུག་བསྡུ་ཡས་བྱས། འདི་བྱས་ནས་དབུ་མ་པའི་ལུགས་གླེང་དགོས་དོ། འོ་དེ་འདྲ་དེ་འདྲ་བྱས་བྱས་ན་དེ་ནས་ང་ཚོ་ད་དབུ་མ་འཇུག་པའི་གི་ཕྱོགས་ལ་ཕར་འགྲོ་བྱས་ན་རེད་བ། ལགས་སོ། ད་ལྟ་དེའི་འབྲས་བུ་རྣམ་གཞག་དང་དེ་ཚོ་ཐོག་ལ་ཞུ་ཞུ་དུ་བགྲོ་གླེང་བྱས་མེད་རྒྱུ་འགྲོ་ཞིག་ཏོ། ག་ལ་ན་ཅིག་གང་གསུངས་པ་དེ་ད་སོ་སོ་ཡི་ད་ཅིག་བློ་ལ་ཤར་གི་འདུག་དང་མི་འདུག་དེ་འདྲའི་ཕྱིར་ནས་ཕལ་ཆེར་ད་ལྟའི་ཆ་ལ་དེ་འདྲའི་འགྲོ་དགོས་ཡ་འགྲོ་ཆགས་ཀྱི་འདུག་ཨ་ནི་འདིའི་ཐོག་ལ་ད་ལྟ་ང་ཡང་ང་རང་ཚོ་བརྒྱུད་ནས་ཅིག་འདི་གང་གསལ་བཤད་བྱས་མ་ཐུབ་ཡ་ད་བསམ་ཚུལ་མེད་མཁན་དེ་འདྲ་ཡིན་པ་ན། ཨ་ནི་འདི་རྗེས་ནས་ཨ་ནི་དགེ་བཤེས་ལགས་ཀྱིས་སྔར་སློབ་ཁྲིད་གནང་ཟིན་པ་དེ་ཚོ་ཡང་ཅིག་ཡང་བསྐྱར་ཅིག་གཟིགས་གནང་རོགས་བྱེད་རོགས། དེ་ནང་ལ་དགེ་བཤེས་ལགས་ཀྱིས་ཨ་ནི་དེ་ཚོ་ད་ཅིག་སློབ་ཁྲིད་ད་ཟབ་ཞིང་རྒྱས་པ་ཞིག་གནང་ཡོད་རེད། ད་ང་ཚོ་ལོ་མང་པོ་ཕྱིན་ད་ང་ནི་ཞེ་དྲག་དྲན་གྱི་མི་འདུག་རོགས། ཡིན་ན་དེ་ནང་ཚང་མ་ངས་ཡོད་པ་ཅིག་ངས་དེ་འདྲ་དྲན་གྱི་འདུག་ཞུ་ཡ་ཡིན། ལགས་སོ། ད་དེ་ང་ཚོ་དབུ་མ་འཇུག་པའི་ཕྱོགས་ལ་འགྲོ་ཡ་བྱས། ད་ལྟ་དབུ་མ་འཇུག་པ་དེ་ངས་དེ་རིང་འདི་བྱས་པ་ཡིན་རོགས། ད་ལྟ་སྤྱིར་བཏང་ས་བཅད་དེ་ངས་མ་ཅིག་ང་རང་གིས་མ་ཞུས་པ་ཡིན་རོགས། འདི་ས་བཅད་དེ་བློ་ལ་ཤར་ན་ཡང་ཅིག་གནད་འགག་འགྲོ་གི་འདུག་ཅིག་ས་བཅད་དེ་ག་ལ་ང་ཚོ་བློ་ལ་ཤར་ན་ནི་དཔེ་ཆ་ནང་ག་རེ་གསུངས་པ་དེ་བློ་ལ་རི་མོ་འགྲོ་ཅིག་སྒྲོམ་གཞི་འགྲོ་ཅིག་ཤར་ཡ་ལ་ཡང་དགེ་མཚན་ཆེན་པོ་འདུག་ཨ་ནི་དེ་ཡིན་ཙང་ད་ལྟ་ངས་འདི་སི་ཀི་རིན་ཤེར་བྱེད་རྒྱུ་འདི་གཟིགས་ཀྱི་ཡོད་ན། འདི་ད་ལྟ་དམིགས་སུ་བཀར་ནས་ད་འདི་རེད། སེམས་ཙམ་པའི་ལུགས་བྱེ་བྲག་ཏུ་དགག་པ་ལ་བྱེད། ད་ལྟ་འདིའི་སྡེ་ཚན་ཅིག་ཡོད་རེད་བ། འདི་ནང་གསེས་འདི་ཨ་ནི་འདི་དང་འབྲེལ་བའི་ས་བཅད་ག་ཚོད་ཡོད་པ་འདི་ཐམས་ཅད་ངས་འདི་ནང་བཀོད་བཞག་ཡོད་རེད་བ། ཨ་ནི་ད་ལྟ་འདི་ལ་མངོན་རྟགས་རྒྱག་བཞག་རྒྱུ་འདི་ཕལ་ཆེར་ཚང་མ་ང་ཚོ་ད་ལྟ་བར་དུ་དགེ་བཤེས་ལགས་ཀྱིས་སློབ་ཁྲིད་གནང་ཟིན་པ་རེད་བ། ཡང་མིན་ན་ད་ལྟ་གནང་བཞིན་པ། ད་ལྟ་གཉིས་པ་བག་ཆགས་ཀྱི་ནུས་པ་ལས་དོན་གྱིས་ཨ་ནི་སྟོང་པའི་ཤེས་པ་སྐྱེ་བའི་དོན་དགག་པ་ལ་འདི་ཨ་ནི་ད་ལྟ་འགྲོ་དང་འགྲོ་བཞིན་པ་ཡིན་བསམ་གྱི་འདུག་རེད་བ། དེ་མ་ཡིན་པ་འདི་སྔོན་གྱི་ད་ལྟ་ཅིག་ག་ལབ་རེད། ད་ཅིག་སྡེ་ཚན་ཆ་ཚང་པ་འགྲོ་ཅིག་ས་བཅད་ཆ་ཚང་པ་འགྲོ་ཅིག་ངས་ང་ཚོ་ཕྱིན་ཚར་རེད་བསམ་གྱི་འདུག་དེ་ཡིན་ཙང་དེ་ཡང་ངས་ཅིག་ད་ག་སྟོན་ན་བསམ་སོང་ར། དེ་ཡང་ཅིག་དཔེ་ཆ་མར་ཀློག་ཡོང་དུས་ཡང་ཅིག་ས་བཅད་དེ་ཚོ་བློ་ལ་ཡོད་ན་ཡང་ཅིག་དོན་དེ་ཚོ་བློ་ལ་ཤར་ཡ་ལ་ཅིག་ཁྱད་པར་བཟོ་གི་ཡོད་པ་འདྲ་ཞིག་འདུག་འོ་དེ་འདྲ་འདྲ་ཅིག་ཡིན། ཨ་ནི་འདི་ཡང་ཅིག་གཞན་པ་ལྟ་འདོད་ཡོད་ན་ར། ད་ལྟ་སྤྱིར་བཏང་ང་ཚོས་དཔེ་ཆ་ནང་ལོགས་ལ་ཅིག་ས་བཅད་དེ་ཚོ་བཀོད་ཡོད་རེད་དེ། ཡིན་ན་ཡང་ས་བཅད་ལོགས་སུ་བཏགས་བྱས་ཡང་དཔེ་ཆ་ཡང་བལྟས་པ་ཡིན་ན་ཅིག་ཕན་ཐོགས་ས་རེད་དྲན་ན། ངས་འདི་རྗེས་ལ་མ་གཞི་ནས་ང་ཚོའི་གྲུབ་མཐའ་ཚོགས་པ་ནང་ངས་དེ་བཏང་ཆོག་ར། ནི་དེ་དུས་གཟིགས་ཆོག་ར། ཡིན་ནའང་འོ་འདི་དེ་འདྲ་བྱས། ཨ་ནི་དེ་མ་ཡིན་པ་ད་ང་ཚོ་ད་ལྟ་དཔེ་ཆ་རང་གཞི་བཞག་བྱས་བྱས་གོ་བསྡུར་ཞུ་ན་འགྲིག་གི་འདུག་ཨ་ནི་རྣམ་པ་ལྷན་རྒྱས་ཚོ་ཁྲོད་ནས་ཨ་ནི་དགེ་བཤེས་ལགས་ཀྱིས་སློབ་ཁྲིད་གནང་ཟིན་པ་ཚོ་ལ་ཡང་དྲི་བ་དང་དོགས་པ་ཡོད་ན་ཨ་ནི་གསུང་རོགས་བྱེད། དེ་ངས་དཔེ་ཆ་དེ་ངས་ད་ལྟ་སི་ཀི་རིན་ཤེར་ཞུ་ཆོག་ཨོ་ཁེ། ལགས་སོ། ཨ་ནི་དོགས་འདྲི་ཡོད་པ་ཡིན་ན། ཁ་སང་དགེ་བཤེས་ལགས་ཀྱིས་ད་ལྟ་འདི་ཤོག་གྲངས་320་བར་དུ་ཕལ་ཆེར་འདི་ཡན་དེ་ཆུ་ལས་སོ་དྲན་གྱི་འདུག་ར། འོ་འདི་བར་དུ་ནི་ཡང་དོགས་པ་དང་དྲི་བ་ཡོད་པ་ཡིན་ན་ཨ་ནི་གསུང་རོགས་གྱིས། ལགས་སོ། ཚང་མ་རེད། ད་དེ་སྤྱིར་བཏང་ནས་ང་ཚོ་འཛིན་གྲྭ་མ་ཚར་བ་ཏོག་ཙམ་ཕྱིན་ཡོད་ཙང་ཡང་ད་ལྟ་གསལ་པོ་དྲན་གྱི་ཡོད་མ་རེད། དེ་ཡིན་དུས་ད་དེ་ད་ལྟའི་ཆ་ལ་ང་ཚོ་སེམས་ཙམ་པའི་ལུགས་དེ་ད་ལྟ་སྤྱིར་བཏང་འགྲོ་དང་འགྲོ་བཞིན་པ་རེད་བ། ལྷག་པར་དུ་ད་སེམས་ཙམ་པའི་ལུགས་དེ་ཕྱོགས་སྔ་བཞག་ནས་རེད་བ། ཨ་ནི་དེ་ལ་ཨ་ནི་ད་ལྟ་སློབ་དཔོན་ཟླ་བ་གྲགས་པས་ཨ་ནི་ཕར་ཅིག་ཁོ་རང་ཚོ་ལུགས་འགོག་པའི་རིགས་པ་དེ་ཚོ་མར་སྤྲད་ཡོང་གི་ཡོད་རེད་བ། གསུངས་ཡོང་གི་ཡོད་རེད་བ། དེ་ཡིན་དུས་སྤྱིར་བཏང་སེམས་ཙམ་པའི་གི་ད་ཅིག་ད་ལྟ་འདི་ནང་ཁོ་རང་ཚོ་གི་ཅིག་གསུངས་ཡོང་ཡ་དེ་གཙོ་བོ་དེ་དེ་ལ་ཐུག་ཡོང་གི་འདུག་ཅིག་ཕྱི་རོལ་མེད་པ་བྱས། རེད་བ། ཕྱི་དོན་ཡོད་མ་རེད། ཕྱི་དོན་ཡོད་མེད་པ་འདི་ད་སེམས་ཙམ་པའི་གི་གྲུབ་མཐའི་གཙོ་བོ་བྱས། ཕྱི་དོན་མེད་ན་ཡང་སེམས་འདི་བདེན་པར་གྲུབ་པ་ཡོད་རེད། དེ་གསུང་གི་འདུག་ཁོང་ཚོས། དེ་ཡིན་ཙང་ད་ལྟ་ང་ཚོས་གཞན་གྱི་ལུགས་འདི་དགག་པའི་སྔོན་ལ་གཞན་གྱི་ལུགས་ག་རེ་ཡིན་མིན་འདི་ཤེས་ཡས་དེ་གལ་ཆེན་པོ་རེད་བ། གཞན་པ་གཞན་གྱི་ལུགས་འདི་གོ་མ་ཚུགས་པ་ལ་ང་ཚོས་ཅིག་བཀག་བསྡད་པ་འདི་ལ་ནི་ག་རེ་བཀག་གི་ཡོད་མ་ཤེས་རེད་བ། ཨ་ནི་དེ་འདྲ་བྱས་པ་ཡིན་ན་ཡང་ཅིག་ག་ཚོད་ཀྱི་གོ་བ་ཡག་པོ་ཆགས་ཀྱི་ཡོད་མེད་ཐེ་ཚོམ་རེད་བ། དེ་ཡིན་ཙང་ཨ་ལེ་སྔོན་ལ་ང་རང་དེ་འདྲ་དྲན། དཔེ་ཆ་སེམས་ཙམ་པའི་གི་ཕྱི་དོན་ཡོད་མ་རེད། ཕྱི་དོན་ཡོད་མ་རེད་གསུངས་རེད་བ། ཕྱི་དོན་མེད་པ་གསུངས་པ་དེ་འདི་ལ་རྒྱུ་མཚན་ག་རེ་ཡོད་རེད། རེད་བ། ག་ལ་ཕྱི་དོན་གསུངས་པ་ལ་ཁོ་རང་ཚོའི་ལུང་གི་རྒྱབ་རྟེན་དུ་ཡོད་རེད་དེ། ཡིན་ན་རིགས་པ་ཡང་མང་པོ་བཏང་ཡོད་རེད་བ། ཨ་ནི་དེ་དང་མཉམ་དུ་ཁོ་རང་ཚོ་ཡང་སེམས་འདི་བདེན་པར་གྲུབ་པ་ཡོད་རེད་གསུང་གི་ཡོད་རེད་བ། སེམས་བདེན་པར་གྲུབ་པ་ཡོད་པ་གསུང་དགོས་པའི་གནད་འགག་ག་རེ་ལ་ཐུག་གི་ཡོད་རེད་པ་ཁོ་རང་ཚོ་ལ། འོ་དེ་འདྲའི་གི་ཐོག་ནས་ཡང་ཅིག་སྤྱིར་བཏང་ནས་ང་ཚོས་བགྲོ་གླེང་ཞུས་ན་ཡག་པོ་མེད་ན་དྲན་གྱི་འདུག་ར། དེ་གཅིག་བྱས། ཨ་ནི་འོ་དང་པོ་དེ་ཞུས་ན་རེད། ཡང་དེ་ནས་གཉིས་པ་ནས་ཡང་ཅིག་དགོངས་པ་བཞེས་ལ། ཨ་ནི་སེམས་ཙམ་པའི་གི་ཨ་ནི་མཚན་ཉིད་གསུམ་གྱི་རྣམ་གཞག་དེ་བློ་ཡག་པོ་ཤར་ཡ་དེ་གནད་འགག་ཆེན་པོ་ཡིན་ཟེར་བ། ཨ་ནི་ཁོ་ཚོས་ཅིག་མཚན་ཉིད་གསུམ་གྱི་རྣམ་གཞག་དེ་ག་འདྲས་སྤྲད་ཀྱི་ཡོད་མེད། ཨ་ནི་ལྷག་པར་དུ་ཁོ་རང་ཚོ་གི་ལུགས་ཀྱི་ཨ་ནི་སྟོང་པ་ཉིད་དེ་ག་འདྲས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་མེད། ཨ་ནི་དམིགས་སུ་བཀར་ནས་ད་ལྟ་དེའི་དཔེ་ཆ་ནང་ལོགས་ལ་ཨ་ནི་སེམས་ཙམ་པའི་གི་ཨ་ནི་ཕྱི་དོན་མེད་པ་དང་ཨ་ནི་ཡུལ་ཅན་སེམས་བདེན་གྲུབ་ཡོད་པ་དེ་ཁོ་རང་ཚོ་དཔེ་ག་རེ་བཞག་གི་འདུག་ར། ཕྱི་རོལ་མེད་སེམས་དཔེ་ནི་ག་ལ་ཡོད། ཨ་ནི་ད་ལྟ་རྨི་ལམ་དཔེ་ལ་བཞག་གི་འདུག་རྨི་ལམ་གཅིག་བཤད། ཨ་ནི་རབ་རིབ་ཀྱིས་གནོད་པའི་མིག་ལ་སྣང་བའི་སྐྲ་ཤད་ར། དེ་འདྲའི་དཔེ་ལ་བཞག་གི་འདུག་རྨི་ལམ་དང་སྐྲ་ཤད་ལ་སོགས་པ་དཔེ་བཞག་གི་འདུག་དེ་ཚོའི་དཔེ་དེ་ནི་འགྲོ་སྟངས་ག་འདྲ་རེད་ཟེར་བ། དེའི་ཤེས་ཡས་དེ་གལ་ཆེན་པོ་འདུག་དེ་ནས་སློབ་དཔོན་ཟླ་བ་གྲགས་པའི་གི་དཔེ་དེ་ཚོ་ཨ་ནི་དོན་ལ་འཇུག་གི་མེད་པ་དེ་དོན་དེ་ག་འདྲས་བཀག་གི་འདུག་ཟེར་བ། འོ་དེའི་བསམ་བློ་བཏང་ཡས་ད་དེ་ཚོ་ཕར་ཚུར་མཐུད་བྱས་བསམ་བློ་བཏང་ཡས་གལ་ཆེན་པོ་རེད་དོ། འདི་བྱས་ནས་ད་ག་ལབ་དགོས་རེད། ད་ལྟ་འགྲོ་དང་འགྲོ་བཞིན་པ་དེ་བག་ཆགས་ཀྱི་ནུས་པ་ལས་ཨ་ནི་དོན་གྱིས་སྟོང་པའི་ཤེས་པ་སྐྱེ་བའི་དོན་བཀག་པ་རེད་བ། འདི་ལ་ཡིན་དུས་ཨ་ནི་ཁོང་ཚོ་གིས་ད་ཅིག་ད་འཕགས་པ་ཐོགས་མེད་ལ་སོགས་པའི་གཞུང་ནས་ད་ཅིག་ཀུན་གཞི་གི་སྟེང་གི་བག་ཆགས་སད་པའི་སྟོབས་ཀྱིས་ཨ་ནི་དེ་འདྲའི་གི་ཡུལ་གྱི་རྣམ་པ་ཅན་གྱི་ཡུལ་ཅན་ཅིག་སྐྱེ་བ་མ་གཏོགས་ཨ་ནི་ཕ་རོལ་ནས་ཨ་ནི་ཕྱི་དོན་ཅིག་ཡོད་པ་བྱས་རེད་བ། ཤེས་པ་ལས་ལོགས་སུ་ཕྱི་རོལ་དོན་དུ་ཡོད་པ་བྱས། མེ་ཏོག་འདྲ་བོ་ཅིག་ཡོད་པ་བྱས། མེ་ཏོག་གི་རྣམ་པ་དེ་ཤེས་པ་ལ་གཏད་བྱས་ཨ་ནི་དམིགས་རྐྱེན་བྱས་བྱས་ཤེས་པ་དེ་དེ་འདྲ་ཅིག་སྐྱེས་པ་རེད་ལབ་ཁོ་ཚོས་འདོད་ཀྱི་མ་རེད་བ། ཕྱི་དོན་ཁས་ལེན་གྱི་མེད་ཙང་། དེ་ཚོ་ཁོ་ཚོས་བག་ཆགས་སད་པའི་སྟོབས་ཀྱིས་འགྲེལ་བཤད་རྒྱག་ཡ་དེ་ཁོ་ཚོ་ད་ཡོད་ན་མེད་ན་དེ་རེད་བ། འགྲེལ་བཤད་རྒྱག་སྟངས་དེ་ཁོ་ཚོས་དེ་འདྲ་ཅིག་རྒྱག་གནང་གི་རེད་བ། འོ་དེ་འདྲའི་འདྲ་བོའི་ཐོག་ནས་ཨ་ནི་དེ་ལ་ཨ་ནི་སློབ་དཔོན་ཟླ་བ་གྲགས་པས་ལན་ག་འདྲ་སྐྱོན་གྱི་ཡོད་མེད་རེད་བ། འོ་དེ་ཚོའི་དགོངས་པ་འདྲ་བོ་བཞེས་དགོས་ཡོད་ས། ད་དེ་ངས་སྤྱིར་བཏང་སྒྲོམ་གཞི་འདྲ་བོ་ཅིག་ཞུས་པ་འདྲ་ཅིག་ཡིན། ཨ་ནི་དེ་ཚོ་ལ་ཅིག་དོགས་འདྲི་རེད། ཨ་ནི་ཡང་རང་རང་གི་བསམ་ཚུལ་ཅིག་གསུང་ངེས་ཡོད་ན་ཨ་ནི་གསུང་རོགས་བྱེད། རང་ལ་རྟོག་པ་དང་སེམས་ལ་ག་རེ་ཁྱད་པར་ཡོད་ན། རྟོག་པ་དང་སེམས་ལ་ཁྱད་པར་ག་རེ་རེད་ཟེར་བས། ཨོ་ཁེ། ལགས་སོ། དེ་ཡག་པོ་འདུག་ཨ་ནི་དེ་ཐོག་ལ་དགོངས་ཚུལ་གསུང་གི་ཡོད་ན། རྟོག་པ་དང་སེམས་ཡང་མིན་ན་རྟོག་པ་དང་རྣམ་པར་ཤེས་པ་ཁྱད་པར་ག་རེ་ཡོད་རེད། ཨོ། དེ་ད་ལྟ་ང་རང་ད་བསམ་ཚུལ་ཅིག་ཞུས་པ་ཡིན་ན། སྤྱིར་བཏང་དགེ་བཤེས་ལགས་ཀྱིས་ད་སེམས་ཟེར་ན་ང་ཚོ་སྤྱིར་བཏང་ད་ཅིག་གི་ལྟ་བ་ལ་སློབ་སྦྱོང་མ་བྱེད་མཁན་ཡིན་ན། ད་ལུས་དང་སེམས་ཟེར་ཡ་དེ་ང་ཚོ་དང་པོ་རང་ནས་ཤེས་བསྡད་ཅིག་ཤེས་བསྡད་ཟེར་ན་ཤེས་ད་ཤེས་ཀྱི་ཡོད་ན་མེད་ན་གང་ལྟར་ཁ་ནས་ལབ་བསྡད་ཡ་ཅིག་རེད་བ་ལ། ད་རྟོག་པ་ཟེར་ཡ་དེ་ཕལ་ཆེར་ཅིག་གི་ག་རེ་ཟེར་དགོས་རེད། ལྟ་བ་ལ་སློབ་སྦྱོང་ཏོག་ཙམ་བྱས་པ་ཡིན་ན། ཨ་ནི་སེམས་ཟེར་ལས་རྟོག་པ་ཟེར་ན་ཡག་ཡོད་རེད། ཡག་ཡོད་རེད་ཟེར་དགོས་རེད། ད་གང་ལྟར་ཅིག་གི་ ལྟ་བ་དང་སློབ་སྦྱོང་བྱས་ཚར་མཁན་ཅིག་གི་གྲུབ་མཐའ་ཟེར་བ་རེད། ག་ཟེར་ད་གང་ལྟར་ཅིག་གི་དེ་ལ་སློབ་སྦྱོང་བྱས་ཚར་མཁན་ཅིག་གི་མཉམ་དུ་ང་ཚོ་བཀའ་མོལ་ཅིག་ཞུས་པ་ཡིན་ན། ཨ་ནི་རྟོག་པ་ཟེར་ན་ཅིག་གི་ཕར་ཕྱོགས་དེ་སྣང་བ་ལ་འཇུག་པ་བྱས། སེམས་ཟེར་ན་ད་ཁོ་སྤྱི་ཡོངས་འདྲ་བོ། དེ་འདྲའི་ཅིག་རེད་གསུང་ཡས་ཅིག་ང་དྲན་བསྡད་ཀྱི་འདུག་ལ། ཨ་ནི་ད་གཙོ་བོ་དེ་ལ་སེམས་ཟེར་དུས་ད་ལྟ་སེམས་དང་སེམས་བྱུང་ཟེར་ནས་ནི་དབྱེ་བ་མང་པོ་ཕྱེ་ཡས་བྱས། རྟོག་པ་ཟེར་དུས་ཡང་ཏོག་ཙམ་ག་རེ་ཟེར་དགོས་རེད། རྒྱ་ཆུང་བས། རྒྱ་ཆུང་བ་ཟེར་ན་འགྲིག་གི་ཡོད་ཀྱི་མ་རེད། གང་ལྟར་རྟོག་པ་ཟེར་དུས་ཙམ་པ་དམིགས་ས་འདྲ་བོ་གཅིག་སྒང་ལ་ཡ་དོ་ནན་པོ་བྱས་བྱས། གོ་འགྲོ་མཁན་གཅིག་སེམས་ཟེར་ན་ཨ་ནི་ཅིག་རྒྱ་ཆེན་པོ་ཅིག་གོ་བསྡད་མཁན། ད་ང་རའི་སྣང་བ་དེ་འདྲའི་འདྲ་བོ་ཅིག་ཤར་གྱི་འདུག་ལགས་ལགས་སོ། རྟོག་པ་དང་སྤྱིར་བཏང་སེམས་བར་ལ་རྒྱ་ཆེ་ཆུང་ཁྱད་པར་ཡོད་རེད། ཨ་ནི་དེ་དེ་འདྲའི་འདྲ་བོ་ཅིག་ཤར་གྱི་འདུག་ད་དངོས་གནས་ཡིན་ནམ་ལ་མ་རེད་ལ། ཨོ་ལགས་སོ་ལགས་སོ། ཨ་ནི་གཞན་པ་དེ་འདྲའི་དེ་སྒང་ལ་དགོངས་ཚུལ་གསུང་མཁན་ཡོད་ན། སེམས་དང་ཨ་ནི་རྟོག་པ་དང་ཁྱད་པར་ག་རེ་ཡོད་མེད། ཨ་ནི་དེ་རྟོག་པ་དེ་སེམས་ནས་ཤར་གྱི་ཡོད་རེད། རྟོག་པ་དེ་སེམས་ནས་ཤར་གྱི་ཡོད་རེད། ད་ལྟ་རྣམ་གྲོལ་ལགས་ཅིག་གསུང་ཡོད་ས་རེད། དེ་ཅིག་གསུང་གནང་རོགས་གྱིས། ང་ཅིག་ཊྲའི་བྱེད་ཆོག་པ་བྱས་ཐུགས་རྗེ་གནང་ཞུ་ཡ་ཡིན། སེམས་ཀྱི་ག་རེ་ང་ཚོའི་ཌེ་ཕི་ནེ་ཤན་མཚན་ཉིད་དེ་ཨ་ནི་ག་རེ་གསལ་ཞིང་རིག་པ་རེད། གསལ་ཞིང་རིག་པ་འདྲ་བོ་ཅིག་བྱས། ཨ་ནི་རྟོག་པ་དེ་བསམ་བློ་ནང་ལ་ཤར་རེ། འགྲེལ་བཤད་བརྒྱབ་ན་སྒྲ་དོན་འདྲེས་རུང་དུ་འཛིན་པའི་ཞེན་རིག་ཡིན་ནས་བཟུང་དང་། ཡིན་ནའི་རྟོག་པ་ལབ་ན་སེམས་པའི་ནང་ལ་བསམ་བློ་འཁོར་ཡ་གི་གཅིག་གི་དགེ་བཤེས་ལགས་ཡང་སེ་པོ་ཏཱ་ལ་སྒོམ་གསུང་དུས་ཙམ་པ་ང་ཚོ་དོན་སྤྱི་ཅིག་བསམ་བཏང་གནང་གི་ར། ཨ་ནི་དེ་འདྲ་བོ་ཅིག་ང་ཚོ་སེམས་ནས་དྲན་གི་ར། ཨ་ནི་དེ་རྟོག་པ་བྱས། ཨ་ནི་སེམས་ལབ་ན་རྒྱ་ཆེན་པོ། ད་ལྟ་དབང་ཕྱུག་བླ་མ་ལགས་གསུངས་པ་ནང་བཞིན་ཁོ་སེམས་ཀོག་ནི་ཤན་ཚང་མ་སེམས་ནང་ཚུད། ཨ་ནི་གསལ་ཞིང་རིག་པ་ལབ་དེ་བྱས། ཨ་ནི་རྟོག་པ་ལབ་ན་པར་ཊི་ཀུ་ལར་འདྲ་མ་འདྲ་འཁོར་ཡ་བྱོས་ར། དེ་འདྲ་བོ་རེད་ཤག་ལགས་ལགས་སོ། སེམས་འདི་སེམས་ཞུ་ན་ཤེས་པ་འདི་གསལ་ཞིང་རིག་པ་འདི་ཨ་ནི་རྒྱ་ཆེ་དེ་རེད་ཟེར་ར། ཨ་ནི་རྟོག་པ་ལབ་ན་དེའི་ནང་གསེས་ཅིག་རེད་ཟེར་ར། ཨ་ནི་སྒྲ་དོན་འདྲེས་རུང་འཛིན་པའི་ཞེན་རིག་རེད། ད་འདི་ང་ཚོས་སྤྱིར་བཏང་ནས་མུ་གསུམ་མུ་བཞི་གི་ཐོག་ནས་བཤད་ན་ཕལ་ཆེར་མུ་གསུམ་རེད་གསུང་གི་ཡོད་ཟེར་ར། རྣམ་གྲོལ་ལགས་དང་ཀརྨ་ལགས། རྟོག་པ་ཡིན་ན་སེམས་ཡིན་པས་ཁྱབ། ཡིན་ན་ད་སེམས་ཞུ་ན་ཤེས་པ་ལབ་ན་ར། ཨ་ནི་རྣམ་པར་ཤེས་པ་ཡིན་ན་ཨ་ནི་རྟོག་པ་ཡིན་པས་མ་ཁྱབ་ར། དཔེར་བྱས་ན་མངོན་སུམ་ཆོས་ཅན་གསུང་གི་ཡོད་ར། མངོན་སུམ་དེ་རྟོག་པ་མ་རེད། ཡིན་ན་སེམས་རེད། ཤེས་པ་རེད་ཟེར་ར། འོ་དེ་ཙང་འོ་དེ་འདྲའི་ཅིག་ཁྱད་པར་ཡོད་རེད་ཞུས་ན། རྣམ་རྒྱལ་ལགས། ངས་དྲི་བ་བཏང་ཡག་གཙོ་བོ་དེ་ག་རེ་ཡིན་ཞུས་ན། སེམས་ཙམ་པ་གིས་ཨ་ནི་ཆོས་ཐམས་ཅད་སེམས་ཙམ་རེད་ལབ་ནས་གསུང་གི་འདུག་བ་ལ། ཡང་ད་ལྟ་དབུ་མ་ཐལ་འགྱུར་བ་ཡིས་ཨ་ནི་ཡང་ཆོས་ཐམས་ཅད་རྟོག་པས་བཏགས་ཙམ་རེད་ལབ་ནས། ཡིན་དུས་ག་ལ་རྟོག་པས་བཏགས་ཙམ་དང་སེམས་ཙམ་བར་ལ་འདུག་ཅིག་ཐུག་བསྡད་མཁན་འདུག་ཞུ་དུས། རྟོག་པས་བཏགས་ཙམ་ཟེར། ཨ་ལས་ལགས་ཆོས་སྒྲོན་ལགས་གསུངས། ང་བཀྲ་ཤིས་བདེ་ལེགས། ང་འདི་ཧ་བ་རྟོག་པ་ལབ་ན་ང་ལ་འདི་རྟོག་པ་ལབ་ན་འདུས་བྱས་ཆོས་དང་འདུས་མ་བྱས་གཉིས་ཆ་ཡོད་འགྲོ་ཚོར་གི་འདུག་ར། ཨ་ནི་སེམས་ལབ་ན་ར་ཆོས་ཁོ་རང་འདུས་བྱས་ཆོས་འགྲོ་དྲན་གི་འདུག་ཧ་བ། སེམས་ལབ་ན་ཨ་འདྲ་འདུས་མ་བྱས་འགྲོ་ཤར་གི་མི་འདུག་ཡ། ད་ག་ལ་བ་ར། ཡ་འོ་འདུས་མ་བྱས། རྟོག་པ་ལབ་ན་འདུས་མ་བྱས་ག་འདྲ་འདི་ཡང་བསྐྱར་གསུངས་གནང་གི། དེ་སོ་ཅི་ག་རེ་ལབ་པའི་དྲི་བ་ང་མགོ་ཚོས་མ་སོང་། དེ་ད་ལྟ་ཆོས་སྒྲོན་ལགས་འདི་གསུངས་ར། རྟོག་པ་ལབ་ན་འདུས་བྱས་ཡིན་པ་བྱས་འདུས་མ་བྱས་ཡིན་པ་ཅིག་བློ་ལ་ཤར་གི་འདུག་ཟེར་ར། ཨ་ནི་རྟོག་པ་ཡིན་པ་ཅིག་འདུས་མ་བྱས་ཡིན་པ་ཅིག་ག་འདྲས་ཅིག་རེད། རྟོག་པ་གི་མེ་ཏོག་ཅིག་སེམས་པ་ལ་ཤར་ལབ་ན་ད་འདི་ཡ་འདུས་བྱས་ཀྱི་མེ་ཏོག་འགྲོ་ཅིག་མ་ར། ཁོ་རང་སེམས་ཀྱི་ཟེར་རྒྱུ། ཨ་ལས་རྟོག་པའི་སྣང་ཡུལ་དོན་སྤྱི་འདི་འདུས་མ་བྱས་རེད་ཤག་གསུང་གི་ཡོད་རེད། ཨོ་འདི། མེ་ཏོག་ཅིག་སྣང་གི་མ་ར། སོ་སོ་ག་རེ་ཤར་ཤར་འགྲོ། ཨ་རེད་རེད། ཨ་ནི་ཨོ་ཁེ། སེམས་ཁོ་རང་ལྟ་ན་ཆོས་ཅིག་ལྟ་ན་ཨ་ནི་ཁོ་རང་འདུས་བྱས་འདྲ་ཞིག་འདུག་སེམས་ལ་འདི་འདི་ཤ་ར་མེད་རྒྱུ་རེད། རྟོག་པ་དེ་ད་ང་ཚོས་སེམས་ཚབ་ལ་ང་ཚོས་ཤེས་པ་ཞུས་ན་ར། ཅིག་དཔེ་ཆ་དང་མཐུན་པ་ཡོད་ར། རྟོག་པ་དང་ཡང་ཤེས་པ་དེ་རྟོག་པ་ཡི་ཤེས་པ་ར། རྟོག་པ་ཤེས་པ་རྒྱུན་ལས་རེད། མ་རེད། རྟོག་པ་ཤེས་པ་རྒྱུན་ནས་མ་རེད། རྟོག་པ་ཤེས་པ་ཤེས་པ་གི་རིགས་ཅིག་རེད་བ། ཤེས་པ་ལ་རིགས་མང་པོ་ཡོད་རེད་བ། མངོན་སུམ། ཨ་ནི་རྟོག་བཅས་རེད་བ། དེ་ནང་ལོགས་ནས་རྟོག་བཅས་དང་རྟོག་མེད་གཉིས་ཀྱི་དབྱེ་བ་ཕྱེ་ནང་ལོགས་ནས་རྟོག་བཅས་ལབ་པ་ཡིན་ན་རྟོག་པ་ཡིན་པ་དེ་རེད་བ། ཨ་ནི་འདི་ཨ་ནི་ཤེས་པ་རེད་ད། ཤེས་པ་གི་ནང་གསེས་རེད་བ། ཨ་ནི་ཤེས་པ་ཡི་རིགས་ཅིག་རེད་བ། དེས་ན་ད་ལྟ་ཆོས་སྒྲོན་ལགས་ཀྱིས་ད་རྟོག་པ་ལབ་པ་ཡིན་ན་རང་གི་སྣང་ཡུལ་འདི་ཨ་ནི་རྟོག་པས་བཏགས་ཙམ་རེད། སྣང་ཡུལ་འདི་འདུས་མ་བྱས་རེད་གསུང་གི་ཡོད་རེད་བ། མེ་ཏོག་འདྲ་ཅིག་ཟེར་ན། མེ་ཏོག་གི་དོན་སྤྱི་འདི་ཨ་ནི་མེ་ཏོག་རང་མཚན་པ་ཅིག་མ་རེད་ཟེར་བ། མི་རྟག་པ་མ་རེད། རྟག་པ་རེད་གསུང་གི་ཡོད་རེད་བ། འོ་འདི་ལ་རབ་རྒྱས་ལགས། རབ་རྒྱས་ལགས་ཀྱིས་ཁ་ཤས་ཀྱིས་དེ་ལབ་ཀྱི་འདུག་བ། བླ་མ་དཔེ་རྟོགས་པ་ཆེན་པོ་རེད་ཟེར་ནས། ཨ་ལེ་ལེ། ཨོ། འདི་དཔེ་ཅིག་ཁག་ཁག་ཡིན་ས་རེད། བསོད་ནམས་ལགས། ད་ལྟ་འདི་རྟོགས་པ་ཆེ་ཆུང་ལབ་ཡ་འདི་རབ་ལྟ་ན་རྟོགས་ག་ཟེར་རྟོགས་རོ། ད་ལྟ་ང་རྣམ་རྒྱལ་ལགས་དང་གཞན་པ་ཚོས་གསུང་ཡ་འདི་ར་ཏ་བཏགས་རྟ་ན་རོ་རྟོ་ག་རྟོགས། རྟོགས་པ་ལབ་ནས་ད་ལྟ་རྟོག་པ་དང་རྟོག་མེད་ལབ་ཡ་གི་རྟོགས་པ་ཅིག་ཡོད་རོ། འདི་དང་འདི་གཉིས་ཏོག་ཙམ་ཁག་ཁག་ཡིན་ས་རེད། རྟོགས་པ་མཐོན་པོ་ལབ་ཡ་འདི་རང་སེམས་ཀྱི་རྒྱུད་ཀྱི་རྟོགས་པ། སེམས་ཀྱི་རྒྱུད་ཀྱི་ཡོན་ཏན་སྐད་ཆ་བཤད་དགོས་རོ། ར་ཏ་བཏགས་རྟ་ན་རོ་རྟོ་ག་རྟོགས་ལབ་ན། ཅིག་བློ་དེ་གིས་རང་གི་ཡུལ་ལ་འཇུག་པའི་ཚེ། ཨ་ནི་ཐད་ཀར་འཇུག་ཐུབ་ཀྱི་ཡོད་དམ་མེད། ཡང་མིན་ན་དོན་སྤྱི་ཅིག་བློ་ལ་ཤར་ནས་འཇུག་དགོས་ཀྱི་ཡོད་མེད་རོ། དེ་འདྲའི་གི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་ས་རེད། དེ་ཏོག་ཙམ་ཁག་ཁག་ཡིན་ས་རེད། ལགས་སོ། ལགས་སོ། ཨ་ལགས། ཨོ། ད་ལྟ་ད་རྣམ་རྒྱལ་ལགས་ཡིས་འདི་ཅིག་བཀའ་འདྲི་ཞུས་སོང་། ཅིག་སེམས་ཀྱི་བདག་ཉིད་གྲུབ་པ་ར། སེམས་ཙམ་པས་ཀྱིས་ཆོས་ཐམས་ཅད་སེམས་ཀྱི་བདག་ཉིད་དུ་གྲུབ་པ་གསུང་གི་འདུག་ཟེར་བ། དཔེར་བྱས་ན་སེམས་ཙམ་པས་ཀྱིས་ད་ལྟ་ཅིག་མེ་ཏོག་འཛིན་པའི་མིག་གི་རྣམ་པར་ཤེས་པ་འདི་དང་། མེ་ཏོག་འདི་ཉིད་རང་གི་ཡུལ་མེ་ཏོག་འདི་ཉིད་ཨ་ནི་རྫས་གཞན་གྱིས་གྲུབ་པས་སྟོང་པ་རེད་བ། ཨ་ནི་མེ་ཏོག་འདི་ཡང་སེམས་ཀྱི་བདག་ཉིད་དུ་གྲུབ་པ་གསུང་གི་འདུག་ཨ་ནི་དབུ་མ་ཐལ་འགྱུར་བ་ཡིན་པ་ཡིན་ན། ཨ་ནི་མེ་ཏོག་འདི་རྟོག་པས་བཏགས་ཙམ་དུ་གྲུབ་པ་གསུང་གི་འདུག་ཨ་ནི་འདི་གཉིས་བར་ལ་ཁྱད་པར་ཐུག་ས་འདི་གཅིག་འདི་སེམས་གསུང་གི་འདུག་གཅིག་འདི་རྟོག་པ་གསུང་གི་འདུག་ཟེར་བ། རྟོག་པས་བཏགས་པ་དང་སེམས་ཀྱི་བདག་ཉིད་དུ་གྲུབ་པ་གསུང་གི་ད་གསུང་མ་གསུང་ལ་ཁྱད་པར་རེད་ཤག་ཨ་ནི་འདི་གི་ཐོག་ནས་ད་ཅིག་ཁོ་རང་གཉིས་ཀྱི་ཁྱད་པར་ག་རེ་ཡོད་མེད་དེ་འདི་སྒང་ལ་དྲི་བ་ཡིན་ཟེར་རེད་རྣམ་རྒྱལ་ལགས། ལགས་རེད་ལགས་རེད་རོགས་ལ། ཨ་ལས་ལགས་སོ། དེ་ཡ་ཡ་དེ་དྲི་བ་གནད་འགག་ཆེན་པོ་དང་དེ་ཐོག་ལ་ད་དེ་རྒྱ་ཆེ་ས་ནས་ང་ཚོས་ད་ལྟ་དཔེ་ཆ་དང་འབྲེལ་ཏེ་སྐད་ཆ་རེད། ཨ་ནི་དེ་ཐོག་ལ་དགོངས་ཚུལ་གསུང་མཁན་ཡོད་ན། སེམས་ཙམ་པའི་གི་ཨ་ལས་ང་ལ་སེམས་ཙམ་པའི་གི་སེམས་ཀྱི་བདག་ཉིད་དུ་གྲུབ་ལབ་དུས་ག་རེ་གསུང་གི་ཡོད་རེད། ཨ་ནི་མེ་ཏོག་དེ་སེམས་ཀྱི་བདག་ཉིད་གྲུབ་ལབ་ག་རེ་གསུང་གི་ཡོད་རེད། ཨ་ནི་དབུ་མ་ཐལ་འགྱུར་བའི་གི་མེ་ཏོག་དེ་རྟོག་པས་བཏགས་ཙམ་རེད་ལབ་དུས་ག་རེ་གསུང་གི་ཡོད་རེད་ར། དེ་ན་ཙམ་སྒྲ་དེ་གི་ག་རེ་བྱེད་ཀྱི་ཡོད་རེད་ལབ་ཅེས་བསམ་བློ་བཏང་ན་ཡང་ཅིག་གོ་རྒྱུ་མེད་ན། དེ་ཐོག་ལ་དགོངས་ཚུལ་གསུང་མཁན་ཡོད་ན། རྣམ་རྒྱལ་ལགས་དྲི་བ་ཁག་པོ་ཞིག་བཏང་ཡིན་ཟེར་ད། ཁོ་སེམས་མེད་རེད། ད་འདི་ཡིན་ད་རོ། དཔེར་བྱས་ན་སེམས་ཙམ་པའི་གི་བུམ་པ་འདི་བུམ་པ་ལ་མེ་ཏོག་འདི་སེམས་ཀྱི་བདག་ཉིད་དུ་གྲུབ་པ་རེད་རོ། ད་འདི་ལ་ལབ་སྟངས་འདྲ་མ་འདྲ་ཡོད་རོ། སེམས་ཀྱི་བདག་ཉིད་ཙམ་དུ་གྲུབ་པ། ཡང་མིན་ན་བུམ་པ་ཕྱི་རོལ་དོན་དུ་གྲུབ་པས་སྟོང་པ། ད་ཕྱི་རོལ་དོན་དུ་གྲུབ་པས་སྟོང་པའི་བུམ་པ་ལ་མེ་ཏོག་ལབ་ན་འགྲིག་འདུག་ཨ་ནི་ཡང་མིན་ན་བུམ་པ་དང་བུམ་འཛིན་གྱི་ཨ་ནི་མིག་ཤེས་གཉིས་དེ་ཨ་ནི་རྫས་གཞན་གྲུབ་པས་སྟོང་པ། ད་དེ་འདྲའི་འདྲ་ཅིག་འདྲ་མ་འདྲ་གི་ཐོག་ནས་གོ་བ་ལེན་རྒྱུ་ཡོད་ས་རེད་བ། འོ་འདི་ཁོ་རང་ཚོ་ག་རེ་གསུང་གི་ཡོད་རེད། ད་མེ་ཏོག་འདི་སེམས་ཀྱི་བདག་ཉིད་ཙམ་དུ་གྲུབ་པ་རེད་ལབ་དུས། འདི་གཅིག་བྱས། ཨ་ནི་གཉིས་པ་ནི་ཨ་ནི་ད་ལྟ་ཡང་མིན་ན་དབུ་མ་ཐལ་འགྱུར་བའི་ལུགས་ལ་མེ་ཏོག་འདི་རྟོག་པས་བཏགས་ཙམ་དུ་གྲུབ་པ་རེད་གསུང་གི་ཡོད་རེད་བ། ད་རྟོག་པས་བཏགས་ཙམ་དུ་གྲུབ་པའི་ཙམ་སྒྲ་འདི་གིས་ག་རེ་བྱེད་ཀྱི་ཡོད་རེད་ད། རྟོག་པས་བཏགས་ཙམ་དུ་གྲུབ་པས་སྟོང་པ་ལབ་ཡིན་དུས་ཙམ་སྒྲ་འདི་གིས་ག་རེ་བཀག་གི་ཡོད་རེད། མ་རེད། སྟོང་པ་མ་ལབ་ད། རྟོག་པས་བཏགས་ཙམ་དུ་གྲུབ་པ་རེད། རྟོག་པས་བཏགས་ཙམ་གྲུབ་པའི་སྟོང་པ་སྟོང་ན་དགག་པ་ཆགས་འགྲོ་རེད། རྟོག་པས་བཏགས་ཙམ་དུ་གྲུབ་པ་ལབ་ཡིན་དུས། མེ་ཏོག་རྟོག་པས་བཏགས་ཙམ་དུ་གྲུབ་རེད་ཟེར་བ། དེ་ལབ་ཡིན་དུས་ཨ་ནི་དེ་ག་རེ་བཀག་དགོས་རེད། དེའི་དགག་བྱ་ག་རེ་བཀག་ཡོད་ན། ཨ་ལས་ལ་འོང་རྣམ་འགྲེལ་ལ་སོགས་དང་། དགོངས་འགལ་མེད་པ་ཞིག་ཡག་པོ་བྱས་ནས་ད་ཞུ་ཤེས་མེད། ཡིན་ནའི་སྦྱང་ཡ་ད་ལྟ་ཞུ་གི་ཡིན་ར། རེད་རེད་ལ་འོང་། ཁ་ས་དབུ་མ་ཐལ་འགྱུར་བས་རྟོག་པས་བཏགས་ཙམ་གསུང་ཡ་དེ་ཨ་ནི་དོན་དམ་བདེན་པ་དང་ཀུན་རྫོབ་བདེན་པའི་ཐོག་ནས་བརྟག་དཔྱད་གནང་དགོས་ཡ་བྱས་ར། ཨ་ནི་དོན་དམ་བདེན་པའི་ཐོག་ནས་རྩད་གཅོད་གནང་པ་ཡིན་ན་ཨ་ནི་བུམ་པ་དེ་ཁོ་རང་རང་བཞིན་གྱིས་གྲུབ་ཡོད་མ་རེད། རང་བཞིན་གྱིས་གྲུབ་མེད་སྐྱོ་ཅིག་ལ་ཨ་ནི་ང་ཚོས་སེམས་པས་དེ་མིང་བཏགས་ཙམ་ཅིག་གི་ཐོག་ནས་བྱས་ཙང་རང་བཞིན་གྱིས་མ་གྲུབ་པ་དེ་བསྟན་གྱི་ཡོད་པ་བྱས་ར། ཨ་ནི་སེམས་ཙམ་པའི་ཐོག་ནས་ག་རེ་ཕྱི་རོལ་ག་རྟོག་ག་ལ་རེད། ཕྱི་རོལ་དོན་དུ་གྲུབ་མེད་ལ་ར། ཨ་ནི་ ཕྱི་རོལ་དོན་དུ་གྲུབ་མེད་པ་བྱས། ཨ་ནི་ཡང་མིན་ན་དེ་འདྲའི་གསུང་གི་འདུག་བུམ་པ་དེ་སེམས་ཀྱི་བདག་ཉིད་ཙམ་དུ་གྲུབ་རེད། དེ་འདྲའི་ཅིག་གསུང་གི་འདུག་ནའོ། བུམ་པ་དེ་སེམས་ཀྱི་བདག་ཉིད་ཙམ་དུ་གྲུབ་པ་རེད་གསུང་ཡས་དེ་ལ་ཨ་ནི་དཔེ་ག་རེ་ཡོད་པས་གསུངས་པ་ཡིན་ན་ཨ་ནི་གཉིད་ལམ་གྱི་དཔེ་དེ་བཞག་གནང་ན་འགྲིག་གོ་ར། ཨ་ནི་གཉིད་ལམ་གྱི་དཔེ་དེ་བཞག་དུས་ཙམ་པ་གཉིད་ལམ་ནང་ལ་ཨ་ནི་བུམ་པ་ང་རང་ཚོའི་གི་དབང་པོ་དེ་གའི་ཚང་མ་མར་གཉིད་ཁུག་བསྡད་ཡོད་དུས་ཙམ་པ་ལ་ད་དུང་ཡིན་ནའི་ང་ཚོའི་སེམས་ཀྱིས་ཨ་ནི་བུམ་པ་དེ་མཐོང་པ་དེ་ང་ཚོའི་སེམས་ཀྱིས་དྲན་གྱི་རེད། གཉིད་སད་དུས་ཙམ་པ་ལ་ཨ་ནི་དེ་དྲན་གྱི་ཡོད་པ་དེ་ཨ་ནི་སེམས་ཡོད་པའི་སེམས་ཡོད། ཨ་ནི་བུམ་པ་མེད་པ་ལ་དེ་དེ་འདྲའི་འདྲ་པོ་ཅིག་ངེད་ཀྱི་གོ་བ་ལེན་པ་ཡིན། འདི་ཞུས་ན་ག་འདྲ། ཨ་ལས་ལགས་སོ། རེད་རེད། དེ་རྨི་ལམ་གྱི་དཔེ་གི་ཐོག་ནས་ཨ་ནི་ཕྱི་དོན་མེད་ན་ཡང་ཨ་ནི་ཤེས་པ་ཡོད་པ་ཅིག་ར། ཤེས་པ་བདེན་གྲུབ་ཡོད་པ་ཅིག་དེ་སྟོན་གྱི་ཡོད་རེད། ལགས་སོ། གཞན་པ་དེ་འདྲ་ཡོད་ན། འོ་དེ་ཡག་པོ་གསུངས་སོང་། འགྲོ་ལ་ཐུགས་རྗེ་ཆེ། ཐལ་འགྱུར་ལུགས་ཀྱི་ད་ཅིག་བུམ་པ་ཨ་ནི་རྟོག་པས་བཏགས་ཙམ་དུ་གྲུབ་རེད་ལབ་ཡིན་དུས་ཨ་ནི་ག་རེ་གསུང་དགོས་རེད། ད་རྟོག་པས་བཏགས་ཙམ་དུ་གྲུབ་པ་ལབ་དུས་ཨ་ནི་ཙམ་སྒྲ་དེ་གིས་ག་རེ་བཀག་གི་ཡོད་ན། འདི་བཀག་མ་རེད། ཆོས་དེ་ཡུལ་ནི་བདེན་པར་གྲུབ་ཡོད་དེ། ཆོས་བདེན་པར་གྲུབ་པ་དེ་བཀག་གོ་རེད། འོ་ལགས་སོ། ཨ་ནི་ རང་བཞིན་གྱིས་གྲུབ་པ་དང་བདེན་པར་གྲུབ་པ། ཨ་ནི་སེམས་ཙམ་པའི་གི་ཨ་ནི་ད་ལྟ་དཔེ་བྱས་ན་ད་ལྟ་ཆོས་སྒྲོན་ལགས་འདི་གསུངས་རོགས། དབུ་མ་ཐལ་འགྱུར་ལ། དབུ་མ་ཐལ་འགྱུར་བས་ཨ་ནི་བུམ་པ་དེ་རྟོག་པས་བཏགས་ཙམ་དུ་གྲུབ་རེད་གསུངས་དུས་བུམ་པ་བདེན་པར་གྲུབ་པ་དེ་བཀག་གི་ཡོད་རེད་ཟེར་བ། ཨ་ནི་སེམས་ཙམ་པའི་གི་བུམ་པ་དེ་སེམས་ཀྱི་བདག་ཉིད་ཙམ་དུ་གྲུབ་པ་གསུངས་ཡོང་དུས་བུམ་པ་བདེན་པར་གྲུབ་པ་བཀག་གོ་རེད། བདེན་པར་གྲུབ་པ་བཀག་མ་རེད། ཕྱི་རོལ་ནས་འགྲོ་གཅིག་པོ་བཀག་ཡོད་ཟེར་དེ་ལྟར། ཨ་ལས་འོ་ཕྱི་རོལ་དོན་དུ་གྲུབ་པ་དེ་བཀག་གི་རེད། ཡིན་ན་བདེན་པར་གྲུབ་པ་བཀག་གི་མ་རེད་གསུང་གི་ཡོད་རེད། དེ་ཡིན་ཙང་ཆོས་སྒྲོན་ལགས་གསུངས་ན་དེ་གཉིས་ལ་ཁྱད་པར་ཆེན་པོ་ཡོད་རེད་གསུང་གི་ཡོད་རེད། གཅིག་གིས་བུམ་པ་བདེན་གྲུབ་བཀག་གི་འདུག་གཞན་པ་དེ་གིས་བུམ་པ་བདེན་གྲུབ་བཀག་གི་མི་འདུག་གསུངས་རོགས། ཁོ་ཚོ་ག་རེ་གཞན་དབང་དང་ཡོངས་གྲུབ་དེ་བདེན་པར་གྲུབ་ཡོད་རེད་ལབ་གོ་ར། རེད་རེད་རེད། གཞན་དབང་ བུམ་པ་དེ་གཞན་དབང་ནང་གཙོ་བོ་མ་རེད། རེད་རེད་རེད། བུམ་པ་གཞན་དབང་ལབ་གོ་ར། དེ་སེམས་ཙམ་པའི་ལུགས་ལ་བུམ་པ་དེ་གཞན་དབང་དེ་བདེན་པར་གྲུབ་ཡོད་རེད། དེ་ཡིན་ན་ང་ཚོ་ལ་སྣང་བ་ནང་བཞིན་ཕྱི་རོལ་དོན་དུ་གྲུབ་ཡོད་མ་རེད་ཟེར་ར། ཡིན་ཙང་སེམས་ཀྱི་བདག་ཉིད་ཙམ་དུ་གྲུབ་ལབ་དུས་ཕྱི་རོལ་དོན་དུ་མེད་པ་དེ་སྟོན་གྱི་ཡོད་རེད། བདེན་པར་གྲུབ་མེད་པ་དེ་སྟོན་གྱི་ཡོད་མ་རེད་ཟེར་བ། དེ་བྱས། ཨ་ནི་ད་ལྟ་དབུ་མ་ཐལ་འགྱུར་བའི་གི་བུམ་པ་དེ་ཨ་ནི་རྟོག་པས་བཏགས་ཙམ་དུ་གྲུབ་པ་རེད་ལབ་ཡིན་དུས། བུམ་པ་བདེན་པར་གྲུབ་པ་དེ་བཀག་གི་ཡོད་རེད། བདེན་པར་གྲུབ་མེད་པ་དེ་སྟོན་གྱི་ཡོད་རེད་ཟེར་བ། དེའི་ཁྱད་པར་ཡོད་རེད། ཨ་ནི་དབུ་མ་ཐལ་འགྱུར་གྱི་ཨ་ནི་བུམ་པ་དེ་རྟོག་པས་བཏགས་ཙམ་དུ་གྲུབ་པ་ཡིན་དུས་ཨ་ནི་བུམ་པ་ཕྱི་རོལ་དོན་དུ་གྲུབ་པ་དེ་བཀག་གི་ཡོད་ན་ཙམ་སྒྲ་དེ། ད་ང་དེ་འདྲས་ཧ་གོ་མ་སོང་ར། ཡང་ཡིན་ནའི་ང་སྦྱང་ད་ང་ཚོ་སློབ་སྦྱོང་སྦྱང་དུས་བསམ་པས་ཁ་ར་ཕྱི་རོལ་ནས་ཡོད་དེ་ཁས་ལེན་དགོས་ལ་ཁོང་ཚོས། ལགས་སོ། ད་དེ་ཡིན་དུས་ཁོ་རང་ཚོ་གི་བཀག་ཡ་དེ་བས་ཐ་དད་རེད་སོ། སེམས་ཙམ་པའི་གི་བུམ་པ་ཕྱི་རོལ་དོན་དུ་གྲུབ་པ་དེ་བཀག་གི་ཡོད་རེད། བདེན་པར་གྲུབ་པ་བཀག་གི་ཡོད་མ་རེད། དབུ་མ་ཐལ་འགྱུར་བའི་གི་བདེན་པར་གྲུབ་པ་དེ་བཀག་གི་ཡོད་རེད། ཕྱི་རོལ་དོན་དུ་གྲུབ་པ་དེ་བཀག་གི་ཡོད་མ་རེད་ཟེར་བ། ཡིན་ཙང་ཁོ་ཚོ་བཀག་ཡ་དང་འདོད་ཡ་དེ་ ཐ་དད་འདྲ་ཆགས་ཡོང་གི་འདུག་འོ་འདི་ཐུགས་རྗེ་ཆོས་སྒྲོན་ལགས་ཡིས་འདི་གསལ་པོ་ཞེ་པོ་ཅིག་བཟོས་གནང་སོང་། ནི་གཞན་པ་དེ་འདྲའི་དགོངས་ཚུལ་གསུང་ཡོད་ན། གཅིག་ཕྱི་རོལ་ནི་ཡོད་མ་རེད་ལབ་ན་ག་རེ་སོ་སོ་སེམས་ཀྱི་བག་ཆགས་ཀྱི་རྒྱུད་ནི་ད་ག་ལབ་དགོས་རེད། མེ་ཏོག་ཡག་པོ་མཐོང་ཡ་དང་སྡུག་ཅག་མཐོང་གི་དང་འོ་འདི་གི་ཁྱད་པར་ཡོད་ན་ག་ཡིན། ལགས་ག་འདྲས། ད་ལྟ་ཕྱི་རོལ་གཅིག་པོ་ཕྱི་རོལ་གཅིག་པོ་བཀག་གོ་ར་ཁ་ཅིག་ན་ན་ག་ལ་མེ་ཏོག་འདི་མི་ཚང་མ་ལ་ཁ་ཁ་མཐོང་གོ་ལ་ཡི་ད། སུ་ཡིན་ད་སུ་ཡིན། ནའོ། ཨེ་འདི་འགྲོ་ཞིག་གོ་སོང་ང་ག་རེ་མེ་ཏོག་དེར་ལྟ་ན་ར་མི་ཚང་མ་ཡི་ཁ་ཁ་མཐོང་ད་མཐོང་ཡ་ད་མེ་ཏོག་རེད་ད་ཡིན་ནའི་ད་སོ་སོ་ལ་སོ་སོ་གི་དགའ་ལོས་ད་སོ་སོ་གི་ཨེ་འདི་སོ་སོ་གི་འདི་འགྲོ་ཡོད་ར་ཕེ་ཝ་རི་ཊི་ཡིན་མེད་འགྲོ་དེ་ཚང་མ་འོ་འདི་ཚང་མ་སོ་སོ་གི་ཉི་མ་བག་ཆགས་ལས་པ་ཡི་འགྲོ་ལེ་ད། འདི་སུ་ཡི་ལུགས་ཤིག་བཞག་ཡིན་ན་འདི་སྤྱི་བཏང་གསུང་གོ་བ་རེད། ད་ལྟ་སེམས་ཙམ་པ་དང་ཐལ་འགྱུར་བའི་ལུགས་དམིགས་སུ་གང་སེམས་ཙམ་པའི་ལུགས་རེད། སེམས་ཙམ་པ་ཡོང་འགྲོ་ཞིག་དྲན་གྱི་འདུག་སེམས་ཙམ་པའི་ལུགས་ཤིག་བཞག་བྱས་ན་མི་ཚང་མ་ལ་མེ་ཏོག་ལོགས་ཀ་ལོགས་ཀ་ཞིག་གནང་གོ་བ་རེད་ཟེར། མེ་ཏོག་ད་ཁོ་ར་དང་སྐོར་ད་ཡིན་ནའི་མེ་ཏོག་དེ་སོ་སོ་གི་ཡག་པོ་མཐོང་ཡ་ད་སྡུག་ཅག་མཐོང་ཡ་ད་འདི་ཅི་ཡོད་ར། བག་ཆགས་སད་སྐོར་ལས་ད། ཁ་ཤས་མེ་ཏོག་ལ་དཔེ་དགའ་བོ་བྱེད་ཁ་ཤས་དགའ་བོ་མེད་ཡ་དེ། རེད་རེད་རེད། འདི་ཚོ་ཕལ་ཆེར་དབུ་མ་ཐལ་འགྱུར་ལུགས་ལ་ཡོད་མ་རེད། དབུ་མ་ཐལ་འགྱུར་ཡོད་འགྲོ། ར་མེ་ཏོག་དགའ་མཁན་དང་མ་དགའ་མཁན་ཅིག་ཁོ་རང་ཚོས་མི་འདྲ་མི་འདྲ་ཅིག་ཁོ་རང་ཚོ་ལ་ད་སྣང་བ་ལ་ནི་མི་འདུག་ཁོ་རང་ཚོ་ལ་ཅིག་མེ་ཏོག་མཐོང་སྣང་མི་འདྲ་བ་ཡོང་སྲིད་རོ། འདི་ངས་མཐའ་གཅིག་ཏུ་ཞུ་མེད་ད་ངས་དོགས་པ་བསླངས་པ་ཡིན། འདི་ག་ལ་མུ་མཐུད་ཀྱི་བགྲོ་གླེང་ཞུ་ན་འགྲིག་རོ། གཞན་པ་དེ་འདྲ་ཡོད་ན་གཞན་པ་དེ་རྣམ་རྒྱལ་ལགས་འདི་ཐོག་ལ་དགོངས་ཚུལ་ཡོད་ན་ད་ལྟ་ཆོས་སྒྲོན་ལགས་ཀྱིས་ཅིག་གསུངས་གནང་སོང་། སེམས་ཙམ་པའི་གི་སེམས་ཙམ་ལབ་ཡ་དེ་གི་ཕྱི་དོན་བཀག་པ་མ་གཏོགས་བདེན་གྲུབ་བཀག་གི་མི་འདུག་ཨ་ནི་དབུ་མ་ཐལ་འགྱུར་བའི་གི་བདེན་གྲུབ་བཀག་པ་ལ་ཕྱི་དོན་བཀག་གི་མི་འདུག་ཟེར་བ། འོ་དེ་འདྲ་ཞིག་གསུངས་གནང་སོང་། ཁ་སི་བའི་རག་པ་ལ་ཁ་སི་བའི་དེ། སེམས་ཙམ་པའི་ཕྱི་རོལ་མེད་ཤེས་པ་རང་བཞིན་གྱིས་གྲུབ་ཡོད་གསུང་གོ་ར། ཨ་ནི་དེའི་ཐོག་ནས་ཨ་ནི་དབུ་མ་རང་རྒྱུད་པའི་ད་ལྟ་ཁྱེད་རང་གི་ཙམ་སྒྲ་དེ་གི་ག་རེ་དགག་གི་ཡོད་རེད་གསུངས་ན་ཨ་ནི། དབུ་མ་ཐལ་འགྱུར་བའི། དབུ་མ་ཐལ་འགྱུར་བའི་དབུ་མ་ཁ་སི་བའི་སེམས་ཙམ་པའི་ཕྱི་རོལ་མེད་ཤེས་པ་རང་བཞིན་གྱིས་གྲུབ་གསུངས་དུས་ཙམ་པ་ཨ་ནི། དབུ་མ་པའི་གི་ཨ་ནི། ཕྱི་རོལ་མེད་པ་མ་ཟད་སེམས་དེ་གའི་རང་བཞིན་གྱིས་གྲུབ་མེད་པ་དེ་གི་ཙམ་སྒྲ་དེ་གི་འདི་བསྟན་གྱི་ཡོད་ན་བསམ། དེ་བསམ་ཚུལ་ཞུ་ཡི་ད་ལབ་རྒྱུ་རེད་ཤག་ལའོ་ལའོ་ད་རང་ཡིན་ས་རེད་ལའོ། ད་ལྟ་རྣམ་གྲོལ་ལགས་ཀྱིས་སེམས་ལ་སྦྱར་གནང་རོགས་ཡིན་ན་ད་ལྟ་ད་བུམ་པ་ལ་སྦྱར་ན་གཅིག་པ་ཡིན་ས་རེད་རོ། དབུ་མ་ཐལ་འགྱུར་བའི་གི་བུམ་པ་དེ་ཨ་ནི་རང་བཞིན་གྱིས་མ་གྲུབ། ཡིན་ན་ཕྱི་རོལ་དོན་དུ་གྲུབ་རོ། ཕྱི་རོལ་དོན་དུ་གྲུབ་པ་ཨ་ནི་བཤད་ཀྱི་རོ། ཨ་ནི་སེམས་ཙམ་པའི་ཡིན་ན་ཨ་ནི་བུམ་པ་དེ་ཕྱི་རོལ་དོན་དུ་མ་གྲུབ་རོ། སེམས་ཀྱི་བདག་ཉིད་ཙམ་དུ་གྲུབ་དེ་ཡིན་ན་བུམ་པ་དེ་ཨ་ནི་མི་རྟག་པའི་ཆོས་ཨ་ནི་གཞན་དབང་ཡིན་དུས་ཨ་ནི་བདེན་པར་གྲུབ་པ་རེད་ཟེར་བ། རང་བཞིན་གྱིས་གྲུབ་པ་རེད། དེ་འདྲའི་ཅིག་གསུང་གི་ཡོད་ས་རེད། ད་གསུང་གི་ཡོད་འདྲ་བོ་དེ་ངས་མཐའ་གཅིག་ཏུ་ངས་གསུང་གི་ཞུ་མེད་ད། འདི་འདྲ་བོ་རེད་ཁ་ཤ་ནོ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཡང་གཅིག་དེའི་བསམ་ཚུལ་མི་མཐུན་པ་དང་གཞན་པ་དེ་འདྲའི་ཡང་གསུང་ངེས་ཡོད་ན་གསུང་རོགས་གྱིས། ཡང་བགྲོ་གླེང་ལྷུག་པོ་ཆགས་ཀྱི་རེད་བ། འོ་དེ་རྣམ་རྒྱལ་ལགས་འདི་སྒང་ལ་ཅིག་དགོངས་ཚུལ་ཡོད་ན་ད་ལྟ་ཆོས་སྒྲོན་ལགས་དང་རྣམ་གྲོལ་ལགས་ཀྱིས་ཅིག་གསུངས་གནང་སོང་། དེ་ང་ལ་འདི་འདུག་ཅིག་སེམས་ཙམ་པའི་གི་ཕྱི་རོལ་དོན་དུ་མེད་ལབ་དུས་ནས་བདེན་པར་གྲུབ་རེད་ལབ་རེད་བ། ཨ་ནི་བདེན་པར་གྲུབ་པའི་སྒྲུབ་བྱེད་ཅིག་ཡོད་རེད་བ། འོ་དེ་ གཞི་ག་བ་ལ་བཞག་ནས་ཨ་ནི་བདེན་པར་གྲུབ་པ་རེད་ཟེར་ནས་དེ་ད་དོགས་པ་དེ་སྔོན་མ་ནས་སླེབས་བསྡད་པ་འདྲ་ཞིག་འདུག་དེ་སྔོན་ལ་དེ་འདྲ་ཞིག་སླེབས་པ་ཞིག་དྲན་བསྡད་ཀྱི་འདུག་ལགས་སོ་ལགས་སོ། ཨོ་ཁེ། ད་དེ་སེམས་ཙམ་པའི་ལུགས་ལ་ཨ་ནི་བདེན་པར་གྲུབ་པའི་གྲུབ་ཚད་ག་འདྲས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ན། འོ་དེ་ཡག་པོ་འདུག་འོ་དེ་ག་ལབ་ན་བདེན་གྲུབ་བདེན་གྲུབ་ལབ་བྱས་ད་ལྟ་སེམས་ཙམ་པའི་ལུགས་ལ་ཐོན་གྱི་རེད། ཨ་ནི་འདི་དངོས་གནས་ཐེག་དམན་གྱི་གྲུབ་མཐའ་ནང་ལ་ཡོད་པའི་ཕྱིར་རོ། ཨ་ནི་ད་ལྟ་དབུ་མ་རང་རྒྱུད་པ་དང་དབུ་མ་ཐལ་འགྱུར་བའི་ནང་ལ་ཅིག་བདེན་པར་གྲུབ་པ་དེ་བཀག་གི་ཡོད་རེད་དེ། ཡིན་ན་བདེན་པར་གྲུབ་པའི་གྲུབ་ཚད་དེ་ཡང་འདྲ་གི་མེད་པ་དེ་རང་བཞིན་གྱིས་གསལ་ཡོང་གི་འདུག་དབུ་མ་ཐལ་རང་གཉིས་ལ་ཡང་ནི་གཅིག་གི་དགག་བྱ་བདེན་གྲུབ་དེ་གཞན་པའི་གི་དགག་བྱ་བདེན་གྲུབ་མ་ཡིན་པ་རེད་བ། དེ་ཡིན་ཙང་ཨ་ལས་ང་ལ་ད་ལྟ་སེམས་ཙམ་པའི་ལུགས་ཀྱི་ད་ལྟ་བདེན་གྲུབ་དེ་ངོས་འཛིན་མ་བྱས་སྔོན་ནས་རེད་བ། ཨ་ལས་ང་ལ་སེམས་ཙམ་པའི་ལུགས་ཀྱི་མཚན་ཉིད་གསུམ་བྱས། མཚན་ཉིད་གསུམ་ནང་ལོགས་ནས་ག་འདི་བདེན་པར་གྲུབ་དང་མ་གྲུབ་ལ་བྱས་དབྱེ་བ་ཕྱེ་ཐུབ་པ་ཡིན་ན་ནི་ཕལ་ཆེར་དགག་བྱ་བདེན་གྲུབ། དགག་བྱ་བདེན་གྲུབ་ལབ་ན་མི་འདུག་བདེན་པར་གྲུབ་པའི་གྲུབ་ཚད་དེ་ངོས་འཛིན་བྱས་པ་ལ་ཕན་ཐོགས་མེད་ན་བསམ་གྱི་འདུག་རེད་བ། དཔེ་བྱས་ན་སེམས་ཙམ་པའི་ལུགས་ལ་ཨ་ནི་མཚན་ཉིད་གསུམ་ག་རེ་ཡིན་མིན། ཨ་ནི་མཚན་ཉིད་གསུམ་ནང་ལོགས་ནས་བདེན་པར་གྲུབ་པ་ག་འདི་ཡིན། བདེན་པར་མ་གྲུབ་པ་ག་འདི་ཡིན། དེ་ངོས་འཛིན་གནང་མཁན་ཡོད་ན། ང་དེ་ཀུན་བཏགས་བྱས་ཙང་ཀུན་བཏགས་བྱས་ཨ་ནི་གཞན་དབང་ཡོངས་གྲུབ་དེ་མཚན་ཉིད་གསུམ་དེ་སེམས་ཙམ་པ་ཞིག་ན་ར། ཨ་ནི་ཀུན་བཏགས་དེ་མེད་པ་ཅིག་ཡིན་ཙང་ཨ་ནི་འདི་བདེན་པར་གྲུབ་ཡོད་མ་རེད། ཨ་ནི་གཞན་དབང་དང་ཡོངས་གྲུབ་དེ་བདེན་པར་གྲུབ་ཡོད་རེད། ག་ཅི་ལབ་ན་གཅིག་དེ་ཐ་སྙད་དཔྱོད་བྱེད་ཀྱི་བློ་གི་ཐ་སྙད་དཔྱོད་བྱེད་ཀྱི་བློ་གི་ཡོད་རེད། ཨ་ནི་ཡོངས་གྲུབ་དེ་གཞན་པ་ག་ལ་རེད། ཐ་སྙད་དཔྱོད་བྱེད་ལས་འདས་ནས་དཔྱད་པ་བྱས་དེ་ག་ཅིག་ཕྱིན་ནས་ར། ཨ་ནི་ད་འདོད་ཡོད་དེ་དོན་དམ་དཔྱོད་བྱེད་ཀྱི་བློ་ཡོད། འོ་དེ་འདྲ་དྲན་འདུག་ད་དེ་ཆོས་སྒྲོན་ལགས་ཀྱིས་ད་ལྟ་གསུངས་གནང་བ་དེ་ཨ་ནི་ཆ་ཚང་བ་ཅིག་མོས་མཐུན་ཡོད་ན། ཕལ་ཆེར་མོས་མཐུན་ཡིན་ཟེར། ཆོས་སྒྲོན་ལགས་ད་ལྟ་འདི་གསུངས་སོང་། ཡང་ད་ལྟ་ཀུན་བཏགས་དེ་མེད་པ་རེད་གསུངས་སོང་། ཀུན་བཏགས་ལབ་ན་ནི་ད་མེད་པས་ཁྱབ་རེད། ཀུན་བཏགས་ཡིན་ན་མེད་པ་ཡིན་པས་ཁྱབ་རེད། ང་བསམ་པ་རི་བོང་རྭ་འདི་རྟག་པ་འདི་དཔེ་འདི་ལི་ཀུན་བཏགས་ལབ་ན། ད་འདི་ཡིན་ད་དཔེ་ཆ་ར། ཨ་ནི་འདུས་མ་བྱས་ཀྱི་ནམ་མཁའ་དེ་ག་རེད། ཡོད་པ་རེད་མེད་པ་རེད། ཡོད་པ་རེད། ཨ་ནི་མཚན་ཉིད་གསུམ་ནང་གང་རེད། ཡོངས་གྲུབ་མ་རེད་བ། སྟོང་པ་ཉིད་མ་རེད་བ། ཡོངས་གྲུབ་ཏུ་མ་རེད། ཡོངས་གྲུབ་མ་རེད། གཞན་དབང་རེད། གཞན་དབང་ཡིན་མ་རེད། ཀུན་བཏགས་ནང་ཚུད་ཀྱི་ཡིན་ན། ད་གཅིག་མ་གཏོགས་འགྲོ་ས་མི་འདུག་ཀུན་བཏགས། དེ་ཡིན་ཙང་དེ་ཀུན་བཏགས་རེད་གསུང་དགོས་ཟེར་བ། དེ་ཡིན་ཙང་ཀུན་བཏགས་ལ་ཡོད་པ་དང་མེད་པ་གཉིས་ཕྱེ་ཡོད་ས་རེད། འདི་ན་གཅིག་རྣམ་གྲངས་པའི་ཀུན་བཏགས་ལ་གཅིག་དང་ཨ་ནི་མཚན་ཉིད་ཡོངས་སུ་ཆད་པའི་ཀུན་བཏགས་ལ་ནི་གཉིས་ཕྱེ་གནང་གི་འདུག་དེ་ན་ད་ལྟ་རི་བོང་རྭ་ལ་སོགས་པ་དེ་ཚང་མ་མཚན་ཉིད་ཡོངས་ཆད་ཀྱི་ཀུན་བཏགས་བྱེད་རོགས་མེད་པ་བྱས། ཡིན་ན་འདུས་མ་བྱས་ཀྱི་ནམ་མཁའ་ལ་སོགས་པ་དང་ཨ་ནི་སྟོང་པ་ཉིད་མ་ཡིན་པའི་རྟག་པའི་རིགས་ཡོད་རོགས་འདུས་མ་བྱས་ཀྱི་ཆོས། ནི་འདི་ཐམས་ཅད་ཨ་ནི་རྣམ་གྲངས་པའི་ཀུན་བཏགས་ནང་ཚུད་ཀྱི་ཡོད་ས་རེད། ད་འདི་ནང་ལོགས་ནས་ད་རྣམ་གྲངས་པའི་ཀུན་བཏགས་རིགས་དེ་ཚོ་ད་ཆོས་སྒྲོན་ལགས་གསུངས་པ་ནང་བཞིན་བདེན་པ་མ་གྲུབ་པ་བྱས། ཨ་ནི་གཞན་དབང་ཡོངས་གྲུབ་གཉིས་དེ་བདེན་པ་གྲུབ་པ་རེད་ཟེར་བ། ཨ་ནི་ད་དེ་རྣམ་གྲངས་པའི་ཀུན་བཏགས་ད་ཀུན་བཏགས་སྤྱི་དང་ད་ཡོད་པ་ཞིག་བཞག་ཡིན་ད་ར་བ། ཀུན་བཏགས་དེ་ཨ་ནི་བདེན་པ་མ་གྲུབ་ཡས་དེ་རྒྱུ་མཚན་ག་རེ་གསུངས་རེད། ཆོས་སྒྲོན་ལགས་རྒྱུ་མཚན་གསུངས་ཡིན་ན། ཀུན་བཏགས་བདེན་པ་མ་གྲུབ་གསུངས་ར། ངེད་ཀྱིས་མེད་པ་ཡིན་ཙང་ནི་བདེན་པ་མ་གྲུབ་རེད་ལས། དཔེ་བཞག་ན་རི་བོང་རྭ་འགྲོ་རྙེད་ནི་ཁོ་རང་ཡོད་མ་ར་ཧ། ད་ཡིན་ན་ད་ཡོད་པ་རེད་དེ་ཨ་ནི་བདེན་པ་གྲུབ་པ་རེད། འོ་དེ་ང་ཧ་མ་སོང་། ག་ལ་ཚུད། གཞན་དབང་དང་ཡོངས་གྲུབ་ནང་ད་ཚུད་ཀྱི་མ་རེད། ཨ་ནི་ཀུན་བཏགས་རེད། ཨ་ཡིན་ན། ད་འདུས་མ་བྱས་ཀྱི་ནམ་མཁའ་དེ་ཀུན་བཏགས་རེད་བ། ཀུན་བཏགས་ཡིན་ཙང་བདེན་པ་མ་གྲུབ་པ་རེད་བ། ད་མེད་པ་ཡིན་པ་དེ་རྒྱུ་མཚན་འགྲོ་གི་མི་འདུག་ག་ལ་ན་ཡོད་པ་རེད་བ། དེ་ཡིན་ཙང་ད་རྒྱུ་མཚན་གཞན་པ་ཅིག་བཀོད་དགོས་རེད་བ། འོ་དེ་ཧ་གོ་མ་སོང་། རྒྱུ་མཚན་དེ་ཧ་གོ་ས་མ་རེད། འོ་དེ་སྒང་ལ་གཞན་པ་གསུང་ངེས་ཡོད་ན། དེ་ཀུན་བཏགས་དེ་ཨ་ནི་བདེན་པ་མ་གྲུབ་པའི་རྒྱུ་མཚན། ག་ཟེར་བས་ངས་དེ་ནོཊ་ནང་ལ་ཨེ་འདྲས་བྲིས་ཤག་ར། དོན་དམ་པར་མ་གྲུབ་ཀྱང་རྟོག་པའི་ངོ་བོར་གྲུབ་པ་ལབ་ཞིག་འདུག་ཨ་ལེ་ལགས། ད་འདི་ང་ཚོས་གྲུབ་མཐའ་རིན་ཆེན་ཕྲེང་བའི་ནང་ལོགས་ཀྱི་མཚན་ཉིད་འདི་ཏག་ཏག་བསྐྱོན་གནང་སོང་རྣམ་གྲོལ་ལགས། རེད་བ། འདི་ནང་ལོགས་ལ་ཀུན་བརྟགས་ཀྱི་མཚན་ཉིད་ད་རང་ངས་ད་ལྟ་འདི་བཀོད་ཤག་དོན་དམ་པར་མ་གྲུབ་ཀྱང་རྟོག་པའི་ངོ་བོར་གྲུབ་པ་དེ་ཀུན་བརྟགས་ཀྱི་མཚན་ཉིད་ཡིན་ལབ་ནས་གསུངས་འདུག་ཨ་ནི། ད་དོན་དམ་པར་མ་གྲུབ་ལབ་ན་བདེན་པར་མ་གྲུབ་ལབ་དང་གཅིག་པ་རེད་བ། སེམས་ཙམ་པའི་ལུགས་ལ། ད་སྤྱིར་བཏང་བདེན་པར་གྲུབ་མ་གྲུབ་དེ་ག་འདྲས་ཅིག་ལ་ངོས་འཛིན་བྱེད་དགོས་རེད། དཔེར་ན་ཆ་བཞག་ན་དབུ་མ་ཐལ་འགྱུར་བ་ཡིན་ན་རེད་བ། ད་འདི་གོང་དུ་གསུངས་སོང་བ། བདེན་པར་གྲུབ་པ་དང་མ་གྲུབ་ལབ་དུས། བདེན་པར་གྲུབ་པ་དང་རྟོག་པས་བཏགས་ཙམ་དུ་གྲུབ་པ་འདི་འགལ་བ་རེད་དོ། རྟོག་པས་བཏགས་ཙམ་དུ་གྲུབ་ན་བདེན་པར་མ་གྲུབ་པ་བྱས། བདེན་པར་གྲུབ་ན་རྟོག་པས་བཏགས་ཙམ་དུ་མ་གྲུབ་པ། རེད་བ། དེ་གཉིས་ཕར་ཚུར་འགལ་བ་རེད་དོ། འདི་ནང་བཞིན་ད་སེམས་ཙམ་པའི་ལུགས་ལ་ཨ་ནི་ག་འདྲའི་རོ་ཞིག་ངོས་འཛིན་བྱེད་པ་ན་བདེན་པར་གྲུབ་པ་དང་དེའི་ལྡོག་ཕྱོགས་ཅིག་རེད་བ། དཔེར་ན་ཆ་བཞག་ན་དབུ་མ་རང་རྒྱུད་པ་ཡིན་ན། བློ་གནོད་མེད་ལ་སྣང་བ་བཞག་པ་དེ། བློ་གནོད་མེད་ལ་སྣང་བ་བཞག་པ་མ་ཡིན་པ། ཡུལ་རང་གི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་དེ། ཨ་ནི་བདེན་པར་གྲུབ་པའི་གྲུབ་ཚད་རེད་བ། དེ་འདྲས་ཅིག་ཡོད་ན་བདེན་པར་གྲུབ་པ་རེད། ཡིན་ན་བློ་གནོད་མེད་ལ་སྣང་བ་བཞག་པ་མ་ཡིན་པའི་ཨ་ནི་སྡོད་ལུགས་ཅིག་ཡོད་མ་རེད། དེ་ཡིན་ཙང་བདེན་པར་མ་གྲུབ་པ་རེད་གསུང་གི་ཡོད་རེད་བ། དེ་ཡིན་ཙང་བདེན་པར་གྲུབ་པའི་གྲུབ་ཚད་དེ་དེ་འདྲའི་འདྲ་བོ་ཞིག་བཞག་གི་འདུག་ད་དེ་ནང་བཞིན་ད་སེམས་ཙམ་པའི་ནང་ལོགས་ག་རེ་བཞག་གི་ཡོད་ན་ཁོ་ཚོས་བདེན་པར་གྲུབ་ན་དེ་འདྲའི་ཅིག་དགོས་རེད། ད་ལྟ་རྣམ་རྒྱལ་ལགས་ཀྱི་དྲི་བ་དེ་ཡིན་ས་རེད། འོ་དེ་སྒང་ལ་དགོངས་པ་བཞེས་རོགས་གྱིས། ཕན་ཚུན་བགྲོ་གླེང་གནང་། ང་ད་ལྟ་རང་ཁྱུག་ཙམ་ཡོང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་རེ་ཞིག་དྲན་གྱི་འདུག་ཡང་ང་བདེན་པར་གྲུབ་པ་ལ་འདི་ལ་རྫས་གྲུབ་པ་འདྲ་བོ་ཞིག་དགོས་རེད་འདྲ་བོ་ཞིག་དྲན་གྱི་འདུག་འདི་ཡིན་ན། གོ་ཚུལ་མ་ག་རེ་ག་རེ་གྲུབ་དགོས་རེད། རྫས་གྲུབ་པ་ལ་ཡང་ང་ཚོ་རྫས་ཡོད་རྒྱུ། ཡོངས་གྲུབ་དེ་བྱས་ར། ཡོངས་གྲུབ་དེ་ག་ལབ་ན་སེམས་ཙམ་པའི་གི་མཐར་ཐུག་གི་གནས་ལུགས་རེད། དེ་ཡིན་ཙང་ཁོ་མི་སྲིད་བྱས་ར། ཨ་ནི་གཞན་པ་དེ་མ་ཡིན་པའི་གི་བདེན་པར་གྲུབ་པ་ཚང་མ་ལ་རྫས་ཡོད་རྒྱུ་འདྲ་བོ་ཞིག་ཨ་ནི་འདྲ་བོ་ཞིག་དྲན་གྱི་འདུག་ཨ་ལས་འཆི་མེད་ལགས། ཨ་ནི་བུམ་པ་གི་རྫས་འདི་དང་ང་རང་ཚོ་སེམས་ཀྱི་རྫས་གཉིས་འདི་མཐུན་པ་ཡིན་ན། ཨ་ནི་བུམ་པ་འདི་བློ་ལ་ཤར་གྱི་རེད། དེ་འདྲ་ཅིག་ཡིན་ན། ནི་ཡང་ཏོག་ཙམ་ལོགས་ཀ་འགྲོ་ར། ད་བདེན་པར་གྲུབ་མ་གྲུབ་ལབ་དུས་ཙམ་པ་ཕ་གི་ལ་རྫས་ཡོད་མེད་ལྟ་ཡ་བྱེད་ར། ཨ་ནི་ད་ལྟ་ཕྱི་རོལ་དོན་དུ་མེད་ལབ་ཡ་དེ་ཡང་ད་ལྟ་རང་གིས་གསུངས་པ་ནང་བཞིན་ཕ་གི་སེམས་དང་ཕ་གི་ཤར་ཡ་གི་ཆོས་གཞན་པ་ག་རེ་ནས་དེ་གཉིས་རྫས་གཅིག་རེད། རྫས་ཐ་དད་ཡོད་མ་རེད་གསུང་གི་འདུག་ཕྱི་རོལ་མེད་པའི་རྒྱུ་མཚན་ལ་ཁོང་ཚོ་གིས་དེ་གཉིས་རྫས་ཐ་དད་ཡོད་མ་རེད་གསུང་ངེས་ཡོད་ར། ཤེས་པའི་གི་སྣང་ཆ་རེད་འགྲོ་ཅེས་གསུང་གི་འདུག་ད་སེམས་ཀྱི་བདག་ཉིད་ལབ་ཡ་དེ། འོ་དེ་གཉིས་རྫས་གཅིག་རེད་ད། གསུང་གི་འདུག་ད་ཁོང་ཚོ་གིས་འདི་གསལ་པོ་དང་མགོ་ཚོས་མེད་ད་ར། འདི་འདྲ་ཞིག་རྒྱུ་མཚན་འདི་འདྲ་ཞིག་གསུང་གི་འདུག་ཨ་ནི་ཁོང་ཚོ། ཨ་ལས། ཕྱི་རོལ་མེད་ལབ་དུས་ག་ལ་མེད་པ་ལབ་ཡ་དེ་ལ་གོ་དགོས་ཀྱི་རེད་པས་སྤྱིར་བཏང་ནས། མེད་པ་ད་ཡིན་ས་མ་རེད་བ། ད་ཡོད་པ་བྱས་ར། ད་ཡོད་པ་གང་ཞིག་ལ་ཡོད་སྟངས་དེ་ནི་ཕྱི་རོལ་རང་ནས་གྲུབ་ཡོད་མ་རེད། ཨ་ནི་སེམས་པའི་གི་སྣང་ཆ་ཙམ་རེད། ཨ་ནི་ང་ཚོ་གི་བག་ཆགས་སད་སྟོབས་ཀྱིས་ཚུར་ང་ཚོ་བློ་ལ་ཤར་རྒྱུ་རེད་མ་གཏོགས་ཕར་ཕྱོགས་ནས་ཕྱི་རོལ་ཡུལ་ནས་ཚུར་གྲུབ་ཡོད་མ་རེད་ལབ་པ། ད་ཕྱི་རོལ་ལ་ཡོད་མ་རེད། སེམས་པ་དང་ཤེས་པ་དང་སྦྱང་སྤྱོད་དེ་ཡོད་མ་རེད་ཟེར་ནས་གསུང་གི་འདུག་ང་ཚོ་དཔེ་བཞག་ན་མེ་ལོང་ནང་ལོགས་ལ་ར། ཤེལ་སྒོ་ནང་ལོགས་ལ་ང་ཚོ་གཟུགས་བརྙན་ཤར་དུས་སྐབས་སུ་ལ་ཤེལ་སྒོ་དང་གཟུགས་བརྙན་གཉིས་ཆ་ཤེལ་སྒོ་ནང་ལོགས་ནས་ཤར་རྒྱུ་ར། ང་ཚོ་ཕར་ལྟ་དུས་ཡང་ཤེལ་སྒོ་ནང་ལོགས་ལ་ཕ་གི་ལ་རྒྱང་ཆོད་འདྲ་ཞིག་མཐོང་གི་ཡོད་ར། ང་ཚོ་ཌི་སི་ཊེན་སི་མཐོང་རྒྱུ་འདྲ་ཞིག་འདུག་ཡིན་ནའི་དངོས་གནས་ལ་ཤེལ་སྒོ་དང་གཟུགས་བརྙན་གཉིས་ཆ་གཅིག་ན་ཡོད་ར། ཨ་ནི་འདྲ་བོ་བྱས་ནས། ང་དྲི་བ་ཞིག་དྲིས་ཡོད་རོ། འདི་ཡོངས་གྲུབ་ཀྱི་རྫས། ཡོངས་གྲུབ་ཀྱི་འདུག་ཡོངས་གྲུབ་ཀྱི་རྫས་འདི་ག་འདྲས་བཞག་པ་རེད་ད། བདེན་པར་གྲུབ་པ་རེད་ལབ་རོ། རྫས་སུ་གྲུབ་པ་རེད་ལབ་རོ། ཡོངས་གྲུབ་དེ་ཁོང་ཚོ་གིས་ད་རྫས་གཞན་པ་ནང་བཞིན་གྱི་གཞན་པ་ག་ལབ་པ་ད་ང་ཚོ་མི་རྟག་པའི་ཕྱིར་ནང་ཆོས་གཞན་པ་ནང་བཞིན་གྱི་རྫས་སྟོན་ཡ་ཡོད་མ་རེད་བ། ཡིན་ནའི་ཡོངས་གྲུབ་དེ་ཁོང་ཚོ་གིས་བདེན་པར་གྲུབ་པ་ཡིན་པའི་རྒྱུ་མཚན་ལ་ཡོངས་གྲུབ་དེ་ཁོང་ཚོ་གིས་གནས་ལུགས་མཐར་ཐུག་དེ་ཡིན་ཙང་ཁོང་ཚོ་གིས་བདེན་པར་གྲུབ་པ་རེད་གསུང་ཡ་མ་གཏོགས་ཡང་རྫས་སྒང་ལ་སྐད་ཆ་བཤད་ཀྱི་མེད་ཟེར། ད་བྱས་ན་ག་ལྟར་ད་ཡོངས་གྲུབ་ལ་རྫས་བརྩི་ཡ་ཡོད་མ་རེད་བ། རྫས་མི་སྲིད་འདྲ། ང་རང་བསམ་ཚུལ་ཡིན་ད་ར། འདི་ཡོད་འགྲོ་ཞིག་ཚོར་མ་སོང་ར། དེ་ཡོངས་གྲུབ་དེ་བདེན་པར་གྲུབ་པའི་ནང་བཞག་ཡ་རྒྱུ་མཚན་ཁོ་རང་གནས་ལུགས་མཐར་ཐུག་ཡིན་ཙང་ཁོ་བདེན་པར་གྲུབ་པ་རེད། རྩ་བའི་ཆ་ནས་འཇིག་རྟེན་ནས་གལ་སྲིད་རྫས་སུ་གྲུབ་ན་འདི་མི་རྟག་པའི་ཆོས་ཀྱི་རྫས་ཡོད་པ་ནང་བཞིན་དེ་འདྲའི་རྫས་ཅིག་དགོས་ཡོད་ན། ད་ཁོང་ཚོ་ག་ཅིག་ད་ལྟ་རྫས་སུ་བདེན་པར་གྲུབ་ན། གྲུབ་པའི་སྒྲུབ་བྱེད་ལ་རྫས་སུ་གྲུབ་པ་ཞིག་ཡིན་གྱི་རེད་འགྲོ་བསམ་སོང་། ད་ང་ཡོད་ད་བདེན་པར་གྲུབ་པའི་སྒྲུབ་བྱེད་ལ་ག་རེ་བྱ་དགོས་རེད་ན་རྫས་སུ་གྲུབ་པ་འགྲོ་ཞིག་ཡོངས་གྲུབ་དེ་མ་གཏོགས་པའི་གཞན་པ་ཚང་མ་ལ་འོ་དེ་ད་རེད་བ། རྫས་སུ་གྲུབ་པ་ད་བཞག་རེད་བ། ཡིན་ན་ཡང་རྫས་སུ་གྲུབ་ན་ལབ་དགོས་རེད་ད། རྫས་སུ་གལ་སྲིད་གྲུབ་པ་རོ་ཞིག་ཡིན་ན། ཡིན་གཅིག་མིན་གཅིག་མི་རྟག་པའི་ཆོས་ཀྱི་རྫས་སུ་གྲུབ་སྟངས་ནང་བཞིན་ཡིན་གཅིག་མིན་གཅིག་རྫས་དེ་འདྲ་ཞིག་བཞག་དགོས་ཡོད་ན་གི། ཡང་དེ་ལས་གཞན་པའི་རྫས་ཡིན་འགྲོ་གཞན་པ་བཞག་ཡ་ཡོད་ན་མེད་ན། ད་གཞན་པ་ལ་རྫས་གཞན་པ་སྟོན་ཡ་མི་འདུག་ད་ང་ཚོ་ག་རེ་ཟ་ཁོང་ཚོ་ག་ཅིག་གི་བདེན་པར་གྲུབ་པའི་ནང་ལོགས་ལ་ལྟ་བ་ཡིན་ན་ཡོངས་གྲུབ་དེ་མ་གཏོགས་པའི་གཞན་པ་ཚང་མ་ཁོང་ཚོ་གི་བདེན་པར་གྲུབ་པ་ནང་ལ་རྫས་ཡོད་རྒྱུ་འགྲོ་རེད་མི་འདུག་ཨ་ནི་འདི་འདྲ་ཡིན་ན་སེམས་ཙམ་པའི་ལུགས་ལ་བདེན་པར་གྲུབ་པ་དང་རྫས་སུ་གྲུབ་པ་གཉིས་དེ་དོན་དག་གཅིག་པ་མ་རེད་པས། ད་ཡང་ཡོངས་གྲུབ་དེ་ཕར་མི་ཚེ་བཞག་འོ་ད། ལགས་ལགས་ལགས། ཡོངས་གྲུབ་དེ་ཕར་ལོགས་ཀ་བཞག་ཨ་ནི་གཞན་པ་ཚང་མ་ད་ད་ག་རང་རྫས་དེ་འདི་རྫས་འདྲ་བ་རེད་བ། རེད་དོ། ཨ་འདྲི་རོ། ཨ་འདྲི་བསམ་སུ་འདྲི་དགོས་མེད་ཧང་མེད་ད་ར། ཡང་གཞན་པ་འདྲི་ཡོད་མེད་གསུང་མཁན་ཡོད་ན། ལགས་སོ་ལགས་སོ་ལགས་སོ། ཨ་ནི་ད་ལྟ་བུམ་པ། ཨ་ནི་བུམ་པ་དེ་ལ་ཡ་ད་རྫས་ཀྱིས་གྲུབ་རེད་ལབ་དུས། ཨ་ནི་ད་དེ་ག་འདྲས་བཟོས་ཤག་འདི་ང་འདི་ལབ་དགོས་རེད་བ། ད་ཐ་མ་འདི་ག་འདྲས་བྱུང་སྟངས་བྱུང་ལུགས་འདི། ཐ་མ་ཁོ་མ་བཏགས་དོན་བཙལ་བ་ཡིན་ན་ཨ་ནི་ཁོ་རྫས་ཀྱིས་རྙེད་ཀྱི་རེད། སོང་ཙང་ཨ་ནི་བདེན་པར་གྲུབ་རེད་ཟེར་ནས་འདི་གསུང་གི་ཡོད་རེད་པས་ལགས། ཨ་རེ་འགྲོ་བཞིན་ཟེར་བ། རྟག་པ་དེ་རྟག་པ་གི་རིགས་དེ་ཚོ་ལ་གཞན་པ་དེ་ཚོ་ལ་རྫས་འགྲོ་མི་འདུག་ང་ཚོ་ག་ལབ་ད། ད་གིན་རང་ཚོ་རྟག་པའི་གི་ཆོས་གཞན་པ་ལ་ག་རེ་བཞག་སོང་། འདུས་མ་བྱས་ཀྱི་ནམ་མཁའ་བཞག་རེད། འོ་དེ་ཚོ་འགྲོ་ལ་རྫས་མི་འདུག་ང་ཚོ་ནམ་རྒྱུན་རྟག་པའི་གི་དཔེ་བཞག་དུས་ལ་ཡང་ང་ཚོས་ག་རེ་སོ་སོའི་ལག་པའི་ནང་ལོགས་ལ་མེ་ཏོག་མེད་པ་དེ་འགྲོ་འདྲ་བཞག་ཡོད་པ། རྟག་པ་གི་དཔེ་ལ་དེ་ཚོ་ཚང་མ་ལ་རྫས་མི་འདུག་ལགས་རེད་ལགས་རེད། རེད་རེད། ད་ལྟ་འཆི་མེད་ལགས་གསུངས་པ་ནང་བཞིན་སྤྱིར་བཏང་གཞན་དབང་ལ་སྦྱར་བ་ཡིན་ན་དེ་བདེན་པ་གྲུབ་མ་གྲུབ་དེ་རྫས་ཀྱི་ཐོག་ནས་བཞག་བདེ་པོ་རེད་ཞུ་དོ། ག་ལབ་ཡིན་ན་བུམ་པ་དང་ཅིག་གཞན་པ་རིགས་དེ་རྟོག་པས་བཏགས་ཙམ་དུ་གྲུབ་པའི་ཁྱད་ཡོད་མ་རེད་བ། རྟོག་པའི་ངོ་ཅིག་དོན་དམ་པ་མ་གྲུབ་རྟོག་པའི་ངོ་བོར་གྲུབ་ལབ་ན་དཔེ་བཞིན་དུ་མ་གཅིག་གི་ནམ་མཁའ་ལ་སོགས་པ་དེ་ཚོ་རིགས་དེ་ཁོ་རང་ཕ་གིའི་རྫས་འདྲ་བོ་ཅིག་མེད་ཙང་རྟོག་པས་བཞག་པ་ཅིག་རེད་བ། ཅིག་རང་མཚན་དུ་གྲུབ་པ་ཅིག་ཁྱད་ཡོད་མ་རེད་བ། དེ་ཡིན་ཙང་རྫས་ཀྱི་ཐོག་ནས་དབྱེ་བ་ཕྱེ་འདུག་ཨ་ནི། ད་དེ་ནས་རྙོག་དྲ་དེ་འདི་རེད་བ། ཨ་ནི་དེ་ནས་ཨ་ནི་ཡོངས་གྲུབ་དེ་ག་རེ་ལབ་རེད་བ། ཨ་ནི་ཡོངས་གྲུབ་དེ་རྫས་ཁྱད་ཡོད་མ་ཁོ་ར་རྟག་པ་རེད་བ། ཨ་ནི་དེ་ཡིན་དུས་ཨ་ནི་ཡོངས་གྲུབ་དེ་ཨ་ནི་དུ་མ་གཅིག་གི་ནམ་མཁའ་ནང་བཞིན་ཡོངས་གྲུབ་དེ་ཨ་ནི་བདེན་པ་མ་གྲུབ་པ་ཆགས་ཀྱི་མ་རེད་ལབ་ན། ཨ་ནི་ད་ལྟ་ཨ་ཅེ་འཆི་མེད་ལགས་འདི་གསུངས་སོང་། ད་ལྟ་ད་ཡོངས་གྲུབ་དེ་དམིགས་བསལ་འདྲ་བོ་ཅིག་རེད་ཟེར་བ། ཁོ་རང་གནས་ལུགས་མཐར་ཐུག་ཡིན་ཙང་ཨ་ནི་བདེན་པ་གྲུབ་པ་རེད། དུ་མ་གཅིག་གི་ནམ་མཁའ་དང་གཞན་པ་ལག་པའི་སྟེང་དུ་མེ་ཏོག་མེད་པ་དེ་རེད་བ། མེ་ཏོག་གིས་སྟོང་པ་དེ་ཨ་ནི་ལག་པའི་གི་གནས་ལུགས་མཐར་ཐུག་གང་ཡང་མ་རེད་ཟེར་བ། དེ་ཡིན་ཙང་ཨ་ནི་དུ་མ་གཅིག་གི་ནམ་མཁའ་ཡིན་ན་བར་གྱི་སྟོང་ཆ་དེ་གི་གནས་ལུགས་མཐར་ཐུག་གང་ཡང་མ་རེད། དེ་ཡིན་ཙང་ཁོ་རང་ཨ་ནི་གནས་ལུགས་མཐར་ཐུག་མ་ཡིན་པ་གང་ཞིག་ཨ་ནི་ཁོ་རང་རྫས་སུ་གྲུབ་མེད་ཙང་ད་བདེན་པ་མ་གྲུབ་པ་རེད་ལབ་ཡ་འདྲ་བོ་ཅིག་ཆགས་འགྲོ་ཅིག་དང་། དེ་འདྲའི་སྒང་ལ་བབས་ངེས་འགྲོ་བྱས་ས། འོ་དེའི་ཐོག་ལ་ཨ་ནི་གཞན་པ་དེ་འདྲའི་དོགས་འདྲི་གནང་མཁན་ཡོད་ན་དེ་གནད་འགག་ཆེན་པོ་ཡིན་ས་རེད་བ། ད་གལ་སྲིད་གཞན་དབང་སེམས་ཙམ་པའི་གཞན་དབང་གཅིག་པུ་བདེན་གྲུབ་རེད་ལབ་ན་ཕལ་ཆེར་ལས་སླ་པོ་འདུག་ད་དེ་རྒྱུ་མཚན་ག་རེ་ལབ་ན་རྫས་སུ་གྲུབ་མ་གྲུབ་ཀྱི་ཐོག་ནས་དབྱེ་བ་ཕྱེ་རེད་ཟེར་བ། དེ་ཕལ་ཆེར་ཨ་ནི་ག་རེ་ཞུ་དགོས་རེད། ད་ལྟ་མདོ་སྡེ་པ་འདྲ་བོ་རུ་ཆ་རོགས་གཅིག་དང་མདོ་སྡེ་པའི་གི་ཨ་ནི་རང་མཚན་དང་སྤྱི་མཚན་དབྱེ་བ་ཕྱེ་སྟངས་ལ་ཆ་རོགས་གཅིག་རེད་བ། ཡིན་ན་ད་ལྟ་ཁོ་རང་ཚོ་ཡང་ཡོངས་གྲུབ་དེ་བདེན་པ་གྲུབ་པ་གསུང་གི་ཡོད་རེད་བ། འོ་དེ་ཡག་པོ་འདི་གང་མུ་མཐུད་བྱས་བགྲོ་གླེང་གནང་རོགས་བྱེད། གལ་སྲིད་འདི་འདྲ་ཡིན་ན་ད་དཔེར་ན་ཆ་བཞག་ན་ཡོངས་གྲུབ་བདེན་པར་གྲུབ་པ་རེད་ལབ་རེད་བ། ཡོངས་གྲུབ་བདེན་པར་གྲུབ་པ་རེད་གང་ཡིན་ཟེར་ན་ཨ་ནི་གནས་ལུགས་མཐར་ཐུག་རེད་འདུག་ལབ་པ་རེད་བ་ད། རེད་བ། དེ་འདྲ་ཡིན་ན་ཨ་ནི་གཞན་དབང་གི་ཆོས་དེ་ཚོ་ཡང་བདེན་པར་གྲུབ་པ་རེད་བ། ཡིན་ན་གནས་ལུགས་མཐར་ཐུག་རེད་མ་རེད་དོ། གཞན་དབང་གི་ཆོས་དེ་ཚོ་བདེན་པར་གྲུབ་པ་རེད་ཤག་ཡིན་ན་ཡང་ཁོ་གནས་ལུགས་མཐར་ཐུག་རེད་མི་འདུག་རེད་རེད་རེད། གནས་ལུགས་མཐར་ཐུག་ཡིན་ན་བདེན་པར་གྲུབ་པས་ཁྱབ། བདེན་པར་གྲུབ་ན་གནས་ལུགས་མཐར་ཐུག་ཡིན་པས་མ་ཁྱབ་ལབ་ར། ཡིན་ན་འདིའི་རྒྱུ་མཚན་སྐྱོན་རེ་ཞུ་ངེས་དང་ཡིན་ན་འདི་དེ་འདྲའི་རོ་ཅིག་གོ་གི་འདུག་ད་ལྟ། འདི་གང་ལྟར་དུ་ཡོངས་གྲུབ་བདེན་པར་གྲུབ་མ་གྲུབ་འདི་དེ་ག་འདྲ་ཞིག་གསལ་ཁ་འགྲོ་ག་འདྲ་འགྲོ་ཡོད་ན། ད་གང་ཡིན་ཟེར་ན་ཁོ་རྫས་འདྲ་བོ་བཞིན་དུ་བཞག་ཡ་ཡོད་རྒྱུ་སྐད་ཆ་ཅིག་ཤེས་མི་འདུག་བ། ཨ་ནི་ད་འདི་ཁོ་ཅིག་ ཨོ་དེ་འདྲས་ཅིག་དགོངས་པ་བཞེས་མིན། ད་ཅིག་ཡོངས་གྲུབ་དང་གཞན་དབང་ལ་ཡོད་པ་བྱས། ཀུན་བཏགས་ལ་མེད་པ་ཅིག་ག་རེ་ཡོད་རེད་ད། རེད་བ། ཀུན་བཏགས་ལབ་ན་ང་ཚོས་ཀུན་བཏགས་ཀྱི་ངོ་བོ་དེ་ག་འདྲས་འཇོག་གི་འདུག་རེད་བ། ཀུན་བཏགས་ལབ་ན་ཡོད་པ་ཅིག་ག་འདྲས་བཞག་ཐུབ་ཀྱི་འདུག་ཡོངས་གྲུབ་དང་གཞན་དབང་དེ་ང་ཚོས་ཡོད་པ་བཞག་སྟངས་དང་ཀུན་བཏགས་ཡོད་པ་བཞག་སྟངས་དེ་ལ་ཁྱད་པར་ཡོད་དམ་མེད། རེད་བ། དེ་འདྲའི་ཐོག་ནས་དགོངས་པ་བཞེས་ཡ་མེད་ན་བསམ་གྱི་འདུག་ད་རྫས་རང་ལ་ཐུག་མི་དགོས་ཡ་བྱས་རེད་བ། ཨ་ལ་ཚེ་རིང་ལགས། ད་ལྟ་འདི་ད་ལྟ་ང་ཚོ་འདི་བརྗོད་པ་གཟུགས་ཞེས་པའི་སྒྲ་བརྗོད་པའི་འཇུག་གཞི་ཕྱི་རོལ་དོན་དུ་མེད་པ་ལའོ། ད་ཕྱི་རོལ་དོན་དུ་མེད་པ་འདི་ཨ་ནི་གནས་ལུགས་མཐར་ཐུག་ཡིན་དུས་ག་ལ་ཡོངས་གྲུབ་མ་རེད་པས་ཟེར་ནས། ཨ་ལས་གཟུགས་ཞེས་པའི་སྒྲ་བརྗོད་པའི་འཇུག་གཞི་རང་གི་མཚན་ཉིད་མ་གྲུབ་པ་འདི་རེད་བ། ལགས་རེད་ལགས་རེད། རང་གི་མཚན་ཉིད་མ་གྲུབ་པ་འདི་ཨ་ནི་ཡོངས་གྲུབ་གནས་ལུགས་མཐར་ཐུག་མ་རེད་པས། ཁོ་གི་བུམ་པ་འདི་གི་གནས་ལུགས་མཐར་ཐུག་བརྗོད་རེད་བ། དེ་འདི་གནས་ལུགས་མཐར་ཐུག་ཡིན་ལབ་ན་འགྲིག་གི་ཡོད་ན་ག་འདྲ་ཡིན་ན་ཧ་མ་སོང་རོ། ཕྱི་རོལ་དོན་དུ་མེད་པ་འདི། ཕྱི་རོལ་དོན་དུ་མེད་པ་འདི་གནས་ལུགས་མཐར་ཐུག་མ་རེད་པས་ལབ་པ་ད། སེམས་ཙམ་པའི་ལུགས་ལ་རེད་ད་ཡང་། དེ་ནས་ཕྱི་རོལ་དོན་དུ་མེད་པ་ལབ་ཡ་འདི་བུམ་པ་ཡོད་མ་རེད། ད་ལྟ་ངས་དྲིས་པ་ད་གིན་གོང་དུ་ཅིག་ཞུས་ཡོད་པ། ཕྱི་རོལ་དོན་དུ་མེད་པ་ལབ་ཡ་འདི་བུམ་པ་རྦད་མེད་པ་རེད་ལབ་ཀྱི་ཡོད་རེད་པས། ཡང་བདེན་པ་ཅིག་ལ་གོ་དགོས་གོ་ད། བུམ་པ་རྦད་མེད་པ་རེད་པས། བུམ་པ་རྦད་མེད་པ་རེད་པས་ད་ཅང་ལབ་ཀྱི་ཡོད་ཀྱི་མ་རེད་ད། བུམ་པ་ཕྱི་རོལ་གྱི་ཡུལ་གྱི་ངོས་ནས་གྲུབ་པ་ཅིག་རེད་པས་ཟེར་ན་དེ་མེད་རེད་ཟེར་ན་དེ་ལབ་ཀྱི་ཡོད་ཀྱི་རེད་བ། བུམ་པ་མེད་པ་རེད་ད་ལབ་ཀྱི་ཡོད་ཀྱི་མ་རེད། སེམས་ཀྱི་བདག་ཉིད་དུ་གྲུབ་པའི་བུམ་པ་བཞག་པ་རེད་བ། ཨ་ནི་བུམ་པ་བཞག་དུས་ག་ལ་ད་གིན་ཨ་ཕྱི་མ་ལགས་གསུངས་པ་ནང་བཞིན། བུམ་པ་དེ་གི་རྫས་དེ་དང་ང་ཚོའི་སེམས་ཀྱི་ད་བག་ཆགས་ལབ་དགོས་རེད་པས། འདི་གཉིས་གཉིས་དེ་མཐུན་པ་ཡིན་ན་ཨ་ནི་གཞི་ནས་བུམ་པ་སྣང་གི་རེད། རེད་བ། གལ་སྲིད་རྫས་དེ་མ་མཐུན་པ་ཡིན་ན་ཁོ་སྣང་གི་མ་རེད་ལབ་ཡ་ཅིག་ཡོད་རེད་བ། ཕྱི་རོལ་དོན་དུ་མེད་པ་དེ་འདྲ་རོ་ཅིག་གོ་གི་ཡོད་རེད་ཡོད་མ་རེད་བ། ད་འདི་ག་འདྲས་གོ་གི་ཡོད་ན། སྤྱི་དོན་ནི་ཕ་གི་དཔེར་ན་ཆ་བཞག་ན། བག་ཆགས་སད་སྟོབས་ཀྱིས་སྣང་བ་ལ་ཨ་ནི་ཕ་གི་བག་ཆགས་ངོས་ནས་ཕར་བཞག་པ་མ་རེད་པས། ཕ་གི་ཅིག་བག་ཆགས་ཀྱི་ངོས་ནས་ཕར་བཞག་པ་མེད་ན། བག་ཆགས་སད་སྟོབས་ཀྱིས་སྣང་ཡོང་དུས་ཙམ་པ་ལ། བུམ་པ་མཐོང་ཡ་གི་ང་ལ་དཔེར་ན་ཆ་བཞག་ན་ད་ང་ལ་ཡ་བུམ་པ་མཐོང་ཡ་གི་བག་ཆགས་དེ་ཡོད་ན་རེད་བ། ང་བུམ་པ་མཐོང་གི་རེད་ལབ་དེ་འདྲས་མ་རེད་པས། ད་ཕལ་ཆེར་འདུག་སེ་ལྟ་ན་ག་རེ་ཟེར་དེ་ཅིག་ད་བུམ་པའི་རྫས་དང་དེ་ད་བུམ་པ་འཛིན་པའི་མིག་ཤེས་ལབ་དགོས་རེད་བ། ད་ང་བུམ་པ་མཐོང་མཁན་གྱི་ཤེས་པ་འདི་ད་གང་ཅི་མ་ཅི་རྫས་གཅིག་བཞག་དགོས་རེད་བ། ད་བདག་ཉིད་གཅིག་རེད་བ། ད་ཁོ་གཉིས། ཁོ་གཉིས་མཐུན་མ་མཐུན་ལབ་ཡ་དེ་ག་རེ་ལབ་དགོས་རེད། ཁོ་གཉིས་མཐུན་མ་མཐུན་གྱི་སྐད་ཆ་འདི་གང་ཞིག་མཐུན་མ་མཐུན་ག་འདྲ་གོ་བ་ག་རེ་ལེན་གྱི་ཡིན་ན་མིན་ན། གང་ལྟར་བུམ་པ་དང་ཨ་ནི་བུམ་པ་མཐོང་མཁན་གྱི་ཤེས་པ་གཉིས་འདི་ཁོ་གང་ཅི་མ་ཅི་རྫས་གཅིག་བཞག་དགོས་རེད་བ། བདག་ཉིད་གཅིག་བཞག་དགོས་རེད་བ། ཁོ་གཉིས་མཐུན་མ་མཐུན་མཐུན་པ་ལ་ལབ་ཡ་དེ་ལ་གོ་བ་དམིགས་བསལ་ག་རེ་ལེན་གྱི་ཡིན་ན་མིན་ན་ཧ་གོ་མ་སོང་རོ། ང་ལ་དམིགས་བསལ་གང་ཞིག་ག་རེ་གོ་གི་མི་འདུག་དམིགས་བསལ་ཡོད་བ། ཨ་ནི་དེ་འདྲ་ཡིན་ན་རབ་དགའ་ལགས་འདི་ད་ལྟ་དབུ་མ་འཇུག་པ་ནང་ལོགས་ལ་སེམས་ཙམ་པའི་གི་དཔེ་བརྗོད་རེད་བ། སྐྲ་ཤད་འཛག་སྣང་མཐོང་ཡ་དེ། སེམས་ཙམ་པ་ལ་སྐྲ་ཤད་འཛག་སྣང་ག་འདྲས་མཐོང་གི་ཡོད་རེད། ད་འདི་ད་ལྟ་འདི་སྐྲ་ཤད་པོ་ལ་མ་བཤད་སྔོན་ནས་རེད་བ། དེ་ཅིག་ཞུ་ན་དྲན་སོང་། ད་ལྟ་རྣམ་རྒྱལ་ལ་ཡང་དྲི་བ་འདི་བཏང་། ད་བུམ་པ་འདི་དཔེར་ན་བུམ་པ་ལྟ་བུ་འདི་ཨ་ནི་ཕྱི་རོལ་དོན་དུ་མེད་ལབ་པ་དང་བུམ་པ་མེད་ལབ་པ་གཉིས་ལ་ཁྱད་པར་ཡོད་རེད་ཟེར་བ། དེ་ཅིག་ད་ལྟ་བཀའ་འདྲི་ཞུས་སོང་། དེ་ད་ལྟ་ང་ཚོས་དགོངས་པ་རབ་གསལ་གཟིགས་པ་ཡིན་ན་རེད་བ། འདི་ནང་ལ་ད་ལྟ་ཤོག་གྲངས་303་དང་4་བར་དེ་ལ་འདིའི་ཐོག་ལ་དོགས་གཅོད་མང་པོ་ཞིག་གནང་ཤག་རེད་བ། དེ་འདྲའི་ད་ལྟ་ག་རེ་ཞུ་དགོས་རེད། དེ་ནས་མར་ཀློག་པ་ཡིན་ན། ཨ་ནི་སེམས་ཙམ་པའི་གཞུང་ནང་ལོགས་ལ་སྐབས་རེ་སྐབས་རེ་ཅིག་གཟུགས་མེད་ལབ་པ་དང་ཕྱི་རོལ་མེད་ལབ་པ་གཉིས་དེ་འདྲའི་མང་པོ་ཅིག་གསུངས་ཤག་ཨ་ནི་དེའི་སྐབས་དུ་ཨ་ནི་དཔེར་བྱས་ན་དབང་པོ་གཟུགས་ཅན་ཡོད་མ་རེད་ལབ་ཀྱི་ཡོད་རེད་པས། ཡང་མིན་ན་ཕྱི་རོལ་དུ་གྲུབ་པའི་དབང་པོ་གཟུགས་ཅན་ཡོད་མ་རེད་ལབ་ཀྱི་ཡོད་རེད། ད་དེ་འདྲའི་ཐོག་ལ་དོགས་གཅོད་མང་པོ་ཞིག་གནང་ཤག་རེད་བ། འདི་ནང་རྗེ་རིན་པོ་ཆེ་ད་ངས་མདོར་བསྡུས་པ་ཡིན་ན་འདི་གསལ་པོ་ཅིག་ག་རེ་གསུངས་འདུག་ལབ་ན། སེམས་ཙམ་པའི་ལུགས་ལ་དཔེར་བྱས་ན་དབུ་མ་པའི་ལུགས་ལ་ང་ཚོའི་གི་ཅིག་དཔེར་བྱས་ན་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ལབ་ཡོང་དུས། དེ་ལ་དོན་དམ་གྱི་ཁྱད་པར་སྦྱར་དགོས་འདུག་ཟེར་བ། དོན་དམ་ཁྱད་པར་མ་སྦྱར་བ་དེ་གཟུགས་མེད་པ་གསུང་གི་ཡོད་མ་རེད། གཟུགས་བདེན་པར་གྲུབ་པ་མེད་པ་གསུང་གི་ཡོད་རེད་ཟེར་བ། ཡིན་ཙང་དོན་དམ་གྱི་ཁྱད་པར་སྦྱར། ཁ་ཤས་ལ་སྦྱར་བ་དང་མ་སྦྱར་ས་གཉིས་ཡོད་དུས། ཨ་ནི་ག་བ་ལ་སྦྱར་མེད་ན་ཡང་སྦྱར་ཡོད་པ་ནང་བཞིན་ང་ཚོས་ཕར་འཁྱེར་ཐུབ་པ་བྱེད་དགོས་རེད་གསུངས་པ་ནང་བཞིན། རྗེ་རིན་པོ་ཆེས་ད་འདི་འདྲ་ཅིག་གསུངས་བཞག་པ། ད་ལྟ་འཕགས་པ་ཐོགས་མེད་ཀྱི་དེ་འདྲའི་གཞུང་དེ་འདྲ་ནས་མར་ལུང་དྲངས་བྱས། སེམས་ཙམ་པའི་ལུགས་ལ་ཡང་ཨ་ནི་དེ་འདྲའི་གི་བུམ་པ་མེད་ལབ་ཡ་དེ་འདྲའི་སྐབས་རེ་སྐབས་རེ་ཡོད་དུས། དེ་ལ་དགག་བྱ་གི་ཁྱད་པར་ད་ལྟ་བུམ་པ་ཕྱི་རོལ་མེད་པ་བྱེད་རོགས། ཕྱི་རོལ་དོན་དུ་གྲུབ་མེད་པ་ཅིག་བཞག་དགོས་རེད། བུམ་པ་ཡོད་པ་དེ་ཁོང་ཚོས་བཞེད་ཀྱི་རེད་ཟེར་བ། ཨ་ནི་དབང་པོ་ལྔ་ཡོད་པ་དེ་ཁོང་ཚོས་བཞེད་ཀྱི་རེད། ཨ་ནི་གཟུགས་སྒྲ་དྲི་རོ་རེག་བྱ་ཡོད་པ་དེ་ཁོང་ཚོས་བཞེད་ཀྱི་རེད། དེ་ཡིན་ན་ཕྱི་རོལ་དོན་དུ་གྲུབ་པ་དེ་བཞེད་ཀྱི་མ་རེད། ཨ་ནི་ད་ལྟ་ཁྱེད་རང་གིས་གསུངས་པ་དེ་དཀའ་གནད་ཆེན་པོ་ཡིན་ས་རེད། ད་ལྟ་འདི་ནས་མར་གཟིགས་པ་ཡིན་ན་རོ། ཨ་ནི་དཔེར་བྱས་ན་འདི་ནས་མར་ངས་ཀློག་བཞག་ན་འགྲིག་གི་འདུག་རོ། 303 གྱི་དེ་ནས་མཐའ་མ་དེ་ནས་བྱས་མཇུག་ནས་བྱས། དེ་དང་ཨ་ནི་དབུ་མ་པས་གཟུགས་སོགས་རང་གི་མཚན་ཉིད་ཀྱིས་གྲུབ་པ་བཀག་ནས་གཟུགས་སོགས་འཇོག་པ་ལ་རོ། གཟུགས་སོགས་རང་གི་མཚན་ཉིད་ཀྱིས་གྲུབ་པ་བཀག་ནི་གཟུགས་ཡོད་རེད་ལབ་ཀྱི་ཡོད་རེད་བ། དཔེར་བྱས་ན་ད་ལྟ་ང་ཚོས་གཟུགས་ལབ་ན་བུམ་པ་འདི་རྟོག་པས་བཏགས་ཙམ་དུ་གྲུབ་ལབ་དུས་རང་གི་མཚན་ཉིད་གྲུབ་པ་དེ་བཀག་ཡུལ་གྱི་ངོས་ནས་ཡོད་པ་དེ་བཀག་ཡིན་ན་བུམ་པ་ཡོད་པ་ཅིག་བཞག་དགོས་རེད་བ། བཞག་པ་ལ་རང་གི་མཚན་ཉིད་ཀྱིས་གྲུབ་པར་སྣང་བའི་གཟུགས་སོགས་དེ་ཉིད་རང་གི་མཚན་ཉིད་ཀྱིས་གྲུབ་པར་འཇོག་པའི་ཕྱིར། དེ་ཡོད་མེད་ལ་རྩོད་པ། ད་དེ་འདྲའི་གི་རྩོད་པ་ཡོང་གི་ཡོད་རེད་ཞེས་པ་དང་འདྲ་སྟེ། ད་འདི་ནང་བཞིན་གྱི་སེམས་ཙམ་པའི་ལུགས་ལ་ཨ་ནི་ཅིག་བུམ་པ་དེ་ཕྱི་རོལ་དུ་ཡོད་པ་དེ་བཀག་ནས་བུམ་པ་ཡོད་པ་འཇོག་ཡོང་དུས། གཅིག་པ་གཅིག་རྐྱང་གིས་ཨ་ནི་བུམ་པ་ཕྱི་རོལ་དུ་བཀག་ན་ཨ་ནི་བུམ་པ་ཡོད་དམ་མེད་ལ་ཅིག་དྲི་བ་དེ་ཡོང་གི་རེད་བ། འདི་ནང་བཞིན་འདྲ་སྟེ། གྲུབ་མཐའ་གཉིས་ཀ་ད་ལྟ་སེམས་ཙམ་པ་དང་དབུ་མ་པའི་གྲུབ་མཐའ་གཉིས་ཀའི་དཀའ་གནད་ཆེན་པོར་སྣང་བས། ཨ་ནི་དབུ་མའི་ཚུལ་བཀག་པར་མ་ཟད་སེམས་ཙམ་པའི་ལུགས་དེ་ལ་ཡང་རེད་བ། དབུ་མ་གིས་ད་ལྟ་ཅིག་ཡུལ་གྱི་ངོས་ནས་རྩ་བ་ཉིད་ནས་མེད་པ་ཅིག་རེད་བ། ད་ཡོད་པ་དེ་བཀག་ཨ་ནི་དེའི་རྗེས་ནས་ཀུན་རྫོབ་ཕྲ་མོ་རྟོག་པས་བཏགས་ཙམ་གྱི་བུམ་པ་ཡོད་པ་ཅིག་བཞག་ཡ་དེ་ཁག་པོ་ཡོད་པ་ནང་བཞིན། སེམས་ཙམ་པའི་ལུགས་ལ་ཡང་ཨ་ནི་ད་ལྟ་དེ་གསུངས་འདུག་བ། ཕྱི་རོལ་བཀག་ན་གཟུགས་སོགས་ཀྱང་མེད་པར་འགྲོ་ཞིང་རེད་བ། བུམ་པ་དེ་ཕྱི་རོལ་དུ་གྲུབ་པ་དེ་བཀག་པ་ཡིན་ན་བུམ་པ་ཡང་མེད་པ་ཆགས་འགྲོ་གི་རེད་བསམ་པས་དེ་འདྲ་ཡང་མེད་པར་འགྲོ་ཞིང་། ཨ་ནི་གཟུགས་སོགས་བཞག་ན་ཕྱི་རོལ་ཡང་བཞག་དགོས་པར་མཐོང་བར་འདུག་པའི་ཕྱིར་རོ་ལབ་བྱས། ད་དེ་འདྲའི་གི་དཀའ་ངལ་དེ་སེམས་ཙམ་པ་ལ་ད་ལྟ་ཁྱེད་རང་གསུངས་པ་ནང་གཅིག་པ་གཅིག་རྐྱང་ཡོད་ས་རེད་རེད་བ། སེམས་ཙམ་པའི་གྲུབ་མཐའ་ལ་ཞུགས་མཁན་ཡིན་ན། དེ་དག་ཨ་ནི་བཀའ་མོལ་ཀྱང་མང་བ་ཅིག་ནས་དེ་ལ་ལྷག་པ་ཅིག་དེ་ལ་གསུངས་མེད་གསུངས་འདུག་བ། ཡིན་ན་འདི་ཏན་ཏན་ཡོད་ས་རེད། འདི་ལྟ་བའི་གི་ཆ་ནས་དཀའ་གནད་ཆེན་པོ་ཡོད་ས་རེད། སེམས་ཙམ་པའི་ལུགས་ལ་བུམ་པ་ཕྱི་དོན་བཀག་ཡིན་ན་བུམ་པ་ཡོད་པ་བཞག་ཡ་འདི་བཞག་པ་ཡིན་ན་སྤྱིར་བཏང་ང་ཚོ་ལ་བུམ་པ་ཕྱི་དོན་བཀག་ན་བུམ་པ་བཀག་གི་ཡོད་ས་རེད་ཞུ་བ། བུམ་པ་བཞག་ན་བུམ་པ་ཕྱི་དོན་དུ་ཡོད་པ་ཅིག་བཞག་དགོས་པ་ནང་བཞིན། དཔེར་བྱས་ན་དབུ་མ་པའི་ལུགས་ལ་གཅིག་པ་གཅིག་རྐྱང་རེད་བ། བུམ་པ་ཡོད་ན་བུམ་པ་རང་གི་མཚན་ཉིད་གྲུབ་པ་ཡོད་པ་སོགས་རེད། བུམ་པ་རང་གི་མཚན་ཉིད་གྲུབ་པ་བཀག་ན་ཨ་ནི་བུམ་པ་མེད་པ་ཆགས་ཀྱི་འདུག་ལབ་ཡ་གི་དེ་འདྲའི་གི་ད་ག་ལབ་དགོས་རེད། ཅིག་དཀའ་གནད་དེ་ཡོད་རེད་བ། འོ་འདི་ཕལ་ཆེར་ད་མདོར་བསྡུས་པ་ཡིན་ན་བུམ་པ་ཡོད་རེད་རེད་བ། ཡིན་ན་བུམ་པ་ཕྱི་རོལ་དོན་དུ་གྲུབ་པ་ཡོད་མ་རེད། འོ་འདི་གསུང་གི་ཡོད་ས་རེད་མདོར་བསྡུས་ན། འདི་བྱས་འདི་ངས་ཅིག་ད་ལྟ་ཞུས་ན་དྲན་སོང་ར། འདི་ད་ལྟ་མུ་མཐུད་བྱས་ད་ལྟ་རྒྱས་པ་གཟིགས་འདོད་ཡོད་ན། ཤོག་གྲངས་ད་ལྟ་དཔེ་ཆའི་ཤོག་གྲངས་304་གཡས་གཡོན་འདྲ་བ་ཅིག་ལ་འདུག་ར། ཨ་ནི། ལའོ་ཀ་མ་ལ་ཁར། སོང་བས་ན། ཨ་ལས་དཔེ་ཆ་ཡོད་ས་མ་རེད། དེ་ནས་རྣམ་རྒྱལ་ལགས་ཡ་འདི་བྱས་ནས་ག་རེ་ཞུ། སྐྲ་ཤད་སྐོར་ལ་རོ། ཨ་ནི། འདི་ད་ལྟ་རྣམ་རྒྱལ་ལགས་དྲི་བ་འདི་ཡང་བསྐྱར་ཞིག་བཏང་གནང་གི། སྐྲ་ཤད་སྐོར་ལ་ཞུ་དགོས་ཡ་དེ་ནི་ཞུས་ན་ད་ལྟ་ཚེ་རིང་ལགས་དང་ང་གཉིས་བར་ལ་ཡ་ནི་ད་བུམ་པ་སྣང་སྟངས་ཅིག་ཡོད་རེད་བ། ང་ཚོ་ལ་སེམས་ཙམ་པའི་ལུགས་ལ་ཡ་བུམ་པ་ག་འདྲས་སེ་སྣང་གི་རེད། འདི་ཨ་ནི་གལ་སྲིད་སྐྲ་ཤད་ཀྱི་ལུགས་ནས་ང་ཚོས་ཀྱི་ད་གཏད་ཁ་གཏོད་ཐུབ་ཀྱི་རེད་པས་ལབ་ནི་ད་ངས་ད་དེ་འདྲ་འདྲ་བོ་ཅིག་དོགས་འདྲི་འདྲ་བོ་ཅིག་ཨ་ལས་ལགས་སོ་ལགས་སོ། འོ་དེའི་ཐོག་ལ་དགོངས་ཚུལ་གསུངས་ན་ཡིན་ན། སེམས་ཙམ་པའི་ལུགས་ལ་ཕྱི་དོན་བུམ་པ་མེད་ན་ཡང་། ཨ་ནི་བུམ་པ་འཛིན་པའི་ཤེས་པ་སྐྱེ་ཡ་འདུག་བ་ཟེར་བ། དེ་ནང་བཞིན་སྐྲ་ཤད་དེ་དཔེ་ལ་སྦྱར་བྱས་ཨ་ནི། དེ་ཞིག་ད་ཁོ་རང་ཚོ་གི་དཔེ་ག་འདྲ་འགྲོ་གི་ཡོད་མེད་བ་དེའི་ཐོག་ལ་དྲི་བ་ཡིན་ས་རེད། ཨ་ནི་དེའི་ཐོག་ལ་དགོངས་ཚུལ་གསུངས་ན་ཡིན་ན། འདི་ད་ལྟ་དོགས་འདྲི་འདི་ང་ཚོ་དཔེ་ཆ་ནང་ལ་ད་ལྟ་ཤོག་གྲངས་319་ལ་གནང་འདུག་འདི་གཟིགས་པ་ཡིན་ན། འདིའི་འོག་དེ་ནས་ད་ལྟ་འདི་ཞིག་འདུག་གཉིས་པ་བག་ཆགས་ཀྱི་ནུས་པ་ལས། ཨ་ནི་དོན་གྱིས་སྟོང་བའི་ཤེས་པ་སྐྱེ་བའི་དོན་དགག་པ་ལ་གསུམ་ལ་བྱེད་དོན་དང་པོ་དེ་བག་ཆགས་དམིགས་མ་དམིགས་གཉིས་ལས། ཨ་ནི་དོན་སྣང་གི་རྣམ་ཤེས་སྐྱེ་བ་དང་མི་སྐྱེ་བ་དགག་པ་ལ་གཉིས། ཨ་ནི་གཞན་ལུགས་བརྗོད་པ། གཞན་ལུགས་བརྗོད་པ་དེ་ད་སེམས་ཙམ་པའི་ལུགས་དེ་གསུང་གི་ཡོད་རེད་བ། ཨ་ནི་དེ་ནང་ལ་ད་ལྟ་དེ་འདྲའི་གསུངས་འདུག་ད་ལྟ་ངས་དེ་ནས་མར་ཀློག་བཞག་འདུག་ཟེར་རེད། ཨ་ནི་ད་ལྟ་དེ་སློབ་དཔོན་ཟླ་བ་གྲགས་པས་ཕར་དྲི་བ་བཏང་ཕྱིར་བ། གལ་ཏེ་སྐྲ་ཤད་དུ་སྣང་བའི་སྐྲ་ཤད་ལྟ་བུའི་ཡུལ་གྱི་ཡོད་པ་ཉིད་རྣམ་ཤེས་སྐྱེ་བའི་རྒྱུ་ཡིན་ན། ཨ་ནི་རབ་རིབ་མེད་པ་ལ་ཡང་སྐྲ་ཤད་སྣང་བར་འགྱུར་བ་ཞིག་ན་དེ་ནི་མིན་ནོ། རེད་བ། འོ་ན་ཅི་ཞེ་ན། རེད་བ། ད་དེ་ཨ་ལེ་སྔོན་ལ་ད་དེ་སློབ་དཔོན་ཟླ་བ་གྲགས་པས་ཕར་དྲི་བ་བཏང་རེད་བ། ད་དེ་འདྲའི་སྐྲ་ཤད་སྣང་བའི་ཨ་ནི་སྐྲ་ཤད་ལྟ་བུའི་ཡུལ་གྱི་ཡོད་པ་ཉིད་རྣམ་ཤེས་སྐྱེ་བའི་རྒྱུ་ཡིན་ན། ཨ་ནི་དེ་འདྲའི་གི་ད་ཅིག་རབ་རིབ་ཡོད་མེད་ལ། རབ་རིབ་ཡོད་མེད་ལ་མི་ལྟོས་པར་ཨ་ནི་སྐྲ་ཤད་ཨ་ནི་སྣང་བ་སྣང་དགོས་ཀྱི་རེད་ཟེར་བ། ད་དེ་མ་ཡིན་པའི་རྒྱུ་མཚན་གང་ཡིན་ལབ་ན། ད་འདི་ལ་ད་སེམས་ཙམ་པའི་གི་ལན་རྒྱག་རོགས། སེམས་ཙམ་པའི་གི་རྣམ་ཤེས་ད་བདེན་གྲུབ་ཁས་ལེན་མཁན་སེམས་ཙམ་པའི་འདི་གི་རོགས། ཨ་ནི་རྣམ་ཤེས་སྐྱེ་བའི་བག་ཆགས་སྔར་བཞག་པ། ད་བག་ཆགས་དེ་འདྲའི་གི་སྐྲ་ཤད་ཀྱི་རྣམ་པ་ཅན་གྱི་སྐྲ་ཤད་སྣང་བའི་ཨ་ནི་དེ་འདྲའི་རྣམ་ཤེས་དེ་སྐྱེ་བའི་བག་ཆགས་དེ་སྔར་བཞག་པ་དེ་ཨ་ནི་དམིགས་མ་དམིགས་ལ་བརྟེན་བྱས་རོགས། བག་ཆགས་དམིགས་མ་དམིགས་ལ་བརྟེན་ནས་ཨ་ནི་དེ་དག་ཨ་ནི་རྣམ་པར་ཤེས་པ་སྐྱེ་བ་དང་མི་སྐྱེ་བའི་རྒྱུ་ཡིན་ཏེ། ཨ་ནི་དེའི་ཕྱིར་གང་ཟག་གང་ལ་སྐྲ་ཡི་རྣམ་པ་ཅན་གྱི་ཤེས་པ་སྔ་མ་གཞན་གྱིས་བཞག་པའི་བག་ཆགས་སྨིན་པ་ཡོད་པ། ཨ་ནི་དེ་ཁོ་ན་ལ་སྐྲ་ཤད་ཀྱི་རྣམ་པ་ཅན་གྱི་ཤེས་པ་འབྱུང་གི་དེ་འདྲས་གསུངས། ད་ཁོང་ཚོས་གསུངས་ན་ད་སྟབས་བདེ་པོ་རེད་གསུང་གི་ཡོད་རེད་བ། ཨ་ནི་ཁ་ཤས་ལ་སྣང་བ་དང་ཁ་ཤས་ལ་མ་སྣང་ཡ་འདི། ཨ་ནི་ཕྱི་དོན་སྐྲ་ཤད་ལ་ཅིག་ཡུལ་ཅིག་ཡོད་མེད་ཀྱི་དེ་འདྲའི་གི་ག་ལབ་རེད། ཡུལ་ཡོད་མེད་ཀྱི་ཁྱད་པར་མ་རེད་ཟེར་བ། ཨ་ནི་ཁོ་རང་རང་ལ་ཨ་ནི་ག་རེ་ཞུ་དགོས་རེད། ད་ཕྱི་དོན་མ་ལ་ད་རབ་རིབ་ཡོད་མེད་ཀྱི་ཁྱད་པར་མ་རེད། ཁོ་རང་རང་ལ་དེ་འདྲའི་གི་བག་ཆགས་སྨིན་མ་སྨིན་གྱི་ཨ་ནི་ཁྱད་པར་གྱི་ཐོག་ནས་གསུང་གི་འདུག་སྔར་དེ་འདྲའི་སྐྲ་ཤད་སྣང་ཡས་ཀྱི་ཨ་ནི་བག་ཆགས་ཅིག་ཡོད་པ་བྱས། ཨ་ནི་བག་ཆགས་དེ་སྨིན་པ་ཡིན་ན་ཨ་ནི་དེ་འདྲའི་གང་ཟག་དེ་ལ་སྐྲ་ཤད་ཀྱི་རྣམ་པ་ཅན་གྱི་ཤེས་པ་ཅིག་སྐྱེ་གི་རེད་ལ། ཨ་ནི་དེ་འདྲའི་བག་ཆགས་དེ་འདྲའི་མ་སྨིན་པའི་གང་ཟག་ཅིག་ཡིན་ན་ཁོ་རང་ལ་དེ་འདྲའི་སྐྱེ་གི་མ་རེད་ལ་བྱས། ད་ཤེས་པ་གི་སྟེང་ལ་བག་ཆགས་ག་འདྲས་སད་མ་སད་ཀྱི་ཐོག་ནས་ཨ་ནི་ཡུལ་གྱི་རྣམ་པ་ཤར་མ་ཤར་དེ་ཁོ་ཚོ་ཡིས་བཞག་གི་འདུག་ཨ་ནི་དེ་ནང་བཞིན་ཕལ་ཆེར་ད་ལྟ་བུམ་པ་ལ་ཡང་ད་ག་རང་བཞག་གི་མེད་ན་ར། བུམ་པ་དེ་ཡང་ཨ་ནི་བུམ་པ་སྣང་ཡས་ཀྱི་བག་ཆགས་དེ་སད། ཨ་ནི་བག་ཆགས་སད་པའི་སྟོབས་ཀྱིས་བུམ་པ་སྣང་། ཨ་ནི་བུམ་པ་དེ་འདྲའི་བུམ་པ་སྣང་མཁན་གྱི་ཤེས་པ་དེ་མཉམ་དུ་སྐྱེས་ར། མཉམ་དུ་ད་དུས་གཅིག་ཏུ་སྐྱེས་ར། དེ་འདྲའི་ཅིག་གསུང་གི་མེད་ན་བསམ་གྱི་འདུག་འདི་ཨ་ནི་མུ་མཐུད་བྱས་འདི་སྒང་ལ་དོགས་འདྲི་ཡོད་ན་དེ་དུས་ཡང་མུ་མཐུད་བྱས་ད་དཔྱད་པ་བྱེད་དགོས་ཡ་རེད་ཤག་པ། དེ་འདྲ་ཡིན་ན་ཨ་ནི་དེ་འདུག་བ། ད་དཔེར་ན་སེམས་ཙམ་པ་གི་དེ་འདྲ་ག་འདྲ་བཞག་དགོས་ན་གང་ཡིན་ཟེར་ན་ད་འདི་ན་ལབ་གི་འདུག་བ། ཨ་ནི་སྔར་སྐྲ་ཤད་ཀྱི་བག་ཆགས་ཡོད་པའི་རིགས་དེ་ཚོ་ལ་ཨ་ནི་སྐྲ་ཤད་འཛག་སྣང་གི་དབང་ཤེས་སྐྱེ་གི་རེད། གཞན་པ་ལ་སྐྱེ་གི་མ་རེད་གསུང་གི་ཡོད་རེད་བ། ད་སེམས་ཙམ་པ་གི་དེ་འདྲ་ཡིན་ན་ཨ་ནི་དེ་འདྲ་བའི་བག་ཆགས་དེ་ཨ་ནི་ཡང་དེ་གོང་གི་ག་ཅི་མ་ཅི་ཅིག་གི་ཅིག་ལས་ཀ་ཅིག་བྱས་ནས་བག་ཆགས་དེ་བཞག་དགོས་རེད་བ། རེད་རེད་རེད། ད་སྐྲ་ཤད་ཀྱི་བག་ཆགས་བཞག་པ་ལ་དེ་སྔོན་སྐྲ་ཤད་འཛག་སྣང་གི་དབང་ཤེས་སྐྱེས་ཡོད་ན་མེད་ན་དེ་ནི་ག་འདྲས་ཡིན་ན་འོ་དེ། ཁོ་བག་ཆགས་དེ་ག་རེ་ཟེར་ན་བག་ཆགས་དེ་ཡང་ཁོ་ད་ག་སོང་སོང་མ་རིགས་མཐུན་གྱི་བག་ཆགས་རེད་འདོད་རེད་བ། ཁོ་ཆོ་མི་ཆོ་གི་བག་ཆགས་དེ་སྐྱེ་གི་མི་འདུག་བ། སྐྲ་ཤད་འཛག་སྣང་གི་དབང་ཤེས་ལ་སྐྲ་ཤད་འཛག་སྣང་གི་བག་ཆགས་རང་བཞག་དགོས་འདུག་བ། ད་དེ་འདྲ་བའི་བག་ཆགས་དེ་དེ་གོང་ལ་སྐྲ་ཤད་འཛག་སྣང་གི་དབང་ཤེས་ཅིག་སྐྱེས་ནས་བག་ཆགས་ཅིག་བཞག་ཡིན་ན་གི་ད་ག་སེ་བག་ཆགས་ཅིག་ག་འདྲས་ག་འདྲས་འགྲོ་བཞིན་ཡིན་ན་ད་དེ། འོ་ད་དེ་ཡག་པོ་འདུག་ད་དེ་ངས་གསལ་པོ་ཞུ་ཤེས་མ་སོང་། གཞན་པ་དེ་འདྲས་ཡག་ལ་དགོངས་ཚུལ་གསུང་ཡོད་ན། ད་དཔེར་ན་སྐྲ་ཤད་ད་འདི་གསུང་གི་ཡོད་རེད་ཚེ་རིང་ལགས། སྐྲ་ཤད་མཐོང་ཡས་ཀྱི་ད་སོ་སོ་བག་ཆགས་སྨིན་ཡས་དེ་ལ་དེའི་སྔོན་ལ་སྐྲ་ཤད་མཐོང་མྱོང་མཁན་གྱི་སོ་སོ་ཡི་ འོ་དེ་ལ་འོ་རེད། ད་གང་ལྟར་བག་ཆགས་ཀྱི་སྔོན་དུ་འགྲོ་དགོས་འདུག་ལབ་རེད་བ། ད་དེ་འདྲ་བའི་བག་ཆགས་དེ་ག་འདྲས་དང་པོ་བག་ཆགས་དེ་སྔོན་དུ་འགྲོ་བ་ལ་བག་ཆགས་ཀྱི་བཞག་ཡོད་རེད་བ། དེ་གོང་གི་བག་ཆགས་དེ། བག་ཆགས་དེ་བཞག་པ་ལ་ཨ་ནི་དེ་གོང་གི་ད་ཅིག་སྐྲ་ཤད་འཛག་སྣང་གི་དབང་ཤེས་ད་ཡུལ་དང་འཕྲད་ནས་དེ་འདྲའི་བག་ཆགས་ཅིག་བཞག་དགོས་ཡོད་འགྲོ་གི། ཡང་ག་འདྲས་ཅིག་བག་ཆགས་བཞག་དགོས་རེད། ད་ཅིག་འདི་བག་ཆགས་འདི་ཚོ་ག་འདྲས་ཅིག་བཞག་ཡོད་ན་སེམས་ཙམ་པ་གི་གང་ཡིན་སེམས་འདི། རེད། ད་ཡུལ་དང་འཕྲད་ཕལ་ཆེར་ལབ་ཀྱི་ཡོད་མ་རེད་ར། ཡུལ་དང་འཕྲད་ལབ་ན་ཡང་ཅིག་ཡུལ་དཔེར་ན་ཆ་བཞག་ན་ད་འདིའི་སྐབས་སུ་ད་བག་ཆགས་བཞག་ཡ་ལབ་ཡ་འདི་སྐྲ་ཤད་འཛག་སྣང་གི་དབང་ཤེས་ཀྱི་ད་བག་ཆགས་འདི་ཡང་ད་བག་ཆགས་གང་བྱུང་མང་བྱུང་ལབ་ཀྱི་ཡོད་མ་རེད་བ། རེད་རེད། བག་ཆགས་ཁོ་སྐྲ་ཤད་འཛག་སྣང་གི་དབང་ཤེས་དེ་དང་རིགས་མཐུན་པའི་བག་ཆགས་ཅིག་བཞག་དགོས་རེད་བ། ད་དེ་འདྲ་བའི་བག་ཆགས་འདི་ལ་ཡང་དེ་སྔོན་ཅིག་གི་ག་རེ་ཟེར་ད་ལས་ཀ་ཅིག་བྱས་ནས་རྒྱུ་ཅིག་བྱས་ནས་བག་ཆགས་འདི་བཞག་དགོས་རེད་བ། སོང་ཙང་དེ་འདྲ་བའི་སྔར་གྱི་ད་བག་ཆགས་འདི་ག་འདྲས་ད་ལྟའི་སྐབས་ཀྱི་བག་ཆགས་སེལ་ལབ་ཡ་དེ་བག་ཆགས་འདི་གི་རྒྱུ་དེ་ག་འདྲས་རོ་ཅིག་བཞག་དགོས་ཡིན་ན་ད་དེ། འདི་གང་ཡིན་ཟེར་ན་འདི་བག་ཆགས་འདི་སྐྲ་ཤད་འཛག་སྣང་དབང་ཤེས་ཀྱི་བག་ཆགས་རེད་འདོད་རོ། འདི་བག་ཆགས་སེལ་ཐབས་ཀྱི་བྱུང་རེད་ལབ་དགོས་རེད་བ། རེད་རེད། འདི་ཡག་པོ་འདུག་ང་ད་འདི་ངས་ང་རང་རྩ་བ་ཉིད་ནས་ཤེས་མ་སོང་། ཡིན་ན་འདི་དངོས་གནས་དྲི་བ་གནད་འགག་ཆེན་པོ་རེད་ཤག་གཅིག་པ་གཅིག་རྐྱང་གཅིག་སྔོན་ལ་འགྲོ་དགོས་རེད་པས། ཨ་ལའོ་རྣམ་རྒྱལ་ལགས་གསུངས་ན། དཔེར་ན་ཆ་བཞག་ན་ང་ཚོ་རང་ཚོ་ད་ལྟ་ཆོས་གྲོགས་དགུ་ད་རིང་འདིར་འཛོམས་འདུག་བ། འདི་འཛོམས་པའི་འདི་བག་ཆགས་ཅིག་སྨིན་བྱས་ཏེ་འཛོམས་ཀྱི་ཡོད་རེད་པས་ལབ་ན་ད་སེམས་ཙམ་པའི་འགྲོ་སྟངས་འདི་ལྟར་ན་ད་ཡང་། འདི་དངོས་ཀྱི་ང་རང་ཚོ་གི་ལས་ཅིག་བསགས་ཡོད་རེད་བ་བག་ཆགས། འདི་ད་རིང་སྐྱེས་བྱས་ང་རང་ཚོ་དགུ་དེར་འཛོམས་རེད་བ། དངོས་གནས་དབུ་མ་འཇུག་པའི་འདི་དབུ་མ་འཇུག་པའི་ད་ད་སེམས་ཙམ་པའི་ལུགས་བགྲོ་གླེང་བྱས་ཡོད་རེད་བ། འདི་བག་ཆགས་འདི་སད་བྱས་ནི་དེ་འཛོམས་རེད་པས་ལབ་ནི། འདི་དང་འདྲ་བོ་མ་རེད་པས་ད། ན་འདི་དང་འདྲ་བོ་འདྲ་བོ་ཆགས་ཀྱི་འདུག་བ། གང་ཡིན་ཟེར་ན་ད་སྤྱི་དོན་ནི་ག་རེ་ཟེར་དགོས་ལོ་ད། ད་སེམས་འདི་ཅན་ཡང་སྤྱི་མཐུན་གྱི་ག་ཅི་ལབ་ན་རོ། ད་ལྟ་དེ་ཡང་ང་ཚོས་བག་ཆགས་ལ་ཡང་ད་འདྲ་བོ་མ་རེད་ལབ་ཐུབ་མི་འདུག་ཡིན་ན་དཔེ་བྱས་ན་ད་རྒྱུ་དང་འབྲས་བུའི་གི་ཡང་རྣམ་གཞག་ཅིག་ཡོད་རོ། དཔེ་ད་ལྟ་དེ་ང་ཚོ་ལས་རྒྱུ་འབྲས་ལས་འབྲས་ཀྱི་རྣམ་གཞག་ཅིག་ཐོག་ནས་བཤད་ཡོད་རོ། ང་ཚོ་སྔར་བསགས་པའི་ཐུན་མོང་གི་ལས་ཅིག་གི་བག་ཆགས་སད་པའི་སྟོབས་ཀྱིས་ཨ་ནི་འབྲས་བུ་སྨིན། ད་སེམས་ཙམ་པས་དེ་འདྲའི་ཤེས་ཀྱི་རོ། ཀུན་གཞིའི་སྟེང་ལ་བག་ཆགས་བཞག་པའི་སྟོབས་ད་ང་ཚོ་ལས་འབྲས་ཀྱི་རྣམ་གཞག་དེ་སྔོན་ལ་བཤད་ཚར་རོ། ཡིན་ན་ཡང་དཔེ་བྱས་ན་ངས་བུམ་པ་མཐོང་ཡ་ཅིག་རོ། ང་ལ་བུམ་པ་སྣང་ཡ་དེ་དེའི་སྔོན་ལ་ངས་ད་དཔེ་བྱས་ན་ང་ཚོ་ད་ལྟ་འཛོམས་ཡ་དེ་ལ་ང་ཚོ་སྔོན་མ་འཛོམས་པ་ཅིག་ལས་སྔོན་ལ་འགྲོ་དགོས་མ་རོ། ད་ཅིག་ལས་ད་ལས་དང་འབྲས་བུ་དེ་ཕན་ཚུན་འབྲེལ་བ་དུ་འགོར་ཏེ། ཡིན་ན་ང་རང་ཚོ་དགུ་དེ་འདི་སྔོན་ལ་འཛོམས། ཨ་ནི་ད་རང་དབུ་མ་འཇུག་པ་སྒང་ལ་སྐད་ཆ་བཤད། འདི་བཤད་པའི་རྐྱེན་གྱིས་ད་སྐྱེ་བ་འདི་ནང་ལ་ཡང་ང་ཚོ་རང་ཅག་འཛོམས་ཡས་ཡོད་པ་ཅིག་དེ་འདྲའི་སྐད་ཆ་བཤད་དགོས་མ་རེད་བ། བག་ཆགས་སད་པ་སྐད་ཆ་བཤད་དགོས་མ་རེད་བ། ཡིན་ན་ང་ལ་བུམ་པ་ཅིག་སྣང་ཡོང་དུས། ཨ་ནི་དེ་འདྲའི་གི་བུམ་པ་ལ་ཅིག་ང་རྒྱུད་ལ་བུམ་པ་སྣང་ཡས་ཀྱི་བློ་སྐྱེ་ཡས་ད། འདི་ཡང་བག་ཆགས་ཀྱི་ཐོག་ནས་འདི་བྱ་བ་རེད་བ། འདི་ཁོ་རང་ཚོའི་བག་ཆགས་ཐོག་ནས་འདི་བྱེད་ཀྱི་རེད་བ། འདི་ད་ལས་འབྲས་ཀྱི་བག་ཆགས་དང་ཡུལ་དང་ཡུལ་ཅན་སྐྱེས་མ་སྐྱེས་ཀྱི་བག་ཆགས་འདི་ཡང་གཅིག་པ་ཡིན་ན། འདི་ད་ལྟ་ངས་ རེད་ད་ལྟ། ཡང་རགས་པ་ལ་ད་དེ་འདྲས་གསུང་གི་འདུག་བ། དཔེར་ན། ཆུ་འདི་སྣང་སྟངས་སྣང་ལུགས་ཁ་ཁ་ཡོད་རེད་ཟེར་ལབ་ནས། རེད་བ། འདི་ད་འདི་ག་ཨ་ནི། རེད་རེད་རེད། ལྷ་ལ་ཡང་བདུད་རྩི་ག་ཅིག་སྣང་གོ་ད། ད་འདི་བག་ཆགས་ལ་ཡོད་ར། བག་ཆགས་སད་ཐུབ། ཁོ་རང་གི་ཐུན་མོང་མ་ཡིན་པའི་བག་ཆགས་སད་ཐུབ་ཀྱི་བདུད་རྩི་སྣང་གི་རེད། མི་ལ་ཆུ་སྣང་གི་རེད་ལབ་ཡོད་ར། ཨ་ནི་ཡི་དྭགས་ལ་རྣག་ཁྲག་སྣང་གི་རེད། ཡིན་ན་ད་འདི་རེད་རེད་རེད། ད་འདི་ལས་དང་རྩ་བ་ཉིད་འབྲེལ་བ་མེད་དུ་ལབ་ཡ་ཡོད་མ་རེད་བ། ཡིན་ན། ཡིན་ན་ཐུན་མོང་གི་བལྟ་བྱ་ད་ཡོད་མ་རེད་གསུང་གི་འདུག་བ། ཡང་སེམས་ཙམ་པའི་ལུགས་འདི་ད། ད་ཐུན་མོང་གི་བལྟ་བྱ་ཡོད་དམ་མེད་ཡང་འདི་དཔྱད་གཞི་ཡིན་ས་ད། སེམས་ཙམ་པའི་ལུགས་ད་དེ་འདྲའི་ལུགས་ངས་གོ་སོང་བ། ད་ཡིན་ན་ཡང་མ་བརྟགས་མ་དཔྱད་པ་ལ། ང་རང་ཚོ། ཨ་ནི་བརྟགས་ཤིང་དཔྱད་པའི་ཚེ་ན་མེད་ལ་དེ་འདྲའི་ཅིག་གསུང་གི་འདུག་ཡིན་ནའང་ཡིན་ནའི་ད། ད་ལྟའི། ཡིན་ནའི་ད་ལྟ་འདི་ལ་ཡ། ད་རགས་པ་ལ་དབུ་མ་འཇུག་པ་ཅིག་སྟོན་གནང་སོང་བ། འདི་བར་ལ་ཨ་ནི་ཟླ་བ་གྲགས་པ་ཡིས་ཨ་ནི་ལན་ག་འདྲ་འདྲ་ཞིག་བསྐྱོན་ཡོད་ན་འོ་འདི་ལ། འོ་ད་ལྟ་འདི་རུ་བ་གཞན་ལུགས་བརྗོད་པ་བྱས། སྐྲ་ཤད་ཀྱི་རྣམ་པ་ཅིག་བཤད་པའི་རྐྱེན་གྱིས། ལན་འདི་བསྐྱོན་གནང་ཞིང་། ད་འདི་དགེ་བཤེས་ལགས་ཕལ་ཆེར་འདི་འགྲེལ་བཤད་རྒྱག་ཡོད་དྲན་གྱི་འདུག་ར། ཚོགས་ཐེངས་མཐའ་མ་འདི་ན། གང་ཕྱིར་མཐོང་བ་དག་ལ་བློ་ནུས་མིན། མིག་མེད་དེ་ཕྱིར་དེ་ལ་བློ་མི་འགྱུར། ཤེས་བྱ་ཡུལ་དངོས་བྲལ་བས་མིན་ཞེ་ན། ནུས་དེ་མེད་པས་དེ་ནི་གྲུབ་མ་ཡིན་ལ། ད་མདོར་བསྡུས་ན་ལན་འདི་ཡིན་ཟེར་བ། གང་གི་ཕྱིར་རབ་རིབ་མེད་པར། རབ་རིབ་མེད་ན་ཡང་ཡུལ་མཐོང་བ་དག་ལ་སྐྲ་ཤད་དུ་སྣང་བའི་བློ་ཡི་ནུས་པ་བག་ཆགས་ནི་སྨིན་པ་མེད་པ་དེའི་ཕྱིར་རབ་རིབ་མེད་པ། ཨ་ནི་དེ་ལ་སྐྲ་ཤད་མཐོང་བའི་བློ་སྐྱེ་བར་མི་འགྱུར་བ་ཡིན་གྱི། ཨ་ནི་ད་འདི་ཁོ་རང་ཚོ་གི་ལན་འདི་རེད་བ། ཤེས་བྱ། ཨ་ནི་ཤེས་བྱ་ལབ་ན་ད་འདི་མཐོང་ཡས་འདི་ལབ་པ་རེད་བ། མཐོང་བྱ། ཨ་ནི་སྐྲ་ཤད་དུ་ཡོད་པའི་དངོས་པོ་དང་བྲལ་བའི་བློ་དེ་མི་སྐྱེ་བ་མིན་ནོ་ཞེ་ན། ད་འདི་འདི་ཡིན་ཙང་སེམས་ཙམ་པའི་ལན་བརྒྱབ་ན། ཕ་གི་ལ་ཅིག་ཁོ་རང་གི་མཐོང་ཡས་ཀྱི་ཡུལ་སྐྲ་ཤད་ཡོད་མེད་ཀྱི་ཨ་ནི་ཁྱད་པར་བཟོས་པ་ཞིག་མ་རེད། ཨ་ནི་དེ་འདྲའི་གི་ཨ་ནི་ དེ་འདྲའི་གི་རབ་རིབ་མེད་པར་ཡུལ་མཐོང་བ་དེ་འདྲའི་གི་སྐྲ་ཤད་དུ་སྣང་བའི་བློ་མ་སྐྱེ་ཡ་དེ་མ་སྐྱེ་བའི་རྒྱུ་མཚན་དེ་རང་གི་རྒྱུད་ཀྱི་བག་ཆགས་སད་མ་སད་ཀྱི་རྐྱེན་པས་རེད་ལབ་ཡོད་རེད་ད་ཁོང་ཚོས། ད་འདི་གི་ལན་ལ་དེ་ཡིན་ཟེར། ལུགས་དེ་དགག་པ་ལ་གསུམ། ཨ་ནི། ནུས་པ་རང་བཞིན་གྱིས་གྲུབ་པ་དགག་པ་རེད་བ། ད་དེ་ནུས་པ་ལབ་ན་བག་ཆགས་ཡིན་ཟེར་བ། ཨ་ནི། ད་ལྟ་བ་ལ་ནུས་པ་རང་བཞིན་གྲུབ་པ་དགག་པ། མ་འོངས་པའི་ནུས་པ་རང་བཞིན་གྲུབ་པ་དགག་པ། འདས་པའི་ནུས་པ་རང་བཞིན་གྲུབ་པ་དགག་པ། ད་དུས་གསུམ་དགག་གི་ཡོད་ཟེར་བ། རང་བཞིན་གྲུབ་པ་དེ། དེ་ད་དེ་ནས་མར་ཕྱིན་ཡོད་མེད་དེ་ང་དྲན་གྱི་མི་འདུག་ཡིན་ན་དེ་ནས་མར་ཀློག་ན་ཡོང་གི་ཡོད་ས་རེད། དེ་ཡིན་ན་ཡང་ང་རང་ཚོ། ཡིན་ན་ད་དེ། ཡང་འདུག་སྟོབས་ལའོ་ལའོ། དེ་འདྲ་ཅིག་དབུ་མ་རང་རྒྱུད་པའི་ཡང་ང་ཚོ་སོ། ཨོ་གསུངས་དང་གསུངས་དང་། ཨོ་རྣམ་རྒྱལ་ལགས་མུ་མཐུད་ཅིག་གསུང་རོགས། ཨ་ལས་རག་པ་ལ་དགོངས་འགལ་མེད་པ་ཞུ། ངས་ནོར་སོང་། ཨ་ལས་ལའོ། ཡིན་ན་ད་དེ་དཔེར་ན་ཆ་བཞག་ན་རོ། མཚམས་མཚམས་ཡང་ང་ཚོས་ད་ལྟ་ཕལ་ཆེར་དགེ་བཤེས་ལགས་ཡིས་ད་ལྟ་དེའི་སྐོར་ལ་ད་ལྟ་སློབ་ཁྲིད་བྱེད་རྒྱུ་རེད་དྲན་གྱི་འདུག་ར། ཡིན་ན་རྣམ་པ་ལྷན་རྒྱས་ཚོས་དགོངས་པ་བཞེས་ན་འགྲིག་གི་རེད། དཔེར་ན་ཆ་བཞག་ན་འདིའི་སྒང་དེ་བ་ལ་ད་ཐལ་འགྱུར་བའི་གི་ད་ལྟ་སེམས་ཙམ་པའི་གི་ད་ལྟ་དཔེར་ན་ཆ་བཞག་ན་རྨི་ལམ་དཔེ་ལ་བཀོད་བྱས་ར། ཁོ་རང་འདི་གསུངས་ར། ད་རྨི་ལམ་ནང་གི་གླང་པོ་ཆེ་དང་ནི་ཤིང་སྡོང་དང་འདི་ཚོ་ཚང་མ་ང་ཚོ་ཡུལ། ད་དོན་དངོས་པོའི་གནས་ཚུལ་ལ་ཡུལ་དེ་ཡོད་མ་རེད་དེ། ཡིན་པ་ཡིན་ན། ད་དེ་འདྲའི་གི་ད་ཕྱི་རོལ་གྲུབ་པའི་ཡུལ་ཅིག་མེད་ན་ཡང་ཨ་ནི་དེ་འཛིན་པའི་ཤེས་པ་སྐྱེ་ཡ་འདུག་བ་ཚོར། ཨ་ནི་རྨི་ལམ་དཔེ་ལ་བཞག་བྱས་ཨ་ནི་དེ་འདྲའི་གི་ཕྱི་དོན་མེད་ན་ཡང་རོ། ཡུལ་ཕྱི་དོན་ཅིག་མེད་ན་ཡང་ཨ་ནི་ཤེས་པ་བདེན་གྲུབ་དེ་ཡོད་རེད་ཟེར་བ། དེ་འདྲའི་ཅིག་བཀོད་ཡོང་དུས་ད་དེ་ལ་དབུ་མ་པའི་གི་ཕར་ལན་ཅིག་རྒྱག་དགོས་རེད་བ། སློབ་དཔོན་ཟླ་བ་གྲགས་པས་ལན་ཅིག་སྐྱོན་དགོས་རེད། དེ་ནང་བཞིན་གྱི་ད་འདི་ལ་ཕལ་ཆེར། ཨ་ལས་ལགས་འོང་མཚན་ལ་གསུངས་ན། འདི་ལ་ཕལ་ཆེར་ད་ལན་ཨེ་འདྲ་འདྲ་ཞིག་རྒྱག་གི་མེད་འགྲོ་འགྲོ་བསམ་གྱི་འདུག་གང་ཡིན་ཟེར་ན་ད་ཁོང་ཚོ་གི་སྐྲ་ཤད་འཛིན་སྣང་གི་དབང་ཤེས་དེ་ཨ་ནི་ཡུལ་སྐྲ་ཤད་མེད་པ་མེད་ཀྱང་ཨ་ནི་ཁོ་དབང་ཤེས་སྐྱེ་གི་འདུག་བ། ཤེས་པ་སྐྱེ་གི་འདུག་བ་ལབ་ཡོད་རེད་བ། འདི་ཁོ་རང་ཚོ་གི་ད་བསྒྲུབ་བྱ་འགྲོ་འདུག་རེད་བ། ཐལ་འགྱུར་བ་གི་ཕལ་ཆེར་ཨེ་འདྲ་འདྲ་ཞིག་ལབ་མེད་འགྲོ་འགྲོ་བསམ་གྱི་འདུག་གང་ཡིན་ཟེར་ན་ཕ་གིའི་ཡུལ་སྐྲ་ཤད་ཁོ་རང་ད་ཡོད་མ་རེད་ཟེར་བ། ཁྱེད་རང་ཡུལ་སྐྲ་ཤད་དེ་མེད་རེད་དེ། ངེད་ཀྱིས་ཡུལ་སྐྲ་ཤད་མེད་ལབ་ཀྱི་ཡོད། ཡིན་ན་ཁྱོད་རང་སྐྲ་ཤད་སྣང་བའི་སྣང་བ་ཞིག་འདུག་བ། འདི་སྣང་བ་འདི་དབང་ཤེས་འཁྲུལ་པའི་རྐྱེན་གྱིས་རེད་བ། དབང་ཤེས་འཁྲུལ་པའི་རྐྱེན་གྱིས་ཨ་ནི་སྣང་བ་འདི་སླེབས་ཀྱི་ཡོད་རེད་ད་ཟེར་བ། དབང་ཤེས་མ་འཁྲུལ་ན་ཨ་ནི་དེ་འདྲ་བའི་སྣང་བ་དེ་སླེབས་ཀྱི་ཡོད་མ་རེད། སོང་ཙང་དབང་ཤེས་མ་འཁྲུལ་སྔོན་ལ་ཨ་ནི་སྐྲ་ཤད་ཀྱི་སྣང་བ་དེ་མི་འདུག་བ། རེད་བ། དབང་ཤེས་མ་འཁྲུལ་སྔོན་ལ་སྐྲ་ཤད་སྣང་བའི་སྣང་བ་མི་འདུག་བ། དབང་ཤེས་འཁྲུལ་ན་ཨ་ནི་སྐྲ་ཤད་སྣང་བའི་སྣང་བ་དེ་སྐྱེ་གི་འདུག་བ། སོང་ཙང་ཡུལ་སྐྲ་ཤད་དེ་མེད་པ་དེ་རེད། བདེན་པ་རེད་ཟེར་བ། ཡུལ་སྐྲ་ཤད་ཡོད་མ་རེད། ཡིན་ན་སྐྲ་ཤད་སྣང་བའི་སྣང་བ་དེ་ག་རེ་བྱས་ནས་སྐྱེ་གི་འདུག་ཟེར་ན། དབང་ཤེས་དེ་ལ་ལྷད་ཞུགས་པའི་རྐྱེན་གྱིས་ཨ་ནི་སྐྲ་ཤད་སྣང་བའི་སྣང་བ་སྐྱེ་གི་ཡོད་རེད་ཟེར་བ། དབང་ཤེས་ལྷད་མ་ཞུགས་སྔོན་ཅིག་ལ་སྐྲ་ཤད་སྣང་བའི་སྣང་བ་སྐྱེ་གི་མི་འདུག་བ། སོང་ཙང་དེ་འདྲ་བའི་སྣང་བ་སྐྱེ་དེ་དབང་ཤེས་ལ་ཨ་ནི་འདི་འདྲས་ཀྱི་ལྷད་ཞུགས་པའི་རྐྱེན་གྱིས་སྐྲ་ཤད་ཀྱི་སྣང་བ་དེ་སྐྱེ་ཡོང་གི་རེད་ཟེར། ཕལ་ཆེར་འདི་འདྲའི་རོ་ཅིག་མེད་ན། ག་འདྲ་ཡིན་ན་རེད་བ། ད་འདི་ཏག་ཏག་ཅིག་ཆགས་ཀྱི་ཡོད་རེད་མེད་རེད་ཧ་གོ་མ་སོང་ཆོག་མ་ད་ཡང་ཚེ་རིང་ལགས་ད་ལྟ་ན་ཚ་འདི་མ་ཡོད། ད་ས་ད་ཚིག་དེ་ཏག་ཏག་ཨིན་ཇི་ཐོག་ནས་ད་ཚིག་ཤེས་ཀྱི་འདུག་བ། མ་ཡོད་དེ་ཚོ་ཤེས་ཡ་རེད་ད་ར། ཡིན་ནའི་ད་འདི་ག་ལ་ལྟ་ཡོང་དུས་ག་ལ་འདི་རབ་རིབ་མཐོང་ཡ་ཡོད་རེད་བ། རབ་རིབ་ན་ཚ་རྐྱེན་གྱིས་སྐྲ་ཤད་ན་ཚ་སྐྲ་ཤད་ད་ན་སྐྲ་ཤད་དེ་མཐོང་རེད་བ། རེད་རེད། འོ་དེ་རེད་བ། རེད་བ། ད་གཟུགས་པོ་ནང་ལོགས་ལ་སྐྱོན་ཅིག་ཡོད་ཙང་མཐོང་རེད་མ་གཞི། དབུ་མ་ཐལ་འགྱུར་བའི་གི་ད་ཡང་ཐལ་འགྱུར་བའི་ལུགས་འདི་འདྲའི་གསུང་གི་རེད་བསམ་གི་འདུག་ཡང་ངེད་ཀྱིས། ན་ཚ་ཅིག་ཡོད་ཙང་ཨ་ནི་ཁོ་མཐོང་རེད་མ་གཏོགས། དབུ་མ་ཐལ་འགྱུར་བ་གི་ད་དེ་ད་ག་རང་ལབ་ཀྱི་ཡོད་རེད་བ། གལ་སྲིད་མཐོང་ན་ཨ་ནི་འདི་ན་ཚ་འདི་ཡོད་དགོས་རེད་ལབ་ཀྱི་ཡོད་རེད་བ། ད་ཁྱེད་རང་གི་ན་ཚ་དེ་མི་འདུག་ན་ཚ་མཐོང་བ་དེ་འདུག་ལབ་ཀྱི་འདུག་ལབ་ཀྱི་ཡོད་རེད་བ། འདི་རབ་རིབ་མཐོང་ཡ་ལ་ཡ་འདུག་ད་དབུ་མ་ཐལ་འགྱུར་བ་གི་ད་ཁོ་རྟེན་འབྲེལ་རྟེན་འབྲེལ་རང་རེད་བ། གཅིག་ལ་བརྟེན་ནས་གཅིག་བྱུང་རེད་ལབ་ཀྱི་ཡོད་རེད་བ། ཡིན་ནའི་རབ་རིབ་མི་འདུག་ལབ་ཀྱི་ཡོད་རེད་བ། ད་དབུ་མ་ཐལ་འགྱུར་བ་གི་ཨ་ནི་རབ་རིབ་མཐོང་བའི་དབང་ཤེས་ཡོད་ན་རབ་རིབ་ཡང་ཡོད་དགོས་རེད་འདི་ལབ་ཀྱི་ཡོད་རེད་བ། ཡོད་ན་ཨ་ནི་མ་ཡོད་ན་དེ་མཐོང་བའི་དབང་ཤེས་དེ་ཨ་ནི་རབ་རིབ་ལ་བརྟེན་ནས་མ་བརྟེན་ན་ག་འདྲས་སྐྱེ་རེད་ཟེར་ད་འདི་གསུང་གི་མེད་ན། ཡོད་ན་ཡོད་མཉམ་རེད། འདི་སྒང་ལ་རིགས་པ་གཅིག་པ་གཅིག་རྐྱང་འདི་གོང་དུ་བ་ལ་ང་ཚོ་ཁ་སང་ཉི་མ་ཚར་གཅིག་འགྲོ་ཚར་སོང་བ། འདི་འདྲ་བོ་རིགས་པ་གཅིག་ ཅིག་འདི་འདྲའི་འདྲ་བོ་ཅིག་རིགས་པ་མགོ་མཚུངས་འགྲོ་གི་ཡོད་ན་མེད་ན་གང་ཞིག་ཡང་། ད་ལྟ་འདི་ངས་ད་ལྟ་རང་ཅག་གོང་དུ་སི་ཀི་རིན་ཤེར་བྱས་པ་ཡིན་ན། ད་ལྟ་འདི་བག་ཆགས་ཀྱི་སྐད་ཆ་སླེབས་དགོས་ཡ་འདི་ག་བ་ཐུག་འདུག་འདི་ཁོང་ཚོའི་སྐྱོན་སྤོང་གི་ཚུལ་འདྲ་ཅིག་རེད་དོ། ད་ལྟ་འདི་གོང་དེ་ལ་ཨ་ནི་ད་ལྟ་སློབ་དཔོན་ཟླ་བ་གྲགས་པས་ཕར་སྐྱོན་འཕེན་བྱེད་རོགས། ད་གཙོ་བོ་དེ་རེད་ཤག་ད་ཁྱེད་རང་གིས་ད་ལྟ་སྐྲ་ཤད་སྣང་མ་སྣང་ལབ་ཡ་དེ་ཨ་ནི་ད་སྐྲ་ཤད་སྣང་མ་སྣང་གི་དབྱེ་བ་ཕྱེ་བ་ཡིན་ན། ཨ་ནི་སྐྲ་ཤད་མེད་ན་ཡིན་རོ། སྐྲ་ཤད་ཁོ་རང་དོན་དངོས་པོའི་གནས་ཚུལ་དེ་ཡོད་མ་རེད། ཡིན་པ་ཡིན་ན་ཤེས་པ་བདེན་པར་གྲུབ་པ་ཁས་ལེན་གྱི་འདུག་ཨ། རང་བཞིན་གྱིས་གྲུབ་པ་ཁས་ལེན་གྱི་འདུག་ཨ་ཟེར་ར། དེ་ཡིན་དུས་ཨ་ནི་ད་ཁྱེད་རང་གིས་ཤེས་པ་བདེན་གྲུབ་ཁས་ལེན་ཕྱིན་ཆད་ལ་བདེན་པར་གྲུབ་ན་ལྟོས་མེད་རང་དབང་བ་བྱེད་དགོས་རོ། ལྟོས་མེད་རང་དབང་བ་ཡིན་དུས་ཨ་ནི་སྐྲ་ཤད་མེད་པ་ལ་རོ། ཡུལ་སྐྲ་ཤད་མེད་པ་ལ་རབ་རིབ་ཡོད་དང་མེད་པ་ལ་མི་ལྟོས་པའི་ཚུལ་དུ་ཤེས་པ་ཡིན། ཤེས་པ་བདེན་གྲུབ་ཡིན་ཕྱིན་ཆད་ལ་ཨ་ནི་སྐྲ་ཤད་སྣང་གི་ཡོད་ན་རབ་རིབ་ཡོད་མེད་གཉིས་ཀ་ལ་སྣང་དགོས་ཀྱི་རེད་རོ། ག་ཅི་ལབ་ན་ཤེས་པ་དེ་བདེན་པར་གྲུབ་ཡོད་ན་རབ་རིབ་ཡོད་མེད་ལ་མི་ལྟོས་པ་ཅིག་དགོས་རེད་བ། ད་གཙོ་བོ་སྐྱོན་འདི་འཕེན་གྱི་ཡོད་ས་རེད། ག་དེ་ནས་མར་ཀློག་པ་ཡིན་ན་རོ། དེ་ནི་རང་བཞིན་གྱིས་གྲུབ་པའི་གཞན་ལས་སྐྱེ་ན་གཞན་ཡིན་ཚད་ཐམས་ཅད་ལས་སྐྱེ་བ་འཕེན་པ་བཞིན་དུ། འདི་སྔོན་ལ་འགྲོ་ཚར་བ་གཞན་སྐྱེ་དགག་པའི་སྐབས་དུ། རང་བཞིན་གྱིས་གྲུབ་པའི་ཤེས་པ་ཞིག་སྐྱེ་ན། ད་དེ་འདྲའི་གི་སྐྲ་ཤད་སྣང་ཡས་ཀྱི་རང་བཞིན་གྱིས་གྲུབ་པའི་ཤེས་པ་ཅིག་སྐྱེ་གི་ཡོད་ན། ཨ་ནི་འདི་ཤེས་པ་འདི་སྐྱེས་པ་ལ་ཡུལ་སྐྲ་ཤད་ནི་ཡོད་མ་རེད་རོ། ཡུལ་སྐྲ་ཤད་མེད་པ་མཚུངས་པ་ལ་རབ་རིབ་ཅན་ལ་དེ་མཐོང་བ་སྐྱེ་ལ། རབ་རིབ་ཅན་ལ་ཨ་ནི་དེ་འདྲའི་མཐོང་ཡ་ཅིག་སྐྱེ་གི་འདུག་རབ་རིབ་མེད་པ་ལ་དེ་མཐོང་བ་མི་སྐྱེ་བ་མི་འཐད་དེ། དེ་འདྲའི་གི་དབྱེ་བ་དེ་འཐད་ཀྱི་མ་རེད། མ་འཐད་པའི་རྒྱུ་མཚན་དེ་ག་རེ་ལབ་པ་ཡིན་ན། ཤེས་པ་དེ་རབ་རིབ་ལ་མི་ལྟོས་པར་ཨ་ནི་ཕུལ་ནུས་པས་འབྲེལ་མེད་དུ་གྲུབ་པའི་ཕྱིར་རོ། ཤེས་པ་དེ་བདེན་གྲུབ་ཡིན་ན། བདེན་པར་གྲུབ་པ་ཡིན་ན། རང་བཞིན་གྲུབ་པ་ཡིན་ན། རབ་རིབ་ཡོད་མེད་ལ་མི་ལྟོས་པ་ཅིག་དགོས་རེད། ག་ལབ་ན་བདེན་པར་གྲུབ་པའི་དོན་འདི་རང་བཞིན་གྱིས་གྲུབ་པ། རང་ངོས་ནས་གྲུབ་པ། རང་ངོས་ནས་གྲུབ་ན་ལྟོས་མེད་རང་དབང་བ་ཅིག་དགོས་ཀྱི་རེད་ལབ་བྱས། ད་སྐྱོན་འདི་འཕེན་རོགས། ད་དེའི་ཚེ་ཁྱེད་རང་གིས་རབ་རིབ་ཡོད་མེད་ཀྱི་དབྱེ་བ་ཕྱེ་དེ་ཡོང་གི་འགྲིག་གི་མི་འདུག་ག་ལབ་ན་ཡུལ་སྐྲ་ཤད་དེ་མེད་ན་ཡང་རབ་རིབ་ཡོད་མེད་ཀྱི་ཐོག་ནས་སྐྲ་ཤད་སྣང་བའི་ཤེས་པ་སྐྱེ་མི་སྐྱེ་གི་དབྱེ་བ་འཐད་ཀྱི་མ་རེད། ག་ལབ་ན་ཤེས་པ་རང་མཚན་པ་ཅིག་ཁས་ལེན་གྱི་ཡོད་རེད་བ། འདི་ལ་ཡིན་དུས་འདི་གི་སྐྱོན་སྤོང་གི་ཚུལ་དུ་ནི་ཁོང་ཚོ་གི་ལན་འདི་རྒྱག་ཡིན་ཟེར་བ། ད་ཅིག་ཨ་ལས་འདི་རབ་རིབ་ཡོད་མེད་ཀྱི་སྐད་ཆ་མ་རེད་ཟེར་བ། སྐྲ་ཤད་སྣང་ཡ་འདི་ད་ཁོང་ཚོས་རབ་རིབ་ཡོད་མེད་སྐད་ཆ་མ་རེད། རང་གི་རྒྱུད་ལ་དེ་འདྲའི་གི་སྐྲ་ཤད་སྣང་ཡ་གི་བག་ཆགས་འདི་ཡོད་མེད་ཀྱི་སྐད་ཆ་རེད། བག་ཆགས་སྨིན་མ་སྨིན་གྱི་སྐད་ཆ་རེད་ལབ་ཅིག་འདི་གསུངས་རེད་ད་ཁོང་ཚོས་ཟེར་བ། ཡིན་དུས་ཁོང་ཚོས་ཀྱི་སྐད་ཆ་འདི་ད་རབ་རིབ་དང་དེ་འདྲའི་གི་ཐོག་ནས། ནང་ཤེས་པའི་གི་བག་ཆགས་ཀྱི་ཚོགས་ལ་ཚུར་ཁྲིད་སླེབས་ར། སྐད་ཆ་འདི་སེམས་ཙམ་པའི་གི། ཨ་ནི་འདི་ཁྲིད་སླེབས་དགོས་རྒྱུ་མཚན་ག་རེ་ལབ་ན། འདི་ལ་དབུ་མ་པའི་གི་རབ་རིབ་ཡོད་མེད་ལ་ཨ་ནི་མི་ལྟོས་པའི་ཚུལ་དུ་ཨ་ནི་ཤེས་པ་བདེན་པར་གྲུབ་ན་ཨ་ནི་སྐྲ་ཤད་སྣང་ན་གཉིས་ཀ་ལ་སྣང་བ་མཚུངས་དགོས་ཀྱི་རེད། ག་རེ་ལབ་ན་བདེན་པར་གྲུབ་ན་ཅིག་རབ་རིབ་ཡོད་མེད་ལ་ལྟོས་མེད་ཅིག་དགོས་རེད་བ། ལྟོས་ཅན་ཡིན་སྲིད་ཀྱི་མ་རེད་བ། རང་དབང་ཅིག་དགོས་རེད་ལབ་དགོས་རེད་བ། དེའི་སྐྱོན་དེ་འཕེན་རོགས། ད་སེམས་ཙམ་པའི་གི་འདི་གསུངས་བཞག་པ་འདི་ལ་ད་ང་ཚོས་གི་ད་ལྟ་སློབ་ཁྲིད་དེ་བྱེད་ཡོད་མ་རེད། ད་འདི་ལ་ལན་ག་རེ་འཕེན་ས་རེད་རོ། སློབ་དཔོན་ཟླ་བ་གྲགས་པས་ད་གལ་སྲིད་ཁོ་ཚོ་གི་རབ་རིབ་སྐད་ཆ་མ་བཤད་ཅིག་ནང་སེམས་ཀྱི་བག་ཆགས་ཡོད་མེད་ཀྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན། ཨ་ནི་ད་དེ་གི་ཐོག་ནས་ཅིག་ད་ཕལ་ཆེར་ངས་བསམ་ན་ལན་འདྲ་བོ་འདྲ་བོ་ཅིག་སྐྱོན་གྱི་མེད་ན། ཕལ་ཆེར་ན་ཤེས་པ་དེ་ཡང་བག་ཆགས་སད་པ་ལ་ད་ལྟོས་སྟངས་ག་འདྲ་རེད་ཟེར་བ། ཡང་ཚང་མ་བདེན་པར་གྲུབ་པ་དེ་ལྟོས་མེད་རེད། ད་ཁྱེད་རང་རྒྱུ་མཚན་རྩ་བ་ཉིད་འགྲུབ་མ་རེད་ལབ་ན་ཡང་ལས་སླ་དྲགས་ཀྱི་རེད་ཤག་ད། ཚང་མ་བཀག་ཞིང་ཡིན་ན་དེ་དེ་འདྲའི་ཡང་གཅིག་ཀློག་ཡིན་དུས་ཡང་དེ་འདྲ་བོ་འདྲ་བོ་ཆགས་ཡོང་གི་འདུག་ར། ད་སོ་སོའི་རྒྱུད་ལ་བདེན་པར་གྲུབ་པ་དང་ལྟོས་མེད་རང་དབང་བ་ཡིན་པ་ལ་ག་ཚོད་ངེས་པ་དྲན་མ་དྲན་གྱི་ཁྱད་པར་ཡིན་གྱི་ར། ཡིན་ན་ད་ལྟ་ངས་དེ་འདྲའི་རོ་ཅིག་དྲན་གྱི་འདུག་ད་ལྟ་གང་མ་ཅིག་སྐྱོན་འཕེན་སྟངས་ལ་བལྟས་པ་ཡིན་ན། འོ་དེ་འདྲ་རོ་ཞིག་ད་འདི་དེ་ད་གིན་འདི་རྗེས་ནས་ཕན་ངེས་དེ་འདྲ་ནི་ངས་འདི་ད་གིན་འདི་ཅིག་བཏོན་པ་ཡིན་རོ། འདི་ཏོག་ཙམ་ང་རང་ལ་ཕན་ཐོགས་པོ་རེད་འདུག་འདི་ས་བཅད་དེ་ཚོ་ཅིག་བློ་ལ་ཤར་བ་ཡིན་ན་རོ། ད་ལྟ་ང་ཚོ་སེམས་ཙམ་པའི་ལུགས་བྱེ་བྲག་བཀག་པ་དེ་འགྲོ་བསྡད་ཡོད་རོ། འདི་ནང་ལོགས་ནས་ད་ལྟ་འདི་ནང་ལོགས་ལ་དགོངས་པ་རབ་གསལ་ནང་ས་བཅད་དེ་ཚོ་མར་བསྒྲིགས་ཡོང་དུས། འདི་ནང་ལོགས་ལ་ནང་གསེས་ག་རེ་ག་རེ་ཡོད་མེད་འདི་ཨ་ནི་དེ་འདྲ་འགྲོ་ཆགས་ཡོང་གི་འདུག་རོ། སྒྲོམ་གཞི་འགྲོ་ཆེ། ཨ་ནི་ད་ལྟ་མངོན་པ་ད་འདི་ག་ལ་འདི་ག་ལ་འདུག་རབ་དགའ་ལགས་ཀྱིས་ངེད་ཀྱི་ཏིས་ཤིག་བསམ་ཚུལ་རུ་ཞུ་ན། འདི་ག་ལ་ད་ལྟ་འདི་བ་ལ་ཕྱི་རོལ་མེད་པའི་ཤེས་པ་རང་བཞིན་གྱིས་གྲུབ་པ་དགག་པ་ཟེར་འདུག་བ། དེ་ལ་གཉིས་ལབ་ནས་བྲིས་ན་ངས་ཡག་པོ་མཐོང་གི་འདུག་འདི་བ་ལ་གཅིག་གཉིས་དེ་བྲིས། འདི་བ་གི་དབྱེ་བ་དེ་ལ་འདི་ལ་ག་ཚོད་ཡོད་གཉིས་ཟེར། ཨ་ནི་ཁོ་ད་ལྟའི་ཕར་གསལ་རུ་ཕ་གི་སྒང་ཁོ་རང་ཀློག་པ་དང་ཕར་གསལ་པོ་ཆགས་ས་རེད་བ། ག་ཚོད་ཡོད་མེད་རེད། བ་གི་གཉིས་དེ་བྲིས། ཡང་བ་དེ་ལ་ལུགས་དེ་དགག་པ་ལ་ཡང་གཅིག་ཡོད་ན་ལུགས་དེ་དགག་པ་ལ་གསུམ་ཟེར། འདི་བ་གི་གསུམ་དེ་འདི་འདི་འདི་རེད། འདི་བྲིས་ན་ད་ལྟའི་ཕར་གསལ་པོ་ཞེ་པོ་ཆགས་འགྲོ་ས་རེད། ལགས་སོ། བསམ་ཚུལ་རུ་བཞིན། ཨོ་འདི་ཡག་པོ་འདི་ངས་བྱས་ཆོག་ལགས་སོ་ལགས་སོ། རེད་རེད་རེད། འདི་ཡིན་ཙང་ད་འདི་དེ་འདྲའི་གི་ས་བཅད་རོ་ཅིག་བློ་ལ་ཤར་བའི་ཐོག་ནས་ནི་དཔེ་ཆ་ལ་བལྟས་པ་ཡིན་ན་ནི་ད་སོ་སོའི་དཔེ་ཆ་ཐེངས་མ་གཅིག་ཀློག་གཉིས་ཀློག་གསུམ་ཀློག་ར་ཨ་ནི་ཅིག་ས་བཅད་རང་ལ་བལྟས་བྱས་ཨ་ལས། དེའི་གནས་སྐབས་སུ་ཨ་ནི་དཔེ་ཆ་ནང་ལ་ད་ག་རེ་བཀོད་དགོས་པ་རེད། དེ་དུས་སློབ་དཔོན་ཟླ་བ་གྲགས་པས་འདི་གསུངས་ཤག་ལབ་ཅིག་སོ་སོའི་བློ་ལ་ཤར་ཐུབ་ན་ཨ་ནི། སྒྲོམ་གཞི་རོ་དེ་ཕལ་ཆེར་ཡག་པོ་ཆགས་ཡ་ལ་དགེ་མཚན་ཡོད་ས་རེད་བ། འདི་ད་ལྟ་འདི་གཟིགས་གནང་རོགས་བྱེད་རོགས། དཔེ་ཆ་ནང་ལོགས་ལ་ད་ལྟ་ཅིག་རྨི་ལམ་གྱི་དཔེ་གི་ཐོག་ནས་ཨ་ནི་སེམས་ཙམ་པའི་གསུང་སྐྱོར་དེ་ལ་ག་འདྲའི་རིགས་པ་ག་རེ་བཏང་གནང་གི་འདུག་ཨ་ནི་སྐྲ་ཤད་ལ་ཕལ་ཆེར་འདྲ་བོ་འདྲ་བོ་རེད་ཤག་བསམ་གི་འདུག་ངས་རོ། འདི་ནས་ད་བག་ཆགས་ཀྱི་ནུས་པ་ལས་དོན་གྱིས་སྟོང་པའི་ཨ་ནི་ཤེས་པ་སྐྱེ་བའི་དོན་དགག་པ་ལ་ད་འདི་ད་ལྟ་འགྲོ་དང་འགྲོ་བཞིན་པ་རེད་བ། འོ་དེ་འདྲའི་ཐོག་ནས་ཨ་ནི་གཟིགས་རོགས་གྱིས། སྤྱིར་བཏང་ད་ལྟ་འདི་ག་རེ་ཞུ་དགོས་རེད། ད་ལྟ་འདི་ནང་ལོགས་ལ་མང་པོ་ཅིག་དེ་གོ་ཁག་པོ་རུ་བྱས། ཨ་ནི་ཡང་སེ་ཡང་སེ་མ་བལྟས་པ་ཡིན་ན་ཨ་ནི་ཅིག་སྔར་དགེ་བཤེས་ལགས་ཀྱིས་ཐེངས་མ་གཅིག་སློབ་ཁྲིད་གནང་བཞག་རྒྱུ་ཅིག་ཙམ་གྱིས་ཨ་ནི་སོ་སོའི་བློ་ནང་ད་ཅིག་རྗེས་ལ་རྩ་བ་ཙམ་བལྟས་པ་འདི་གིས་རྩ་བ་ཙམ་ཚིག་མ་རེད། ཅིག་འགྲེལ་པ་འདི་མར་ཀློག་པ་ཡིན་ན་བློ་ལ་དེ་འདྲ་ཡག་པོ་ཤར་མ་ཤར་དེ་ཐེ་ཚོམ་རེད་དོ། ཨ་ནི་དེ་ཡིན་ཙང་མུ་མཐུད་ཅིག་ལྟ་ཡ་འདི་གལ་ཆེན་པོ་ཡིན་ས་རེད་རོ། འོ་དེ་འདྲ་འདྲ་བོ་བྱས། ཨ་ནི་ད་དེ་ནས་དྲི་བ་མཐའ་མ་དེ་འདྲ་ཡོད་ན་ཅིག་གསུང་རོགས་བྱེད། ཨ་ནི་དེ་ནས་ང་ཚོ་ཕལ་ཆེར་དེ་རིང་དེ་མཚམས་བཞག་ཡ་ཡིན་ན། དྲི་བ་ད་དུང་གཅིག་ཡོད་ན་ཨ་ནི་ང་ཚོ་ཕལ་ཆེར་བར་དུ་ཞུ་ཐུབ་ས་རེད་ཞུ་ཡ་ཡིན། ད་ད་ལྟ་ངེད་ཀྱིས་ཞིབ་པར་དྲི་བ་དྲི་མཁན་མེད་ན་ཡི་གེ་ད་ངས་ད་ཤིང་ང་ཚོ་སེམས་དང་རྟོག་པ་འདྲ་ཞིག་འདུག་བ། འདི་ག་ལ་ངས་དྲི་བ་ཅིག་དྲིས་ན་བསམ་སོང་རེད་བ། ཨ་ནི་ད་ལྟ་འདི་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་འདི་བློ་ལ་ཕར་དབྱེ་བ་མང་པོ་ཞིག་ཕྱེ་ཡོང་གི་འདུག་བ། སེམས་སེམས་བྱུང་། རྟོག་པ་དང་རྟོག་མེད། སེལ་འཇུག་དང་སྒྲུབ་འཇུག་ཨ་ནི་མངོན་སུམ་དང་རྗེས་དཔག་ཟེར་ཁོ་མང་པོ་ཞིག་ཕྱེ་ཡོང་གི་འདུག་བ། ཕྱེ་ཡོང་དུས་ཙམ་པ་ལ་ད་གཞི་ང་ཚོ་དྲི་བ་སླེབས་ཡོང་དུས་ཙམ་པ་ལ་དཀའ་ངལ་དེ་ང་ཚོ་ག་རེ་འཕྲད་ཡོད་ཟེར་ན། ཁོ་དབྱེ་བ་ཕྱེ་སྟངས་དེ་གཞི་རྩ་ག་རེ་ལ་བཞག་ནས་དབྱེ་བ་ཕྱེ་ཐུབ་ཡོད་རེད་ཡོད་མ་རེད། ད་འདི་ང་ཚོ་ཧ་མ་གོ་ནས་ཨ་ནི་ད་གཞི་སེམས་དང་རྟོག་པ་བར་ལ་ཅིག་གསལ་ཁ་ཡག་པོ་བྱུང་མ་སོང་བ། སོང་ཙང་འདི་ཕལ་ཆེར་ཡག་པོ་ཞིག་ཧ་གོ་དགོས་ཟེར། ག་རེ་བྱས་ནས་ཁོ་སེམས་སེམས་བྱུང་གི་དབྱེ་བ་ཕྱེ་ཡ་ཅིག་རེད་བ། རྟོག་བཅས་རྟོག་མེད་ཀྱི་སེལ་འཇུག་སྒྲུབ་འཇུག་གི་ཨ་ནི་ཅིག་མངོན་སུམ་རྗེས་དཔག་གི་ད་འདི་འདི་བ་གཉིས་སུ་ཡོད་བསམ་སོང་། ཁོ་བློ་ལ་ཕར་དབྱེ་བ་ཕྱེ་ཡོང་དུས་ཙམ་པ་ལ། ཁོ་སོང་ཙང་འདི་གསལ་པོ་ཅིག་ཧ་གོ་ན་ཨ་ནི་སེམས་དང་རྟོག་པ་བར་ལ་ཁྱད་པར་འགྲོ་དུས་ང་ཚོ་གསལ་པོ་ཅིག་ཧ་གོ་གི་རེད་བསམ་གི་འདུག་འདི་ང་རང་བསམ་ཚུལ་འདྲ་བོ་ཅིག་ཡིན། གལ་སྲིད་ང་འདི་ལ་དེ་འདྲའི་ཅིག་ཏག་ཏག་ཅིག་ཧ་གོ་གི་ཡོད་ན། སྤྱིར་བཏང་རྟོག་པ་རྟོག་མེད་ལབ་འདུག་ད་དཔེར་བརྗོད་བྱས་ན་ཡུལ་དེ་གསལ་མ་གསལ་གྱི་ཁོངས་ནས་ད་འདི་དབྱེ་བ་ཅིག་ཕྱེ་ཡོང་གི་རེད་བ། འདི་ནང་བཞིན་སེམས་སེམས་བྱུང་ལ་འདི་ནི་གཙོ་དང་འཁོར་གྱི་ཆ་ནས་དབྱེ་བ་ཅིག་ཕྱེ་ཡོང་གི་འདུག་བ། ཁོ་དབྱེ་བ་ཕྱེ་སྟངས་དེ་བརྗོད་རེད་བ། ཨ་ནི་འདི་གི་ཆ་ནས་ཨ་ནི་ག་རེ་ཟེར། སེམས་ལབ་ཡ་རུང་དང་རྟོག་པ་ལབ་ཡ་རུང་དང་ད་འདི་ཚོ་ཅིག་དབྱེ་བ་ཕྱེ་འགྲོ་གི་རེད་བ། ཡིན་ཏེ་རྩ་བའི་ཆ་ནས་རྟོག་པ་འདྲ་ཞིག་ལབ་བཞག་པའི་རྗེས་ལ། རྟོག་པ་ལབ་ན་ཁོ་འདུག་ས་ན་གཙོ་སེམས་དུ་ཆགས་འགྲོ་གི་འདུག་བ། རྟོག་པ་ལབ་ན། རྟོག་པ་ལབ་ན་གཙོ་སེམས་ཆགས་འགྲོ་གི་འདུག་ཁོ་ལ་ཨ་ནི་ག་རེ་ཟེར། རྟོག་མེད་ག་རེ་ཟེར། རྟོག་མེད་ཡོད་རེད། རྟོག་པ་གཉིས་ཀ་ཡོད་རེད་བ། དེ་ནང་བཞིན་སེམས་ལབ་ན་ཨ་ནི་ང་ཚོ་འདུག་ས་ན་གཙོ་སེམས་ཆགས་འགྲོ་གི་རེད་བ། སེམས་ལབ་ན་གཙོ་སེམས་རེད་བ། དེའི་འཁོར་དུ་བྱུང་བའི་སེམས་བྱུང་ཡོད་ངེས་ཅིག་ལ་ད་བཞག་གི་ཡོད་རེད་བ། འོ་དེ་འདྲ་འདྲ་ཅིག་ངས་འདི་སེམས་དང་རྟོག་པ་ལབ་དེ་ག་ད་གཞི་ང་ཚོ་རྟོག་པས་བཏགས་པ་དང་སེམས་ཙམ་པ་གི་སེམས་ལབ་དེ་ད་འདི་ཚོ་ཕལ་ཆེར་འདི་ཚོ་གི་ཅིག་ཁོ་དབྱེ་བ་ཕྱེ་སྟངས་དེ་ཡག་པོ་ཅིག་ཧ་གོ་ན་ཨ་ནི་ཕར་བློ་གི་ཕར་དབྱེ་བ་ཕྱེ་སྟངས་དེ་ཡག་པོ་ཅིག་ཧ་གོ་ན་ཨ་ནི་སེམས་དང་རྟོག་པ་བར་ལ་ཁྱད་པར་རོ་ཅིག་ཁོ་གང་ཡིན་ཟེར་ན་ཁ་ཤས་ཡང་ངོ་བོའི་རོ་ཆ་ནས་ཅིག་ལོགས་ཀ་བཞག་ཡ་རོ་དང་ཁ་ཤས་ཡང་བྱེད་ལས་ཀྱི་ཆ་ནས་ལོགས་ཀ་བཞག་ཡ་རོ་དང་དེ་འདྲའི་གི་ལོགས་ཀ་བཞག་ཡ་ཞིག་མི་ཤེས། གཞན་པ་དེ་ཚོ་ཚང་མ་བློ་དབྱེ་བ་རེད་བ། ཚང་མ་ཁོ་བློ་དབྱེ་བ་ཕྱེ་སྟངས་རོ་ཅིག་རེད་བ། འོ་དེ་འདྲ་རོ་ཞིག་བསམ་གྱི་འདུག་ངས། འོ་ལགས་སོ། འོ་འདི་ཡག་པོ་འདུག་འདི་ད་ལྟ་ག་ལབ་རེད། ཅིག་ཞིབ་ཏུ་གཟིགས་འདོད་ཡོད་ན་ཨ་ནི་ད་ལྟ་དགེ་བཤེས་ལགས་ཀྱིས་ཅིག་ད་ལྟ་བློ་རིག་གི་རྣམ་གཞག་ཐོག་ལ་ནི་དེ་འདྲའི་སློབ་ཁྲིད་གནང་བཞག་པ་དེ་འདྲ་ཡོད་རེད། འདི་ནང་འདི་ཚང་མ་ཡག་པོ་བྱས་ནས་ཞིབ་ཚགས་པོ་བྱས་ནས་གསུངས་ཡོད་རེད། འདི་ལ་གཟིགས་རོགས་གནང་། དྲི་བ་ཐ་མ་ཅིག་ལགས་རྣམ་རྒྱལ་ལགས་གསུངས་དང་། ནི་ར་ག་ལགས་འདི་རྟོག་པས་བཏགས་ཙམ་ལབ་དུས་རྣམ་པ་ཚོ་བརྗོད་རོགས་ཚང་མ་ལོག་ལ་ཡ་ག་འདྲ་འདྲ་བོ་ཅིག་ཤར་གྱི་འདུག་ ང་ཚོ་གོ་བསྡད་དེ་འདི་རྟོག་པས་བཏགས་ཙམ་རེད་ལབ་ནི་ག་འདྲས་འདྲ་བོ་ཅིག་བློ་ལ་ག་འདྲས་འདྲ་བོ་ཤར་གྱི་ཡོད་ན། རྟོག་པས་བཏགས་ཙམ་ལབ་ན་བློ་ལ་ག་འདྲས་ཤར་གྱི་འདུག་ལགས་སོ། དེ་གང་ལ་དགོངས་ཚུལ་གསུང་ཡིན་ན། ད་འདི་ཕལ་ཆེར་ད་འདི་བློ་ལ་ཤར་ཡ་ད་གས་ཤར་གྱི་མི་འདུག་ར་བ། དྲང་པོ་ཞུས་ན། ཡིན་ནའི་ཕལ་ཆེར་ད་འདི་ཤེས་དུས་ཙམ་པ་ལ་ཕ་གི་ཡུལ་གྱི་སྟེང་ནས་གྲུབ་པ་ཅིག་མེད་པ་ཅིག་ཁོ་འདི་དེ་འདྲ་ཤེས་ཡོང་གི་འདུག་བ། ཡུལ་གྱི་སྟེང་ནས་གྲུབ་པ་ཅིག་མེད་པ་གང་ཞིག་ལ་བློ་ཡིས་ཕར་བཞག་ཙམ་ཅིག་རེད་བ། བློ་ཡིས་ཕར་བཏགས་ཙམ་ཅིག་དེ་ཡང་བཏགས་ཡ་དེ་གཞན་པ་གས་བཏགས་ཡ་ཡོད་མ་རེད། མིང་དང་བརྡ་ཡིས་ཕར་བཞག་དགོས་རེད་བ། གཞན་པ་བཏགས་ཡ་གས་ཡོད་མ་རེད་བ། རྟོག་པ་དང་བརྡ་ཡིས་བཞག་དགོས་རེད་བ་ཕར། རྟོག་པ་དང་བརྡ་ཡིས་ཕར་བཞག་ཙམ་ཅིག་མ་གཏོགས། བཞག་ཙམ་ཅིག་མ་གཏོགས་ཡུལ་གྱི་ངོས་ནས་མེད་ལབ་དུས་ཙམ་པ་ལ་ཡང་མེད་སྟངས་འདི་ཡང་ད་བདེན་པར་གྲུབ་པ་མེད་པ་དེ་སྐད་ཆ་འདི་སླེབས་ཡོང་གི་རེད་བ། ཡང་མེད་ལབ་དུས་ཙམ་པ་ལ་རྟོག་པས་བཏགས་ཙམ་བཞག་པའི་ཐོག་ནས་ཕ་གིའི་ཐ་སྙད་འདི་ལ་གནོད་ན་ཡང་འདི་འགྲིག་མི་འདུག་བ། སོང་ཙང་རྟོག་པས་བཏགས་ཙམ་ཟེར་དུས་ཙམ་པ་ལ་བློ་ག་རེ་ཟེར་ད་མིང་བརྡའི་དབང་གིས་ཕར་བཞག་ཙམ་ཅིག་མ་གཏོགས་ཡུལ་གྱི་ངོས་ནས་ཚུར་བདེན་པར་གྲུབ་པ་ཅིག་ཡོད་མ་རེད། ཡིན་ན་ཡང་མེད་རེད་པས་ལབ་ན་དེ་ཡང་མེད་པ་མ་རེད་བ། རྟོག་པས་བཏགས་པ་ཙམ་ལ་ཡོད་པ་བཞག་པ་རེད་བ། རྟོག་པས་བཏགས་པ་ཙམ་གྱི་དོན་དག་འདི་མེད་པའི་དོན་དག་མ་རེད་བ། སོང་ཙང་ཐ་སྙད་ཚད་མ་ལ་གནོད་ཡོང་གི་རེད་བ། འོ་དེ་འདྲ་འདྲ་བོ་ཅིག་ཕལ་ཆེར་སྐད་ཆ་བཤད་སྟངས་ལ་ཨེ་འདྲ་འདྲ་བོ་ཅིག་བཤད་ཡོང་གི་འདུག་བསམ་གི་འདུག་ད་ཡིན་ནའི་སེམས་ནང་ལ་ཞེ་པོ་ཅིག་མྱོང་ཚོར་ཞིག་གང་ཡང་སླེབས་མི་འདུག་འོ་དེ་ཡག་པོ། གཞན་པ་དེ་འདྲ་ཡོད་ན་འོ་དེ་གསུངས། རྣམ་རྒྱལ་ལགས་བློ་ལ་ག་རེ་ཤར་གྱི་ཡོད་ན། རྟོག་པས་བཏགས་ཙམ་གསུངས་དུས། ལགས་ང་ད་ཚེ་རིང་ལགས་འདྲ་བོ་རེད་ཤག་ཕ་ནས་ནི་ཊི་ཝི་འདྲ་བོ་བྱས་ན་ཕ་ནས་ཁོ་ཡོད་པ་མཐོང་བསྡད་ཀྱི་འདུག་ཨ། འདི་རྟོག་པས་བཏགས་ཙམ་རེད་ལབ་རེད་བ། ཏིས་ཅིག་ག་ལ་བར་ད་དཔེ་ཁག་པོ་འདུག་ཨ། ད་ད་ལྟ་ང་ཚོ་ལ་དཀའ་ངལ་མང་པོ་ཅིག་གི་དཀའ་ངལ་མང་པོ་ཞིག་འཕྲད་དེ་བསྡད་རེད་བ། ད་གང་ལྟར་ད་ཕ་གིའི་ཆོས་ཅིག་མཐོང་གི་ཡོད་ན་ཆོས་འདི་ལ་ད་གང་ཅི་མ་ཅི་བདེན་པར་གྲུབ་པ་དང་ད་རང་བཞིན་གྲུབ་པ་དང་ད་འདི་ཚོ་ཚང་མ་ཕ་གི་སེམས་ཁོ་ར་འདྲེས་ནས་ཡོད་དེ་རེད་བ། ད་ང་ཚོ་འདི་ཚང་མ་འདྲེས་ནས་ཡོད་དེ་རེད་བ། ཕ་གི་ལ་གཞི་འདི་ག་ལ་འདྲེས་ནས་ཡོད་དུས་ཙམ་པ་ལ་ཕ་གི་དགག་བྱ་འདི་ཕར་བཀག་ཡོང་དུས་ཙམ་པ་ལ་ཕ་གི་འདི་ལྷག་པ་ཅིག་ད་དགོས་འདུག་བ། དགག་གཞི་འདི། དགག་བྱ་འདི་ཕར་བཀག་ཡིན་ན་ཕ་གི་ཆོས་ཅན་འདི་ལྷག་དགོས་རེད་བ་ད། ད་ང་ཚོ་སྐབས་རེ་སྐབས་རེ་ཡང་དགག་བྱ་འདི་བཀག་ཡོང་དུས་ཙམ་པ་ལ་ཆོས་ཅན་ཁོ་རང་མཉམ་དུ་ཕར་འཁྱེར་འགྲོ་ན་ཨ་ནི་ཁོ་ཡང་ད་ནོར་འགྲོ་གི་རེད་བ། ད་དེ་ད་ད་ལྟ་གོང་དུ་ད་ལྟ་དཔེ་ཆ་ནང་ཕྱིན་པ་ནང་བཞིན་རེད་བ། ད་ལྟ་རྗེ་རིན་པོ་ཆེས་གསུངས་པ་ནང་བཞིན་ད་ལྟ་སེམས་ཙམ་པའི་ལུགས་ལ་བུམ་པ་ཡོད་པ་བྱས་ཡིན་ན་བུམ་པ་ཕྱི་རོལ་དོན་དུ་ཡོད་མ་རེད་ལབ་དུས་ཨ་ནི་རང་བཞིན་གྱིས་གལ་སྲིད་བུམ་པ་ཡོད་པ་ཡིན་ན་ཨ་ནི་བུམ་པ་ཕྱི་རོལ་དོན་དུ་ཡོད་དགོས་པའི་རྣམ་པ་ཤར། བུམ་པ་ཕྱི་རོལ་དོན་དུ་ཡོད་མ་རེད་ལབ་ན་བུམ་པ་ཡོད་མ་རེད་ལབ་ཡ་ཅིག་སོ་སོ་བློ་ངང་ངམ་ཤུགས་ཤུགས་ཤར་ཡོང་དུས། བུམ་པ་ཡོད་པ་དང་ཨ་ནི་ཕྱི་རོལ་དོན་དུ་གྲུབ་པ་དེ་བཀག་པའི་ཤུལ་དུ་བུམ་པ་ཡོད་པ་ཅིག་བཞག་ཐུབ་པ་དེ་ཨ་ནི་སེམས་ཙམ་པའི་ལུགས་ལ་དཀའ་གནད་ཆེན་པོ་རེད་གསུངས་པ་ནང་བཞིན་ད་རྣམ་པ་ལྷན་རྒྱས་ཚོ་གཉིས་གསུངས་པ་ནང་བཞིན་ཐལ་འགྱུར་བའི་ལུགས་ལ་ཨ་ནི་བུམ་པ་དེ་རང་མཚན་ཉིད་ཀྱིས་གྲུབ་པའི་བཀག་ཨ་ནི་བཀག་པའི་ཤུལ་དུ་ཨ་ནི་ད་ཤུལ་དུ་ལབ་ན་མི་འདུག་བཀག་ཚར་ནས་ཨ་ནི་ད་དུང་བུམ་པ་མེད་པ་མ་ཡིན་པ་བྱེད་རོགས། ཨ་ནི་བུམ་པ་ཡོད་རེད་ཟེར་ན་ཡོད་སྟངས་དེ་ད་རང་ངོས་ནས་གྲུབ་པ་ཅིག་རྩ་བ་ཉིད་ནས་མི་འདུག་ད་རྟོག་པས་བཏགས་ཙམ་དུ་ཡོད་རེད་ལབ་ཅིག་འཇོག་ཤེས་ཡས་དེ་ད་དཀའ་གནད་ཆེན་པོ་ཞིག་ཡིན་ས་རེད། ག་ལབ་ན་མང་པོ་ཅིག་ལ་ད་མང་པོ་ཅིག་ལ་ད་ང་ཚོ་ཚང་མ་འགྲོ་གི་རེད་བ། ད་ཅིག་སོ་སོ་ད་ཅིག་སྔར་གྱི་བག་ཆགས་ཤུགས་ཆེན་པོ་ཡོད་པའི་རྐྱེན་གྱིས་ད་ཅིག་སྣང་ཚད་ཐམས་ཅད་བདེན་གྲུབ་སྣང་བསྡད་ཀྱི་ཡོད་དུས་ཨ་ནི་ཅིག་བུམ་པ་དེ་དང་བུམ་པ་རང་གི་མཚན་ཉིད་གྲུབ་པ་སྣང་བ་དེ་གཉིས་ད་དབྱེ་བ་ཕྱེ་ཐུབ་ཀྱི་ཡོད་མ་རེད་བ། ཨ་ནི་འདི་བུམ་པ་རང་གི་མཚན་ཉིད་གྲུབ་པ་ཡོད་མ་རེད། རང་ངོས་ནས་ཡོད་མ་རེད་ལབ་ཡིན་དུས་བུམ་པ་ཡོད་མ་རེད་ལབ་དེ་རང་བཞིན་གྱིས་དབྱེ་བ་ཕྱེ་མ་ཐུབ། ཨ་ནི་བུམ་པ་རང་གི་མཚན་ཉིད་ཀྱི་བུམ་པ་ཡོད་རེད་ལབ་ཡིན་དུས་བུམ་པ་རང་གི་མཚན་ཉིད་ཀྱིས་གྲུབ་པ་ཡོད་རེད་ལབ་ཅིག་ཨ་ནི་དབྱེ་བ་ཕྱེ་མ་ཐུབ། དེ་འདྲའི་རྐྱེན་པས་ད། ད་རྟོག་པས་བཏགས་ཙམ་དུ་ཡོད་རེད་ལབ་ཡ་དེ་སྐབས་རེ་སྐབས་རེ་ཚིག་ཙམ་དུ་ལུས་འགྲོ་བ་ད་ཁ་ནས་ལབ་ཤེས་པ་བྱས། ཡིན་ན་དོན་དངོས་པོའི་གནས་ཚུལ་བློ་ལ་ད་ངོ་མ་དེ་ཤར་གྱི་ཡོད་མེད་དེ་ཐེ་ཚོམ་རེད་དོ། ཡིན་ན་ད་ཚིག་ཐོག་ནས་ལབ་པ་ཡིན་ན་ད་ཕལ་ཆེར་ད་ཁྱེད་རང་ཚོ་གསུངས་པ་འདྲ་བོ་ཡིན་ས་རེད་ད་རོ། ཅིག་ཡུལ་གྱི་ངོས་ནས་ད་རྩ་བ་ཉིད་ནས་མེད་པ་ཅིག་ཡུལ་གཏན་ནས་མེད་པ་བྱས། ཡིན་ན་མེད་པ་མ་ཡིན་པ་བྱས། རང་བཞིན་གྱིས་མེད་པ་དང་མེད་པ་གཉིས་དེ་ཨ་ནི་དབྱེ་བ་ཕྱེ་བྱས། ཨ་ནི་ཆོས་ག་འདྲས་ཅིག་ད་བུམ་པ་འདྲ་བོ་ཅིག་ཡིན་པ་ཡིན་ན་རང་བཞིན་གྱིས་མེད་ན། ཨ་ནི་ཡོད་སྟངས་ལ་གཉིས་ལས་མ་འདས་རོ། རང་བཞིན་གྱིས་ཡོད་པ་དང་ཨ་ནི་རྟོག་པས་བཏགས་ཙམ་དུ་ཡོད་པ། རང་བཞིན་གྱིས་ཡོད་པ་འདི་ད་རིགས་པ་དུ་མས་ཀྱིས་གནོད་ཀྱི་ཡོད་ཙང་ཨ་ནི་ད་ག་ལབ་རེད། ད་བློ་འདི་ཡི་ཕྱོགས་སུ་དྲན་པ་བྱེད་ཅིག་ལ་ད་རྗེ་རིན་པོ་ཆེ་གི་རྩ་བ་ཤེས་རབ་ཀྱི་ད་ལྟ་རྣམ་བཤད་ནང་ལ་གསུངས་ཡོད་རོ། དེ་ནང་བཞིན་འདྲ་བོ་ཅིག་བྱེད་དགོས་མེད་ན་དྲན་གྱི་འདུག་ཡིན་ན་ད་འདི་རྙོག་དྲ་ཚ་བོ་དང་དཔེར་བྱས་ན་ཡང་ཅིག་ང་ཚོ་གི་དགག་བྱ་བདེན་གྲུབ་དེ་བཀག་པའི་ཤུལ་དུ་ཅིག་ལྷག་ཡ་ཡོད་རེད་ལབ་ན་ཡང་ཅིག་ག་ལབ་རེད། ཡང་ཅིག་ད་དེ་འདྲའི་གི་བཀག་ཡ་ག་ལབ་རེད། ཡང་ཅིག་བདེན་གྲུབ་འདྲ་ཅིག་ལྷག་གི་ཡོད་ཚོད་རེད། ག་ལབ་ན་ད་དེའི་ཐོག་ནས་བསམ་བློ་བཏང་བ་རེད། དཔེར་བྱས་ན་འཕགས་པའི་མཉམ་གཞག་ཡེ་ཤེས་རེད་བ། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་གཟིགས་ངོ་ལ་ནི་ཆོས་གང་ཡང་ཡོད་མ་རེད། ད་ཆོས་གང་ཡང་མ་ལབ་ད། ཀུན་རྫོབ་པའི་ཆོས་གང་ཡང་ཡོད་མ་རེད། སྤྲོས་པ་གང་ཡང་ཡོད་མ་རེད། བུམ་པ་ཡོད་མ་རེད། ཀ་བ་ཡོད་མ་རེད། ཨ་ནི་མེ་ཏོག་ཡོད་མ་རེད། ག་གེ་ཞིག་ཡོད་མ་རེད་བ། ལས་དང་ལས་རྒྱུ་འབྲས་གང་ཡང་ཡོད་མ་རེད་བ། ཨ་ནི་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་ཨ་ནི་ཀུན་རྫོབ་པའི་ཆོས་བུམ་པ་ལ་སོགས་པ་མ་གཟིགས་པའི་ཚུལ་དུ་ཨ་ནི་དེ་གི་ག་ལབ་རེད། དེ་གི་གནས་ལུགས་རེད་བ། དེ་གི་དེ་ཁོ་ན་ཉིད་དོན་དམ་བདེན་པ་དེ་བུམ་པའི་སྟོང་པ་ཉིད་དུ་གཟིགས་པ་རེད་བ། དེ་ཙམ་མ་གཟིགས་པའི་ཚུལ་དུ་གཟིགས་པ། མ་མཐོང་བའི་མཐོང་ག་རེ། མ་མཐོང་བའི་ཚུལ་དུ་མཐོང་བ་རེད་ག་རེ། མཐོང་བ་མེད་པ་ནི་མཐོང་བ་དམ་པའོ་ལབ་ནས་གསུངས་རེད་བ། དེ་ཙམ་ཀུན་རྫོབ་པའི་སྤྲོས་པ་མ་མཐོང་བ་དེ་ཨ་ནི་སྤྲོས་བྲལ་མཐོང་བ་རེད་ཟེར་བ། དེ་ཙམ་དེ་ལས་ལོགས་སུ་སྤྲོས་བྲལ་ལ་ནི་ལོགས་སུ་མཐོང་ཡ་གང་ཡང་ཡོད་མ་རེད། ཀུན་རྫོབ་པའི་ཆོས་མ་མཐོང་ཡ་དེ་སྤྲོས་བྲལ་མཐོང་བ་རེད། དེ་གསུངས་ཡོང་དུས་ཨ་ནི་ཀུན་རྫོབ་པའི་ཆོས་དེ་འཕགས་པའི་མཉམ་གཞག་ཡེ་ཤེས་གཟིགས་ངོར་གྲུབ་མེད་ན། ཨ་ནི་ཀུན་རྫོབ་པའི་ཆོས་དེ་ཡོད་པ་ག་འདྲས་བཞག་དགོས་རེད་ཟེར་བ། དེ་དྲི་བ་ཅིག་སླེབས་ཀྱི་རེད་བ་རང་བཞིན་གྱིས། ཨ་ནི་དེ་དུས་ཀུན་རྫོབ་པའི་ཆོས་དེ་ཚོ་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་མ་མཐོང་ན་ཡང་མེད་པ་ཆགས་ཀྱི་མི་འདུག་མེད་པ་མཐོང་མ་རེད་བ། མ་མཐོང་བ་དང་མེད་པ་མཐོང་བ་དེ་ཁྱད་པར་ཕྱེ་དགོས་འདུག་ཡང་། འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་བུམ་པ་ལ་སོགས་པ་ཀུན་རྫོབ་པའི་ཆོས་མཐོང་མ་རེད་ཟེར་བ། གཟིགས་ཀྱི་མ་རེད། ཡིན་ན་མ་གཟིགས་པའི་རྒྱུ་མཚན་གྱིས་དེ་མེད་པ་གཟིགས་པ་རེད་མི་འདུག་བ། ཡིན་ན་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་བུམ་པ་བདེན་པར་གྲུབ་པ་དེ་གཟིགས་ཀྱི་མ་རེད་བ། ཡིན་ན་བདེན་པར་གྲུབ་པ་མ་གཟིགས་པའི་རྒྱུ་མཚན་གྱིས་མེད་པར་གཟིགས་པ་ཆགས་ཀྱི་འདུག་བ། ད་དེའི་དབྱེ་བ་ཅིག་ཕྱེ་དགོས་གནད་འགག་ཆེན་པོ་འདུག་བ། ད་གང་ལྟར་ཡིན་ནའི་ད་དེ་འདྲའི་གི་ང་རང་ད་དེ་འདྲའི་དོགས་པ་མང་པོ་རུ་ཡོང་དུས་ད་དེ་གསལ་ཁ་རྩ་བ་ཉིད་ནས་མི་འདུག་ད་ལྟའི་ཆར་རོ། དོགས་པ་གཅིག་གིས་གཅིག་གི་དོགས་པ་གཅིག་གིས་གཅིག་དྲན་བྱས་དོགས་པ་མང་བ་མ་གཏོགས་ཉུང་འགྲོ་ཡ་རྩ་བ་ཉིད་ནས་མི་འདུག་དེ་འདྲ་འགྲོ་གི་རེད་ཤག་གཞན་པ་དེ་འདྲའི་འདི་གང་ལ་དགོངས་ཚུལ་གསུང་ངེས་ན། རང་པ་ལ་ད་ལྟ་ས་བཅད་ཅིག་བཟོས་གནང་འདུག་བ། འདི་སྐུ་ཅིག་བཏང་གནང་རོགས་གནང་དང་། འོ་ལགས་སོ། འདི་ངས་ད་ལྟ་ལགས། ཚེ་རིང་ལགས་ཀྱིས་བསམ་འཆར་ཅིག་ཕུལ་གནང་སོང་། ངས་འདི་ས་བཅད་འདི་ཟུར་དེ་ལ་རེ་རེ་ལ་ནི་ག་ཚོད་ནང་གསེས་ག་ཚོད་ཡོད་མེད་འདི་ངས་བཀོད། ཨ་ནི་ངས་འདི་ད་ལྟ་གྲུབ་མཐའ་ཚོགས་པ་ནང་ལ་ངས་བཏང་ཆོག་རོ། དེ་ལའང་སྔོན་མ་ངས་ཅིག་འབད་བརྩོན་བྱས་ཡིན་པ་བཟོ་ཡས་འདུག་དེ་ད་ལྟ་ལགས་རང་པ་ལ་ནང་བཞིན་བྱུང་མ་སོང་། རེད། འདི་ངས་ད་དེ་མ་སོང་། གང་ཟག་འགྲོ་ཅིག་ངས་དང་པོ་ངས་ལ་ངས་ཆ་ཚང་བ་བཟོ་བསམ་སོང་ར། འདི་ཕྱིན་ན་ཨ་ནི་དཔེ་འདི་ཆགས་ཡ་རེད་ཤག་རིང་པོ་ཞེ་པོ་ཆགས་ཡ་རེད་འདུག་ར། རིང་པོ་ཆགས་ཀྱི་འདུག་ག་ལབ་རེད། རྒྱ་ཆེན་པོ་ཞེ་པོ་ཆགས་ཡ་རེད་ཤག་ཨ་ནི་འདི་ལས་ངས་འདི་ནང་ལོགས་ནས་དམིགས་སུ་བཀར་བྱས་དཔེ་བྱས་ན་སེམས་ཙམ་པའི་ལུགས་དགག་ཡ་ལ་ས་བཅད་ག་ཚོད་འདུག་ཨ་ནི་འདི་དངོས་གནས་གཞན་པ་གཞན་པ་ཡོད་ར། ད་རེ་རེ་ལ་ཅིག་སྦྱར་བྱས་ན་ཡག་ག་མེད་འགྲོ་བསམ་སོང་ར། ས་བཅད་དེ་མ་བཟོས་པ་ཡིན་ན་ང་ཚོ་ད་ག་བ་སླེབས་ག་བ་སླེབས་ཧ་གོ་མི་འདུག་ཡ། ག་རེ་སྦྱང་གི་ཡོད། དེ་བདེན་པ། འདི་རེད་རེད། ལགས་སོ་ལགས་སོ། ཡིན་ད་ཡིན། དེ་ངས་ད་ལྟ་ཚར་བ་ལྟར་རང་ངས་བཏང་ཆོག་གྲུབ་མཐའ་ཚོགས་པ་ནང་ཨ་ནི་རྣམ་པ་ལྷན་རྒྱས་ཚོ་ད་ལྟ་གཟིགས་འདོད་ཡོད་ན་དེ་དུས་གཟིགས་རོགས་གནང་རོགས། ཨ་ནི་ནོར་ཡོད་ན་ནོར་བཅོས་གནང་རོགས་གནང་། ཨ་ནི་ཕལ་ཆེར་ད་དེ་རིང་ང་ཚོ་ད་རང་ཡིན་ས་རེད་ར། ཨ་ནི་དེ་ལ་མཚམས་བཞག་པ་ཡིན་ན་ཨ་ནི་ང་ཚོ་འཇུག་གི་སྨོན་ལམ་འདོན་ཡ་བྱས། ཨ་ནི་སླར་ཡང་ཨ་ནི་རྣམ་པ་ལྷན་རྒྱས་ཚོ་དུས་ཚོད་བཏོན་གྱིས་ཕེབས་པ་དེར་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་འཇུག་གི་སྨོན་ལམ་དེ་འདོན་ཆོག་པ་བྱེད། གངས་རི་ར་བས་བསྐོར་བའི་ཞིང་ཁམས་དེར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན། དང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བདག་ཀྱང་ཚེ་རབས་ཀུན་ཏུ་འཇམ་པའི་དབྱངས། རྗེ་བཙུན་མཁྱེན་པའི་གཏེར་གྱིས་རྗེས་བཟུང་ནས། དམ་ཆོས་སྤྱི་དང་ཁྱད་པར་རྟེན་འབྱུང་དང་། སྲོག་གི་ཕྱིར་ཡང་མི་གཏོང་འཛིན་ནུས་ཤོག། སྨོན་ལམ་སློབ་པའི་དགེ་བའི་བསྟན་པ་ལ། བཀུར་འོས་ནག་ཕྱོགས་གཟུགས་ཅན་སྲུང་མའི། མཚམས་སྦྱོར་ངན་པའི་འབྱུང་པོ་མ་ལུས་པ། མཆོག་གསུམ་བདེན་པའི་རྩལ་ནུས་གཅོད་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། ལགས་སོ། རྣམ་པ་ལྷན་རྒྱས་ཚོ་ཐུགས་རྗེ་ཆེ། ལགས་སོ། ལགས་སོ། ལྷན་རྒྱས་ཚང་མ་བཞུགས་གདན་འཇགས་དགོས། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཚང་མ་ལ།